So then, good afternoon. Good afternoon. So before the formal reading, I thought maybe we can think of how fortunate we are to have met the Dharma, to have met our spiritual guru, you know. So, of course, we all have the Dharma connection with His Holiness. Personally, for me, then of course, I have received what we call these three vows, you know, three vows. So we say the abbot, right? Abbot. So the Upasika vows, and then the, is it Sramana, the novice vows, and then the Bhikshu vows, you know. So in this way, then His Holiness is most kind, and also, so if you look at the qualities of His Holiness, you know, how His Holiness spends his day, you know, then it seems like I feel like I cannot even do my whole life what His Holiness does in one single day, you know, in one single day, how His Holiness dedicates his actions for others. So this is one thing. And then also I was fortunate enough to have, you know, met the most kind Khensur Late Rinpoche. So again, Rinpoche's qualities, you know Rinpoche's, many of you know Rinpoche's qualities, you know. Having the knowledge and having, you know, all the training that one receives in the monastery, that of course is the basis. That aside, despite having all this profound and vast knowledge that Rinpoche has, what is most impressive is Rinpoche's humility. You know, Rinpoche's humility, despite all the knowledge that Rinpoche has, yet there is no hint of arrogance there. You know, so this is really wisdom. You know, not just having some theoretical understanding of the Dharma, but actually putting that theory into practice, you know. So in this way, then, so I think this is how our gurus, you know, they practice the Dharma like this, and they are living examples of how we should also practice Dharma. So, in our daily practice, then it is always good to remember the kindness of our gurus and to remember the qualities of our gurus. This is important, you know, very important. If I think this is also an important part of this so-called guru devotion, you know, thinking and remembering the kindness and remembering the qualities of the guru, you know, of the guru. And the more we remember the kindness the more we think about the qualities of our gurus, then it inspires us to also follow in their footsteps. So this is very important. And yesterday, there was this question about the reincarnation of our gurus, you know. How do we relate to the reincarnation? This is a very good question. It is important that we have to try to view the ཡང་སྲིད, the reincarnation, as inseparable from the previous incarnation. No? As much as we can, we have to try. You know, we have to try. Just as it is mentioned in the Lamrim, as many of you are familiar with, that it would be difficult at first to spontaneously see this young Tulku as inseparable from our gurus, right? It would be difficult at first. That view will not arise spontaneously. It will not, right? But we have to, in a way, direct our mind towards that, you know, direct our mind towards that, you know. So there is a certain degree of forcefully directing the mind to see in such a way, yeah. This is, I think, a part of our mind training. You know, this is a part of mind training. Because if we let our spontaneous mind have its own way, then sometimes this spontaneity can lead to further, can only lead to more mundane thoughts, you know, mundane thoughts and then mundane behaviors like that, right? So sometimes we have to, it's a struggle, you know, we have to sort of fight back against our spontaneous thoughts sometimes, right? In certain situations, definitely. And this is, I think, one of those situations where we have to, again, develop that firm, to develop that firm view, you know. This is one thing. Of course, then raising a Tulku, nurturing a Tulku, the ཡང་སྲིད, is a whole different story. Yeah? When we raise the young Tulku, then I think we have to be very careful, because if we, as to not spoil this young person, you know, to not spoil the young person. This is important also. Sometimes I feel that if the ཡང་སྲིད is treated just like the previous incarnation, then there is the risk that the ཡང་སྲིད could turn out to be spoiled, you know, could become spoiled. So we have to be aware, you know, we have to be aware. And of course, there will be times when you will have opportunity to spend more time with the Tulkus of your gurus. When you have that, then it is important that you really carefully analyze, you know, carefully look at how the Tulku is thinking, how the Tulku is behaving. This is important. And to remind the ཡང་སྲིད, to remind the reincarnation of the responsibilities, you know, of the responsibilities. This is again very important. And sometimes one has to raise one's voice. This also helps. This also helps the young person. For instance, I've had this experience myself. I think it was in Canada, and I was visiting this center, and, you know, being raised up in my house where people, they, is that pampering? Yes, I was pampered. I was spoiled. Yes, I have to admit. But that one year in North America was helpful, and then I had the opportunity to go to this school for about, I think, 5 or 6 months, something like that. And there I was going to the school as a normal kid, and that was a very good experience. And there was one time, but in the centers, you know, you are always treated with so much respect, right? And sometimes I feel like, why all this respect for a young boy, you know, who has no experience, who has no understanding of the Dharma, anything like that? Why so much respect, right? But because of being in this environment, I was spoiled, and I remember calling someone from afar, and I was shouting his name many times, right? Many times, like, "Come over, come over," and then calling out his name, shouting his name. And then later, his wife gave me a talk, you know. She gave me a talk on manners, and she was not so happy, you know. And for me, that was, yeah, that telling off that I received was a teaching, you know, was a teaching, right? So sometimes if the tulku misbehaves, then it's good to have a firm face with a firm voice and, you know, but of course with the best motivation, you know, of course we have to do that with the best motivation. This is for the, you know, this is so that the young tulku will learn how to behave, you know, will learn how to behave. So, like this, right? Okay, and what else was there that needs to be looked into? Or maybe afterwards, then we can have more questions and like that, yeah. So now, for the formal reading, first I thought I will, first we will have the formal reading of the oral transmission of the Panchashika, and then Je Rinpoche's commentary. རྒྱ་གར། བཤེས་གཉེན་བསྟེན་ཚུལ་བླ་མ་50་པ་བཞུགས་སོ། རྒྱ་གར་སྐད་དུ་གུ་རུ་པཉྩ་ཤི་ཀ། བོད་སྐད་དུ་བླ་མ་50་པ། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པའི། བླ་མའི་ཞབས་ཀྱི་པདྨོ་ཇི་བཞིན་དུ་བཞད་དེ། དེ་བསྟེན་པ་ནི་དྲི་མེད་སྒྱུ་མ་ལ་མཚུངས་པ། མདོ་སྡེ་ཞེས་པ་འདི་ནི་གུས་པས་བསྙེན་པར་བགྱི། དབང་བསྐུར་ཆུ་ཀླུང་རྡོ་རྗེ་ཡིས། སློབ་དཔོན་ལ་ནི་དེ་བཞིན་གཤེགས། ཕྱོགས་བཅུའི་འཇིག་རྟེན་ཁམས་བཞུགས་པའི། དུས་གསུམ་དུ་ནི་མངོན་ཕྱག། མཆོག་ཏུ་དང་བའི་དུས་གསུམ་དུ། དཀྱིལ་འཁོར་མེ་ཏོག་ཅན་ལྡན་པ། སྟོན་པ་ལ་ནི་བསྙེན་བཀུར་ཞིང་། ཞབས་ལ་སྤྱི་བོས་ཕྱག་བྱའོ། གུས་པ་ཡང་ནི་ས་བོ་ལ། ཇི་སྲིད་མི་འོང་སྤོང་བའི་ཕྱིར། དམ་ཅན་སྣ་ཚོགས་འདུས་ལ་བརྟེན། བརྟུལ་ཞུགས་འཛིན་པའི་བློས་སྦྱང་བྱ། དེ་ཐོབ་པ་དང་བཏང་བ་དང་། དོན་གྱི་བྱ་བ་སོགས་བསྙེན་བཀུར། བརྟུལ་ཞུགས་ཅན་གྱིས་གུས་བྱ་སྟེ། ཆགས་དང་སྡང་བ་མི་སླད་པ། བླ་མ་དང་ནི་སློབ་མ་དང་། མཚུངས་པ་དམ་ཚིག་ཉམས་ཞུགས་པས། འཕགས་པའི་དང་པོས་སློབ་དཔོན་དང་། སློབ་མས་དྲི་བ་བརྟག་པར་བྱ། བློ་ལྡན་སློབ་མས་བླ་མ་བསྟེན། སྙིང་རྗེས་མི་འཇིགས་འགྲོ་ལ་སྟོན། མཁས་ཤིང་ཆགས་ལ་མ་སྡང་དང་། རྙོག་དང་བཅས་པར་མི་བྱ་བ། དེ་ཡི་འབད་པ་ཐམས་ཅད་ཀྱིས། བསྟེན་ཞིང་དྲུང་ན་བློ་གྲོས་ལྡན། གསོལ་ཏེ་དྲངས་ཏེ་གཡོ་སྒྱུ་མེད། སྔགས་དང་ཆོས་ཀྱི་སྦྱོར་བ་ཤེས། སྙིང་བརྩེ་ལྡན་ཞིང་བརྟུལ་ཞུགས་མཁས། སྔར་བཞིན་པ་ཡང་སྦྱོར་བ་བྱེད། རབ་ཏུ་དང་ཞིང་དབང་པོ་དུལ། དེ་འདྲའི་ཀུན་ལ་བསམ་བྱས་ནས། སློབ་མར་གྱུར་ནས་ཉེ་རིང་ནི། སངས་རྒྱས་ཐམས་ཅད་མཉེས་པས་ན། དེ་ནི་རྟག་ཏུ་སྡུག་བསྔལ། སློབ་དཔོན་ལ་ནི་སྨོད་པ་དེ། ཡམས་དང་ཤི་བའི་ནད་རྣམས་དང་། དུས་དང་རིམས་དང་དུག་རྣམས། སློབ་མར་གྱུར་ནས་ཉེ་རིང་ནི། སངས་རྒྱས་ཐམས་ཅད་མཉེས་པས་ན། དེ་ནི་རྟག་ཏུ་སྡུག་བསྔལ་དུ། སློབ་དཔོན་ལ་ནི་སྨོད་པ་དེ། ཡམས་དང་གསོ་བའི་ནད་རྣམས་དང་། དུས་དང་རིམས་དང་དུག་རྣམས། རྨོངས་ཆེན་དེ་ནི་ཞི་བར་འགྱུར། རྒྱལ་པོ་མེ་དང་རླུང་དང་། བྱི་དང་མཁའ་འགྲོ་རྐུན་པ་དང་། གདོན་དང་ལོག་འདྲེན་རྣམས་ཀྱིས་ཀྱང་། སྲེག་དང་སེམས་ཅན་དམྱལ་བར་འགྲོ། ནམ་ཡང་སློབ་དཔོན་དག་གིས་ནི། ཀུན་ཏུ་སེམས་ཁྲོ་མི་བྱ་སྟེ། གལ་ཏེ་རྨོངས་པས་རྗེས་ཞུགས་ན། དམྱལ་བར་ངེས་པར་འཚོ་བར་འགྱུར། རྣམ་སྨིན་སྣ་ཚོགས་འཇིགས་རུང་བའི། དམྱལ་བར་བསྟན་པ་གང་ཡིན་པ། སློབ་དཔོན་ལ་ནི་སྨོད་པ་རྣམས། དེ་ནི་གནོད་པ་ཡང་དག་བཞིན་དུ། ཞེས་སློབ་དཔོན་བློ་གྲོས་ཤེས། དགེ་བ་རབ་ཏུ་མི་སྙོམས་པ། ནམ་ཡང་བརྙས་པར་མི་བྱ། ནམ་ཡང་སྨད་པར་མི་བྱ་བ། བླ་མ་ལ་ནི་གུས་ཞབས་ཀྱིས། ཇི་སྟེ་གུས་པས་སྦྱིན་པར་བྱ། དེ་ནི་རིམས་སོགས་གནོད་པ་རྣམས། ཅིས་ཀྱང་འབྱུང་བར་མ་གྱུར་ཏོ། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མེད་བུ་དང་ཆུང་མ་དང་། རབ་རྫོགས་ཀྱི་གནས་འདིར། ལོངས་སྤྱོད་ཞུ་བའི་མི་ཞུ་བའི། གང་ཕྱིར་གུས་པར་བྱེད་པ་ནི། སྒྲ་མེད་པ་ཡང་རྙེད་དཀའ་བའི། སངས་རྒྱས་ཉིད་ཀྱང་ཚུལ་བསྟན་ན། ཚིག་དེ་ཉིད་ལ་བདེ་བ་ཉིད། རྟག་ཏུ་རང་གི་དམ་ཚིག་སྲུང་། རྟག་ཏུ་དེ་བཞིན་གཤེགས་པ་མཆོད། རྟག་ཏུ་བླ་མ་ལ་ཡང་ཕན་བདེ་སྦྱིན་དང་། དེ་དང་དེ་ནི་བླ་མ་ཕན་བདེ་སྦྱིན། སངས་རྒྱས་ཐམས་ཅད་ལ་རྟག་ཏུ་སྦྱིན་པ་ཉིད་དུ་འགྱུར། དེ་བཞིན་བསོད་ནམས་ཚོགས་ཡོན་ཏན། ཚོགས་ལས་སྔོན་དུ་མཆོག་ཏུ་འགྱུར། དེ་དག་རྣམས་ཡང་དུ། ཚུལ་ཁྲིམས་བཟོད་པའི་ཡོན་ཏན་གྱིས། སློབ་དཔོན་དག་ཡང་དུ་ཡོན་ཏན། ཐ་དད་པ་ནི་མི་རྟག་གོ། ཆོས་ལྡན་ཞིང་དེ་དེ་བཞིན་པའི། སྒྲིབ་པ་གོ་བར་མི་བྱེད་ན། རྣམ་དང་ལྡན་པ་ཞིག་ལ་སོགས། གོ་མི་བྱ་བ་མི་བྱེད་དགོས། བློ་གྲོས་ཆེན་པོ་གང་ཙམ་གྱིས། གང་མེད་གང་ནི་དཔེ་དེ་ཉིད། རིག་པ་ཡིས་ནི་མི་ནུས་ན། དེ་ནི་དེ་ལས་ཚིག་གིས་ཀྱང་། བླ་མ་ལས་ནི་དངོས་གྲུབ་ཐོབ། མཐོ་རིས་དང་ནི་བདེ་བ་ཐོབ། དེ་ཡི་འབད་པ་ཐམས་ཅད་ཀྱིས། བླ་མའི་བཀའ་ལས་འདའ་མི་བྱ། བླ་མས་མཛད་ནས་སོ་ཞེས། དེ་ཡི་དུས་དབང་བྱུང་ཞིང་། བླ་མའི་འཁོར་ནི་མཉེས་བཞིན་དུ། མཉམ་པར་བཞག་མིན་རྟག་ཏུ་བཟང་། མི་བརྟན་དུག་བཟང་བདེ་བ་དང་། དུག་གསུམ་དུག་གསུམ་སྤངས་དང་། དེ་ནི་དཀོན་མཆོག་གུས་པ། ལག་ཆ་ཉེ་བར་མི་བྱའོ། བླ་མ་དང་ནི་ལྷན་པ་ན། ཉལ་དང་འདུག་པར་མི་བྱའོ། རྟག་ཏུ་དེ་ཡི་བྱ་བ་ལ། བདག་གིས་ཕུན་སུམ་ཚོགས་པར་བྱ། ཕྱི་མ་སྣ་ཚོགས་འདུ་བ་དང་། དེ་ལ་འདོད་པ་སྤང་། ཆགས་དང་རྩོད་པ་སྨྲ་བ་དང་། བླ་མའི་མདུན་དུ་མི་བྱའོ། ཡན་ལག་གཉིས་དང་ཁ་གསབ་དང་། བཀུར་དང་ལྷུག་པར་མི་བྱ་ཞིང་། གཏམ་གྱི་སྦྱོར་བ་མང་བ་རྣམས། ཐོས་པས་ཉེ་འཁོར་དུ་མི་བྱ། བཏུད་ནས་དེ་ལས་འདའ་བ་དང་། དགེ་བ་ཡིས་ནི་འདུད་པར་བྱ། མཚན་མཆོག་ཇི་བཞིན་རྣམས་དང་ནི། གོ་འཕང་ཐོབ་ནས་དོན་གྲུབ་བྱ། སློབ་དཔོན་གྱི་དོན་སྟོབས་ལྡན་ཅིང་། བློ་དང་ལྡན་པས་ནི། ཆོས་དང་དགའ་བ་སོགས་ལ་བསྟོད་མི་བྱ། སྲོག་མེད་སྲོག་ནི་དྲང་མི་བྱ། གང་ཁྲོ་བ་དང་ནི་ཁྲོ་བ་དང་། འདྲི་དང་བརྙས་པ་སྣ་ཚོགས་རྣམས། ཕྱག་ནི་སྔོན་དུ་འགྲོ་བས་བྱ། དེ་བཞིན་མཐར་ཡང་ཅི་བདེར་བྱ། དེ་ཡི་ཚད་མེད་གྱུར་ན་ནི། མི་རྟག་གཞན་ལ་བསྟན་པར་བྱ། སྦྱིན་དང་གུས་པར་བྱ་བའི་ཕྱིར། ཁྱད་པར་ཅན་གྱི་ཚིག་རྣམས་བརྗོད། བླ་མ་ལ་ནི་བཀའ་སྩལ་ཞུ། བཀའ་བཞིན་གྱིས་ཀྱང་མཆོད་པར་བྱ། ཐལ་མོ་སྦྱར་ཞིང་མ་གཡོས་པར། བླ་མས་བསྒོ་བ་མཉན་པར་བྱ། གོས་དང་ལུས་པོ་ལ་སོགས་རྣམས། ལག་པའི་ཁ་ནི་དགབ་པར་བྱ། གྲགས་པའི་སེམས་ནི་བརྩོན་པ་ཡིས། ཚིག་དག་གིས་ནི་བརྟག་པར་བྱ། མདུན་དུ་འདུག་པའམ་འདུག་པ་དང་། གོས་དང་ཚུལ་ནི་དམ་པ་དང་། ཕུན་སུམ་ཐལ་མོ་སྦྱར་བ་སོགས། བསྙེན་སོགས་འདུད་པའི་དུས་སུ། བསྙེན་བཀུར་མཆོད་པ་ཐམས་ཅད་དང་། ཡིད་ནི་ངག་གིས་མོས་པར་བྱ། ངོ་ཚ་ཇི་བཞིན་ཐོབ་པ་ཡིས། བག་མ་ཚ་བའི་ཚུལ་ནི་བྱ། འགྱོད་པ་སྣ་ཚོགས་བྱ་བ་ཀུན། འདུད་པའི་མདུན་དུ་སྤང་བར་བྱ། གཞན་ཡང་དེ་འདྲའི་བྱ་བ་ཀུན། རང་གི་མཐའ་ལ་འདུ་བར་བྱ། རབ་མེད་དགེ་བའི་སྒོ། ཇི་ལྟར་བླ་མ་འདུད་དང་མཆོད་པ་ནི། ཡོན་ཏན་བླ་མ་ནི་སྤངས་ན། རྗེས་མ་ནམ་ཡང་མི་བྱའོ། མྱུར་ཞིང་བསོད་ནམས་ལྡན་པར་འགྱུར། དེ་ཀུན་བླ་མ་དག་ལ་འབུལ། དེ་ཡིས་བསྟན་པ་རྣམས། དེ་དག་ལ་ནི་ཇི་སྟེ་བྱ། བླ་མའི་སློབ་མ་བླ་མ་མིན། སློབ་མ་བླ་མའི་མདུན་དུ་མིན། བསྙེན་བཀུར་དང་མཐོང་བ་དང་། ཕྱག་སོགས་བཞེས་པ་འདུ་བར་བྱ། སློབ་དཔོན་དང་ནི་གུས་པས། བླ་མས་ཀྱང་ནི་བཀའ་སྩལ་པ། དེ་རྣམས་བསྟུན་ཏེ་རྣམ་གཉིས་ཀྱིས། བློ་དང་ལྡན་པས་རྣམ་པར་བྱ། དྲན་པ་བརྗེད་མི་འགྱུར་བ་དང་། རང་གི་ཀུན་སྤྱོད་རྣམས། ཀུན་གྱི་རང་བྱུང་ནི་འཛིན་པ། དགའ་བའི་ཕུན་སུམ་ཚོགས་པར་བྱ། གནས་པའི་བླ་མའི་བྱ་བ་ཀུན། བསྟུན་ཏེ་བྱ་བ་རྣམས་ཡང་། བཀག་པ་རྣམས་ནི་ཅི་ཞིག་བྱ། དགེ་སེམས་ཀྱིས་ནི་དེ་མི་འགྱུར། དེ་མ་གྱུར་པ། བླ་མ་གིས་ཀྱང་གང་ཡང་བྱ། མི་མཉེས་བྱེད་ཀུན་སྤང་བ་ནི། འདི་དང་དེ་ལ་འབད་ནས་ཀྱང་། དངོས་གྲུབ་སློབ་དཔོན་རྗེས་གནང་ཞིང་། རྡོ་རྗེ་འཛིན་པ་ཉིད་སོགས་པ། ཤེས་ནས་དངོས་པོ་ཐམས་ཅད་ཀྱང་། བླ་མ་ཡོངས་སུ་མཉེས་པར་བྱ། བསམ་པ་དག་པས་བླ་མ་ནི། དཀོན་མཆོག་གསུམ་ལ་སྐྱབས་སུ། བླ་མའི་རྗེས་སུ་འཇུག་པ་ནི། ཁ་ཏོན་བྱ་བ་སྦྱིན་པ་བྱ། དེ་ནས་སྔགས་སོགས་སྦྱིན་པ་ཡིས། ཐམས་ཅད་ལྷུན་རྫོགས་ཅི་ནུས་སུ། རྩ་བའི་ལྟུང་བ་འཇུག་ཞིང་། བློ་དང་འཛིན་པ་ཉིད་རྫོགས་ཤིང་། དེ་ལྟར་སློབ་མའི་རྗེས་སུ་རུང་། མ་ལུས་ཕན་ཁེ་ཀུན་མེད་བདེ་གཤེགས་པའི། དགེ་བ་མཐའ་ཡས་མཐའ་ཡས་གང་བསགས་པ། དེ་ནི་འགྲོ་རྣམས་མྱུར་དུ་འབྱོར་གྱུར་ཅིག་བླ་མ་50། སློབ་དཔོན་བིར་ཝ་ལྷ་ཡིས་མཛད་པ་རྫོགས་སོ། སློབ་དཔོན་བིར་ཝ་ལྷ་ཡིས་མཛད་པ་རྫོགས་སོ། So now, Je Rinpoche's commentary to the 50 stanzas. So please, I see that you are joining the palms together. So also, maybe if you don't do that, then that is also fine. བླ་མ་50་པའི་རྣམ་བཤད་སློབ་མའི་རེ་བ་ཀུན་སྐོང་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ། མ་ཚང་གོ་བ་རྒྱལ་བ་ཀུན་གྱི་ཡབ་ཏུ་གྱུར་ཀྱང་། སྐྱེ་སྲིད་གཞོན་ནུའི་མགོན། འཇམ་དཔལ་གསུང་གིས་འགྲོ་བ་ཅི་ཀྱང་། བདུད་རྩི་འདྲ་བ་མཛད། ཀུན་གྱི་ནང་རྟག་ཏུ་རིན་ཆེན་བདུད་རྩི་བཟུང་བའི། འཇམ་དབྱངས་དེ་ཡི་རྨད་བྱུང་མཛད་པ་རྟག་ཏུ་འབྱུང་གྱུར་ཅིག་གང་ཞིག་ཚུལ་བཞིན་བསྟེན་ན་ནད་སོགས་ཀུན། བདེ་བླག་ཉིད་དུ་བདེ་བའི་མགོན་གྱུར་པ། བཤེས་གཉེན་དམ་པའི་བསྟེན་ཚུལ་50་པ། ཇི་ལྟར་ནུས་བཞིན་བདག་གིས་བརྗོད་པར་བྱ། ཇི་སྐད་དུ་ཆོས་དབྱིངས་དགྱེས་པ་སྒྱུ་འཕྲུལ་དྲ་བའི་རིམ་པ་ཕྱེ་བ་དང་པོ་ལས། རེ་ཞིག་དང་པོ་སྔོན་འགྲོ་ནི། སློབ་དཔོན་རྗེས་སུ་འབྲང་ཡིན་པས། སློབ་དཔོན་མེད་པར་གྱུར་ན་ནི། དངོས་གྲུབ་ཐོབ་པར་མི་འགྱུར་བས། སློབ་དཔོན་མཚན་ཉིད་བཤད་པར་བྱ། ཞེས་གསུངས་པ་ལྟར། མཆོག་དང་ཐུན་མོང་གི་སྔོན་འགྲོའི་རྩ་བ་ནི། བཤེས་གཉེན་དམ་པ་ཚུལ་བཞིན་དུ་བསྟེན་པ་ཉིད་ལ་རག་ལས་པའི་ཕྱིར། བླ་མ་བསྟེན་པའི་ཚུལ་ཚིགས་སུ་བཅད་པ་50་བསྟན་པས། བླ་མ་50་པ་ཞེས་བྱ་བ་འདི་བཤད་པར་བྱའོ། དེའི་བཤད་པ་ལ་གསུམ། བཤད་པ་ལ་འཇུག་པའི་བྱ་བ་བཤད་པ། གཉིས། ཉེ་བར་བཀོད་པ་བཤད་པ། དང་བཅས་པར་བྱ་བ་མཛད་དོ། དང་པོ་ལ་གཉིས། མཆོད་པར་བརྗོད་པ་དང་། རྩོམ་པར་དམ་བཅའ་བའོ། དང་པོ་ནི། དཔལ་ལྡན་རྡོ་རྗེ་འཛིན་པ་ནི་རྡོ་རྗེ་གཅོད་པའི་བླ་མའི་ཞབས་ཀྱི་པདྨོ་ནི་ཤིན་ཏུ་བཞད་ཅེས་བྱ་བའི་དོན་ཏེ། འདུས་པ་ཞེས་བྱ་བ་ཁམས་ནི་འདུས་པ་ནི་བླ་མའི་ཞབས་ཀྱི་པདྨོ་བཀོད་པ་དེ་ལ་འདུད། སྐུའི་ཆ་མ་ཞུས་གསུང་བས་ཤིན་ཏུ་གུས་པ་སྟོན་པའོ། ཚུལ་ཇི་ལྟར་འདུད་པ་ནི་ཇི་བཞིན་གཤེགས་པ་སྟེ། བླ་མ་ལ་སྒོ་གསུམ་གུས་པའི་སྒོ་ནས་ཇི་ལྟར་འདུད་པའི་ཚུལ། གསུང་རབ་ནས་འབྱུང་བ་ཇི་ལྟ་བ་བཞིན་དུ་འདུད་པའོ། བླ་མ་ཇི་འདྲ་བ་ཞེ་ན། དཔལ་ལྡན་ཞེས་སོགས་ཏེ། ཀྱེ་རྡོ་རྗེ་ལྟ་བུ་དང་མི་འགྲོ་བ་དང་། ཤེས་རིག་ནི་གཉིས་མེད་ཡེ་ཤེས་ཏེ་ཞེས་གསུངས་པ་དང་གཉིས་སུ་མེད་པའི་ཡེ་ཤེས་ཀྱི་དཔེ་རང་གི་བདག་ཉིད་དུ་སྟོན་པས་རྡོ་རྗེ་སེམས་དཔའི་གནས་སོ། འཁོར་བ་འདུས་པའི་ཆོས་རྣམས་དབང་ཕྱུག་པའམ་རྡོ་རྗེ་སེམས་དཔའ་ནི་རྡོ་རྗེ་སེམས་དཔའི་ས་མ་བཅུ་དྲུག་གི་ཞེས་པ་ནི་ཇི་སྙེད་རྡོ་རྗེ་སེམས་དཔའ་བྱང་ཆུབ་མཆོག་གི་ཡེ་ཤེས་གང་། དེ་ནི་རྡོ་རྗེ་ངེས་པ་ཅན་ཡེ་ཤེས་རྡོ་རྗེ་རང་བྱུང་བ། དེ་ནི་རྡོ་རྗེ་སེམས་དཔའ་ཅན་ཅེས་གསུངས་པ་དང་བྱང་ཆུབ་གསུམ་གྱི་མཆོག་དེ་ཁོ་ན་ཉིད་དང་དབྱེར་མེད་པར་ཞུ་བའི་ཆོས་ཀྱི་སྐུ་ཡེ་ཤེས་ནི་རྡོ་རྗེ་དང་དེ་ལས་བྱུང་བའི་གཟུགས་ཀྱི་སྐུ་ནི་སེམས་དཔའ་དེ་ནི་རྡོ་རྗེ་སེམས་དཔའ་གཉིས་པ་ནི་དེ་ཞེས་པ་སྟེ། ཨ་མ་དྲན་པ་ཡིན་པའི་དོན་ནི་ཅི་ཞིག་བྱེད་ཅེ་ན། དེས་བསྟན་པ་ནི་དྲི་མེད་ཀྱི་མང་པོ་ལས་གསུངས་པའོ། མདོ་སྡེ་ཞེས་པ་དེ་ནི་གུས་པས་བསྙེན་པར་བགྱི་ཞེས་གསུངས་ཏེ། དེས་བསྟན་པ་ནི་བཤད་ཅེས་པའི་བླ་མ་དེས་བསྟན་པའི་ཚུལ་བཤད་པར་བྱེད་པའི་དེ་འདྲ་བ་དེ་ནི་ཚིག་ཙམ་མིན་པར་གུས་པ་ཆེན་པོས་བསྙེན་པར་བགྱི་ཞེས་བསྙེན་པ་པོ་རྣམས་གུས་པའོ། དེ་ལ་རང་བཟོ་སྤོང་བ་ནི་གལ་ཏེ་བླ་མ་བསྟེན་ཚུལ་ཙམ་ཁྱེད་ཀྱི་བློ་ཙམ་གྱིས་བཀོད་པ་ཡིན་ན་ཡིད་ཆེས་པའི་གནས་སུ་མི་རུང་བའི་ཆོས་ཀྱི་ཁྱད་པར་དེ་འདྲ་བ་ཞིག་ཅི་ཞིག་སྙམ་ན། དེ་ནི་དྲི་མ་མེད་པའི་རྒྱུད་མང་པོ་ལས་གསུངས་པ་འདིར་བཀོད་པ་ཡིན་པས་ཡིད་ཆེས་པར་བྱའོ། རྒྱུད་གང་ལས་གསུངས་པ་ནི་འོག་ཏུ་སྟོན་པར་འགྱུར་རོ། དེ་ལྟར་ན་རྒྱུད་དེ་དག་ལས་ཤེས་པར་བྱེད་པའི་སྦྱོར་བའི་རྒྱུད་ཀྱི་རྩོམ་པ་དེ་མེད་དོ་སྙམ་ན། དེ་དག་ནི་ཡོད་མོད་ཀྱི་ཤིན་ཏུ་རྒྱས་པ་དང་གོང་འོག་འཁྲུགས་པ་དང་སྣ་ཚོགས་སུ་ཐོར་ཡོད། དེར་མདོར་བསྡུས་ནས་དྲུག་ཏུ་འདི་ཞེས་པའི་དོན་མེད་པ་མ་ཡིན་ནོ། དེ་ནི་སྔར་བརྗོད་པ་དང་རྒྱུད་རྣམས་ལྡོག་པར་བསམས་ནས་དེ་རྩོམ་མི་དགོས་པར་ལྡོག་པ་སྤོང་བ་ཡིན་ནོ། གཉིས་པ་བཤད་པ་ཉིད་ཉེ་བར་བཀོད་པ་ལ་གསུམ། བླ་མ་བསྟེན་པའི་ཚུལ་དེ་ཚུལ་བཤད་པའི་དུས་ཤེས་ནི་སྣོད་རུང་ཇི་ལྟར་བྱ། དང་པོ་ལ་གསུམ། བསྟེན་ཚུལ་སྤྱིར་བསྟན་པ་དེའི་དམིགས་ཚུལ་དེ་ཚུལ་གྱི་དོན་བསྡུ་བ། དང་པོ་ལ་གཉིས། དངོས་ཀྱི་དོན་དང་ཞར་བྱུང་གི་དོན་ནོ། དང་པོ་ལ་གཉིས། བླ་མ་བསྟེན་ཚུལ་མདོར་བསྟན་པ་དང་རྒྱས་པར་བཤད་པ། དང་པོ་ལ་གསུམ། བླ་མ་ལ་གུས་པས་ཕྱག་བྱ་བ་བསྟན་པ། གུས་པས་སྒྲུབ་པའི་ཚུལ། གུས་པའི་ཡུལ་བསྟན་ནས་བསྟེན་སྐབས་བརྟག་པའོ། དང་པོ་ནི། དབང་བསྐུར་མཆོག་ཏུ་རྡོ་རྗེ་ཡིས། ཐོབ་པའི་བླ་ནི་དེ་བཞིན་གཤེགས། ཕྱོགས་བཅུ་འདི་གང་བཞུགས་པའི། དུས་གསུམ་དུ་ནི་མངོན་ཕྱག་འཚལ། ཞེས་པ་སྟེ། དབང་བསྐུར་བ་ལ་སྨིན་བྱེད་ཆུའི་དབང་། གྲོལ་བྱེད་ལམ་གྱི་དབང་། གྲོལ་བ་འབྲས་བུའི་དབང་གསུམ་ཡོད་ཀྱང་འདི་ནི་དང་པོ་གསུམ་སྟེ། སྨིན་བྱེད་ཀྱི་དབང་ཐོབ་པའི་སློབ་དཔོན་ལ་སློབ་མས་བསྙེན་བཀུར་བྱ་བའི་སྐབས་ཡིན་པའི་ཕྱིར་ཕྱོགས་ནས་རྣམ་པར་དག་པ་སྟེ། རྒྱུད་འདི་ནི་ཇི་ལྟར་གསུངས་པ་དང་བསྐུར་བའི་དབང་ངོ་། དེ་གང་ལ་ཐོབ་པའི་རྡོ་རྗེ་སློབ་དཔོན་ནི་མན་ངག་སྙེ་མ་ལྔ་པ་ལས། རྗེས་ནི་བྱང་ཆུབ་ཀྱི་སེམས་ཡིན་ལ། དེའི་རང་བཞིན་གྱི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྤྱོད་པ་སྟོན་པ་ནི་རྡོ་རྗེ་སློབ་དཔོན་དུ་བླ་མའོ་ཞེས་གསུངས་པ་ལྟར་སློབ་དཔོན་དེ་ལ་ནི་ཤར་ལ་སོགས་པའི་ཕྱོགས་བཅུ་ན་བཞུགས་པའི་དེ་བཞིན་ཉིད་ཇི་ལྟ་བ་བཞིན་དུ་ཤེས་ཤིང་ཐུགས་སུ་ཆུད་པའི་དེ་བཞིན་གཤེགས་པ་རྣམས་ཀྱིས་ཀྱང་དུས་སྔ་དྲོ་དང་པོ་དང་དགུང་དང་དགུང་དང་ཕྱི་དྲོ་དང་ནི་ཐུན་མཚམས་གསུམ་དུ་བྱོན་ནས་ཕྱག་འཚལ་བ་བྱས་ན་དེ་ལས་གཞན་པའི་སློབ་མ་རྣམས་ཀྱིས་ལྟ་ཅི་སྨོས་ཞེས་བླ་མ་ལ་གུས་པ་བྱ་བའི་རྒྱུ་མཚན་སྟོན་པ། དེ་ནི་དཔལ་གསང་བ་འདུས་པའི་ལེའུ་17པ་ལས། རིགས་ཀྱི་བུ་མདོར་བསྟན་ན། ཕྱོགས་བཅུའི་འཇིག་རྟེན་ཁམས་ན་སངས་རྒྱས་བྱང་ཆུབ་སེམས་དཔའ་ཇི་སྙེད་ཚོགས་བྱུང་བ་དེ་དག་ཐམས་ཅད་དུས་གསུམ་དུ་ལྷགས་ནས་སློབ་དཔོན་དེ་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མཆོད་པས་ཡང་དག་པར་མཆོད་ནས་སངས་རྒྱས་ཞིང་དེ་དང་དེར་འགྲོ་ཞིང་། ངག་རྡོ་རྗེའི་ཡི་གེ་ཡང་དེ་སྐད་དུ་འབྱིན་ཏོ། བདག་ཅག་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཕའོ། བདག་ཅག་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མའོ་ཞེས་བྱ་བ་ནས་བདག་ཅག་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྟོན་པའོ་ཞེས་བྱ་བའི་བར་དུའོ། ཞེས་གསུངས་པའི་དོན་བསྡུས་པ་དོན་གྱི་འགྲེལ་བའི་རིམ་པ་ཆེ་བ་10པ་ལས་ཀྱང་དེ་ལྟར་དུ་གསུངས་ཤིང་ཟླ་བ་གྲགས་པས་མཛད་དོ། དཔལ་ཤཱནྟི་པ་དྲི་མེད་སྦས་པ་ལ་སོགས་པ་མཁས་གྲུབ་དུ་མས་ཀྱང་དེ་ཡི་འགྲེལ་པར་སྒྲ་སོར་བཞག་གིས་བཤད་པ་མཛད་པ་དང་། སྔ་འགྱུར་བ་རྩོམ་པོའི་བཞེད་པ་གཉིས་མཐུན་པར་སྣང་བས་འདི་ནི་དེ་དག་གི་རྗེས་སུ་འབྲང་བ་ཡིན་ཏེ། དེ་བཞིན་གཤེགས་པ་རྣམས་ཀྱང་སློབ་དཔོན་ལ་བསྙེན་བཀུར་བ་མཛད་ནས་སློབ་མ་གཞན་རྣམས་ཀྱིས་ལྟ་ཅི་སྨོས་ཞེས་ཆེས་ཆེར་གུས་པར་བྱ་བའི་རྒྱུ་མཚན་དུ་སྦྱར་དགོས་པའི་ཕྱིར། དཔལ་དུས་འཁོར་ལོ་བདེ་ཆེན་དུ་དབང་བསྐུར་མཆོག་ཅེས་པའི་ཚིགས་བཅད་དེ་ལ་དྲང་ངེས་བཤད་པ་གཉིས་དང་དེ་བཞིན་གཤེགས་པའི་དོན་ཤིན་ཏུ་བཤད་པ་མཛད་རུང་དེ་ནི་དེ་གཉིས་གཞུང་གཅིག་ཡིན་ཡང་སྐབས་མི་གཅིག་སྟེ། དེ་ནི་སྔར་བཤད་པ་ལྟར་ལས་དང་པོ་བའི་སློབ་མས་གང་ལ་དབང་བསྐུར་བ་ཞུས་པའི་སློབ་དཔོན་ལ་བྱེད་དགོས་པའི་རྒྱུ་མཚན་དུ་སྦྱར་དགོས་པ་ལ་དེ་བཞིན་གཤེགས་པའི་བཤད་པ་གཞན་དུ་བྱས། དེའི་རྒྱུ་མཚན་དུ་མི་རུང་བའི་ཕྱིར་རོ། སྤྱིར་ནི་རྒྱུད་ཀྱི་རྡོ་རྗེའི་ཚིག་རེ་རེ་ལ་ཡང་བཤད་པ་མི་འདྲ་བ་དུ་མ་སྣང་བས་འགལ་བ་ཡང་མེད་དོ། མཚན་ཉིད་ཚང་བའི་བླ་མ་ལ་སངས་རྒྱས་རྣམས་ཀྱིས་འདུད་པ་མི་རིགས་པར་བཞེད་པ་ཡང་མ་ཡིན་ཏེ། དོན་དམ་མཉན་པ་ལས་ཡོན་ཏན་ལྡན་པའི་སྲས་རྣམས་ལ་ནི་བསྐུར་བ་གསུམ་རང་ལུས་ཚང་བས་ཇི་ལྟར་མཉན་ནས་ཀུན་ཏུ་འདུད། དེ་ནི་བླ་མ་དཔལ་ཏེ་བླ་མ་དཔལ་གཞན་མིན། དཔག་མེད་སངས་རྒྱས་ཀྱིས་ཀྱང་རྟག་ཏུ་དེ་ལ་མཆོད། ཕྱོགས་བཅུའི་སངས་རྒྱས་སེམས་དཔས་རྟག་ཏུ་དེ་ལ་འདུད་ཅེས་གསུངས་པའི་ཕྱིར་རོ། མདོ་ཀུན་ལས་བཏུས་པ་ལས་ཀྱང་ཀུན་དགའ་བོ་གལ་ཏེ་བྱང་ཆུབ་སེམས་དཔའ་ཤིང་རྟའི་ནང་དུ་ཞུགས་ཏེ་འདོད་པའི་ཡོན་ཏན་ལྔས་རྩེ་དགའ་ཞིང་དགའ་མགུར་སྤྱོད་པ། དེའི་ཤིང་རྟ་འདྲེན་པ་གཞན་མེད་ན་ཀུན་དགའ་བོ་བྱང་ཆུབ་སེམས་དཔའི་ཤིང་རྟ་དེ་ནི་དེ་བཞིན་གཤེགས་པའི་དབུ་ལ་ཡང་བསྐུར་རོ་ཞེས་རིན་པོ་ཆེའི་ཕུང་པོ་མདོ་དྲངས་པ་དང་ཡང་རིགས་པ་མཚུངས་པ་ཡིན་ནོ། གཉིས་པ་གུས་པ་སྒྲུབ་པའི་ཚུལ་ལ་གཉིས། བསྙེན་བཀུར་བྱ་བའི་ཚུལ་སྤྱིར་བསྟན་པ་དང་དམིགས་ཀྱིས་བསལ་བའོ། དང་པོ་ནི། དཀྱིལ་འཁོར་མེ་ཏོག་བཅས་ཐལ་མོས་བཏུད་པ་བླ་མ་བསྙེན་བཀུར་ཞིང་ཞབས་ལ་སྤྱི་བོས་ཕྱག་བྱའོ་ཞེས་པ་སྟེ། སྔ་དྲོ་ལ་སོགས་པའི་དུས་གསུམ་དུ་རང་རྡོ་རྗེ་ཐེག་པའི་ལམ་སྟོན་པའི་བླ་མའི་ཞབས་ལ་སྤྱི་བོས་གཏུགས་པའི་ཕྱག་བྱ་བའི་སྒོ་ནས་བསྙེན་བཀུར་བྱའོ། ཅི་ཕྱག་ཉི་ཚེའམ་བསྙེན་ན། དཀྱིལ་འཁོར་དེ་མཎྜལ་མེ་ཏོག་གི་ཚོམ་བུ་བཀོད་པ་དང་བཅས་པ་དབུལ་བ་སྔོན་དུ་བཏང་ནས་ཐལ་མོ་སྦྱར་ཏེ་ཕྱག་བྱའོ། དེར་ཕྱག་ཆུ་ལས་དཀྱིལ་འཁོར་མེ་ཏོག་ཐལ་སྦྱར་དང་ཞབས་ལ་སྤྱི་བོས་ཕྱག་འཚལ་བའི་སྟོན་པ་བླ་མའི་བསྙེན་བཀུར་བྱ་ཞེས་འབྱུང་བ་ལྟར་ལས་སུ་དེ་ཁྲོད་དུ་འདུག་སྟེ་བ་དེ་དང་བས་དད་པ་ཆེན་པོས་ཀུན་ནས་བསླངས་ཏེ་བྱའོ། གཉིས་པ་ནི་རང་ཉིད་རབ་ཏུ་བྱུང་བ་ཡིན་པའི་ཚེ་རྡོ་རྗེ་སློབ་དཔོན་ཁྱིམ་པ་དང་རང་བསྙེན་པར་རྫོགས་པ་ཡིན་པའི་ཚེ། སློབ་དཔོན་རབ་ཏུ་བྱུང་ཡང་བསྙེན་པར་མ་རྫོགས་པར་བསླབ་པ་གཞོན་པའི་གསར་བུ་ཡིན་ན་སྔར་བཤད་པའི་བསྙེན་བཀུར་བྱའོ་སྙམ་ན། ཁྱིམ་པའམ་ཡང་ན་གསར་བུ་ལ་འཇིག་རྟེན་མི་དབང་སྤོང་བའི་ཕྱིར་དམ་ཆོས་རྣམ་གསུམ་བདུན་ལྟར། བརྟུལ་ཞུགས་འཛིན་པའི་བློས་ཕྱག་བྱ་ཞེས་གསུངས་ཏེ། རང་ཉིད་རབ་ཏུ་བྱུང་བ་དང་སློབ་དཔོན་མཁན་པོ་ལ་སོགས་པ་ཡིན་པ་དེ་དག་ལ་སྤྱིར་བཏང་ལ་ཕྱག་བྱ་བ་ལ་སོགས་པའི་སྐབས་དང་འབྲེལ་བའི་ཚེ། དམ་ཆོས་གླེགས་བམ་དང་ཚོགས་ཀྱི་གྲལ་བསྡུས་པ་སྐུ་གཟུགས་ལ་སོགས་པ་མདུན་དུ་བཞག་ནས་དངོས་སུ་དེ་དག་ལ་ལུས་ཀྱིས་ཕྱག་བྱ་ལ། བློས་བླ་མ་ལ་ཕྱག་བྱ་སྟེ། དེ་ཡང་དངོས་སུ་ལུས་ཀྱིས་ཕྱག་བྱས་ན་འཇིག་རྟེན་གྱི་བསྟན་པ་སྨོད་པའི་དགག་བྱ་ཡོད་པའི་ཚེ་དེ་སྤང་བའི་ཕྱིར་ཡིན་གྱི། དགག་བྱ་མེད་ན་དེ་ལྟར་མི་བྱའོ། བརྟུལ་ཞུགས་འཛིན་པ་ནི་དེར་རབ་ཏུ་བྱུང་བའི་བརྟུལ་ཞུགས་དགེ་ཚུལ་ལ་སོགས་པའི་བསླབ་པ་གཞི་འཛིན་པ་ལ་བྱའོ། གལ་ཏེ་ཁྱིམ་པ་སོགས་ཀྱིས་སློབ་དཔོན་ལ་ལུས་ཀྱིས་དངོས་སུ་ཕྱག་མི་བྱེད་པའི་ཚེ་བླ་མའི་བསྙེན་བཀུར་ཐམས་ཅད་མི་བྱའམ་སྙམ་ན། གདན་བཏབ་པ་དང་གཏོང་བ་དང་དོན་གྱི་བྱ་བ་སོགས་བསྙེན་བཀུར་བརྟུལ་ཞུགས་ཅན་གྱིས་ཀུན་བྱ། ཕྱག་དང་དམ་པ་མིན་ལས་སྤང་ཞེས་སོ། ཡན་ལག་ལྔས་ཕྱག་འཚལ་བ་དང་དམ་པ་མིན་པའི་ལས། རྐང་པ་བཀྲུ་བ་ལ་སོགས་པ་སྤངས་པ་སྟེ། དེ་དག་མ་གཏོགས་པའི་བསྙེན་བཀུར་ཀུན་བརྟུལ་ཞུགས་ཅན་གྱིས་སློབ་མས་བྱའོ། དེ་གང་ཞེ་ན། སློབ་མ་དེ་དག་ལ་རང་གིས་གདན་བཏབ་པ་དང་སྔོན་དུ་བཏང་བ་དང་བླ་མའི་དོན་གྱི་བྱ་བ་དགོས་པ་སྒྲུབ་པའི་གྲོགས་དང་། ནོར་འབུལ་བ་ལ་སོགས་པ་རྣམས་སོ། འདིར་བདེ་མཆོག་བསྟོད་འགྲེལ་དུ་ཁྱིམ་པ་དང་དགེ་ཚུལ་སློབ་དཔོན་ཡིན་ཡང་གདན་བཏབ་པ་ལ་སོགས་པའི་བསྙེན་བཀུར་བྱེད་ཀྱི་ཕྱག་འཚལ་བ་དང་རྐང་པ་བཀྲུ་བ་སོགས་ཀྱི་བསྙེན་བཀུར་མི་བྱེད་དོ། ཕྱག་མི་འཚལ་བ་ནི་ཆོས་བཤད་པའི་སྐབས་ལས་གཞན་དུ་ཡིན་པས། ཆོས་འཆད་པའི་ཚེ་ནི་པོ་ཏི་ལ་སོགས་མདུན་དུ་བཞག་སྟེ་ཕྱག་བྱ་བར་བཅོམ་ལྡན་འདས་ཀྱིས་རྒྱུད་དུ་གསུངས་པར་བཞེད་དོ། དྲི་མེད་འོད་དུ་ཡང་གཞུང་འདི་ཉིད་ཀྱི་བཤད་པ་དེ་ལྟར་དུ་མཛད་ལ། བདེ་མཆོག་བསྟོད་འགྲེལ་ལས་དགེ་སློང་རྡོ་རྗེ་འཛིན་པས་བླ་མ་ལ་ནི་བསླབ་པ་བྱུང་ཡང་ཕྱག་ལ་སོགས་པའི་བསྙེན་བཀུར་ཐམས་ཅད་བྱ་བར་བཞེད་དོ། དེ་ལ་ཉན་ཐོས་སྡེ་པས་ཐེག་ཆེན་གྱི་སྡེ་སྣོད་ལས། རབ་ཏུ་བྱུང་བའི་ཁྱིམ་ན་གནས་པ་འགའ་ཞིག་ལ་ཕྱག་བྱེད་པར་བྱ་བ་དང་ཕྱག་འཚལ་བའི་གནས་ནི་སྟོན་པ་དང་རང་ལས་བསླབ་པ་རྒན་པ་གཉིས་སུ་ངེས་པར་འདུལ་བ་ལས་བཤད་པ་ཉིད་འགལ་བས་ཐེག་ཆེན་བཀའ་མ་ཡིན་ནོ་ཞེས་རྩོད་པའི་ལན་དུ། རབ་བྱུང་གི་ཁྱིམ་པས་བྱང་སེམས་ལ་ཕྱག་བྱེད་པའི་ཁུངས་ཀྱི་མདོ་མང་དུ་དྲངས་ནས་བརྒལ་ལན་གྱིས་གཏན་ལ་འབེབས། རྟོག་གེ་འབར་བ་ཤེས་པའི་ཕྱིར་དགེ་སློང་གིས། སློབ་དཔོན་ཁྱིམ་པ་རྡོ་རྗེ་འཛིན་པ་ལྟ་བུ་ལ་ཕྱག་བྱ་མི་དགོས་པ་མ་ཡིན་མོད། འོན་ཀྱང་དེ་ལྟར་བྱེད་པ་དེ་བསྟན་པའི་རྩ་བ་འདུལ་བའི་བསླབ་ཁྲིམས་ལ་གནོད་པའི་དགག་བྱ་ཤས་ཆེ་བས་དེའི་མཐའ་རྒྱས་སུ་ཕྱག་མི་བྱེད་པར་གསུངས་པ་ཡིན་གྱི། ཡུལ་འགའ་ཞིག་ན་དགག་བྱ་དེ་གཏན་ལོག་འདུག་ན་ཡུལ་དེ་འདྲ་བ་རྣམས་སུ་ཕྱག་བྱ་དགོས་པ་ཡིན་ནོ། དགེ་སློང་རྡོ་རྗེ་འཛིན་པ་ཡོད་བཞིན་དུ་ཁྱིམ་པ་རྡོ་རྗེ་འཛིན་པ་བླ་མ་མི་བྱ་བ་དྲི་མེད་འོད་ལས་གསུངས་པ་ཡང་། འདུལ་བ་ལ་ཆེས་ཆེར་གུས་པར་བྱ་བའི་ཕྱིར་ཏེ། དེ་ལ་བརྟེན་ནས་བསྟན་པ་ཡུན་རིང་དུ་གནས་པར་བྱ་བར་དགོངས་པའོ། ཚུལ་དེ་ལ་རྡོ་རྗེ་སློབ་དཔོན་ཆེན་པོ་ཁ་ཅིག་ན་རེ། ཁྱིམ་པ་དང་གསར་བུ་ནི་རྡོ་རྗེ་སློབ་དཔོན་མིན་པས་དགོངས་ཁྲེལ་རྟོགས་པའི་དུས་སུ་ཡིན་གྱི། ཤིན་ཏུ་ན་རྡོ་རྗེ་སློབ་དཔོན་ལ་སངས་རྒྱས་རྣམས་ཀྱང་ཕྱག་འཚལ་བ་གོང་དུ་གསུངས་པ་དང་འགལ་ལོ་ཞེས་གསུངས་པ་ནི་རིགས་པ་མ་ཡིན་ཏེ། དེ་ནི་དགག་བྱ་ཆེ་བའི་ཚེ་གོང་མ་ལ་དམིགས་བསལ་གསུངས་པ་ཡིན་པའི་ཕྱིར་དང་། རྡོ་རྗེ་སློབ་དཔོན་ལ་མི་སྦྱོར་ན་སྐབས་འཆོལ་བར་འགྱུར་བའི་ཕྱིར་རོ། གསུམ་པ་གུས་པའི་ཡུལ་དང་རྟེན་བརྟག་པ་ལ་གཉིས། ཕན་ཚུན་བརྟག་དགོས་པའི་རྒྱུ་མཚན་བརྟགས་ནས་སྤང་བྱ། སྤང་བླང་བྱ་བའི་ཚུལ་ལོ། དང་པོ་ནི། འོ་ན་དེ་ལྟར་གུས་པར་བྱ་བའི་ཡུལ་བླ་མ་དང་གུས་པར་བྱ་བའི་སློབ་མ་གཉིས་ཀའི་དཔོན་སློབ་ཀྱི་འབྲེལ་བ་དེ་མ་བརྟགས་པར་རམ་བརྟགས་ནས་བྱ་སྙམ་ན། བླ་མ་དང་ནི་སློབ་མ་དང་མཚུངས་པ་དམ་ཚིག་ཉམས་འགྱུར་བས། དཔའ་བོས་དང་པོར་སློབ་དཔོན་དང་སློབ་མའི་འབྲེལ་བ་བརྟག་པར་བྱ་ཞེས་གསུངས་ཏེ། དཔའ་བོ་ནི་འདིར་རྡོ་རྗེ་ཐེག་པའི་བཀའ་དྲིན་ནོད་ས་དང་ནོད་པ་པོ་གཉིས་ཀ་ལ་བྱ་སྟེ། རྡོ་རྗེ་ཐེག་པའི་བཀའ་དྲིན་མ་ནོད་པའི་དང་པོ་ནོད་སས་ཀྱང་ནོད་པ་པོ་ནོད་དུ་རུང་མི་རུང་བརྟགས་ལ། ནོད་པ་པོས་ཀྱང་ནོད་ས་དེ་མཚན་ཉིད་དང་ལྡན་མི་ལྡན་བརྟག་པའི་སྒོ་ནས་ཕན་ཚུན་དུ་འབྲེལ་བ་བྱ་འོས་པ་འོས་མི་འོས་བརྟག་པར་བྱ་སྟེ། དེ་ལྟར་མ་བརྟགས་པར་གང་རུང་རང་རེ་དང་འབྲེལ་བ་བྱས་ན་སྣོད་མིན་ལ་གསང་བ་ལྡན་པའི་བླ་མ་དམ་ཚིག་ཉམས་པར་འགྱུར་ལ། སློབ་མས་ཀྱང་དམ་ཚིག་བླངས་པ་རྣམས་བསྲུང་བར་མི་ནུས་པས་ཉམས་པར་འགྱུར་བའི་ཕྱིར་རོ། འདི་ནི་དེས་ན་གཉིས་ཀ་མཚུངས་པར་དམ་ཚིག་ཉམས་པར་འགྱུར་བས་བརྟག་དགོས་པ་ལ། རྟོགས་པའི་ཚེ་སྣོད་དང་མི་ལྡན་པར་མཐོང་ན་གསང་བའི་ཆོས་མི་བྱེད་དེ། ཤིས་བརྗོད་རྡོ་རྗེ་ཕྲེང་བ་ལས། ཇི་ལྟར་སེང་གེའི་འོ་མ་ནི། ས་ཡི་སྣོད་དུ་གཞག་མི་བྱ། དེ་བཞིན་རྣལ་འབྱོར་ཆེན་པོའི་ཆོས། སྣོད་མིན་རྣམས་ལ་སྦྱིན་མི་བྱ། ཞེས་སོ། མ་བརྟགས་པར་གང་རུང་རུང་ལ་དབང་བསྐུར་བ་ཉེས་དམིགས་ཆེ་བར་གཟིགས་ནས། རྒྱུད་དེ་ལས་ལོ་ནི་12བར་དུ་བརྟག་ཅེས་མྱུར་པོ་སྣོད་མ་ཤེས་ན་ཡུན་རིང་པོ་བརྟག་པར་གསུངས་སོ། གཉིས་པ་ལ་གཉིས། སྤང་བྱའི་མཚན་ཉིད་དང་བསྟེན་བྱའི་མཚན་ཉིད་དོ། དང་པོ་ནི། གལ་ཏེ་སློབ་མ་འོས་མི་འོས་བརྟག་དགོས་ན་མི་འོས་པ་དེ་ཇི་འདྲ་ཡིན་ཞེས་སྙམ་ན། བློ་ལྡན་སློབ་མས་བླ་མ་ནི། སྙིང་རྗེ་མེད་ཅིང་ཁྲོ་ལ་འདུག་ཁེངས་ཤིང་ཆགས་ལ་མ་དང་དང་། སྙོམས་དང་བཅས་པ་མི་བྱའོ། ཅེས་གསུངས་ཏེ། བློ་ལྡན་ཏེ་ཤེས་རབ་ཅན་གྱི་སློབ་མས་བླ་མར་མི་བྱའོ། གང་ལ་བླ་མར་མི་བྱ་ཞེ་ན། སྙིང་རྗེ་མེད་པ་ནས་བཅོམ་པའི་བར་གྱི་སྐྱོན་དང་བཅས་པ་དེའོ། དེ་ལ་སྙིང་རྗེ་མེད་པ་ནི་སེམས་ཅན་རྣམས་སྡུག་བསྔལ་འབྱུང་བྱེད་ལས་བསྒྲལ་བར་འདོད་པ་མིན་པ་ཡིན་པས་ཐེག་པ་མཆོག་གི་བཤེས་གཉེན་དུ་མི་འོས་སོ། ཁྲོ་བ་ནི་ཞེ་སྡང་ཤིན་ཏུ་ཤས་ཆེ་བ། གདུག་པ་ནི་ལུས་ངག་གིས་གཞན་ལ་གནོད་པ་བྱེད་པ་ལ་དགའ་བ། འཁོན་འཛིན་དམ་པ། ཁེངས་པ་ནི་ང་རྒྱལ་ཤས་ཆེ་བ། འཇོམས་པ་ནི་ཡོ་བྱད་ལ་འཁོན་འཛིན་དམ་པའོ། མ་དང་བ་ནི་བསླབ་པའི་གཞི་རྣམས་ལ་སྐུ་གསུང་ལེགས་པར་འཇུག་པའོ། འཇོམས་པ་ནི་རང་གི་ཡོན་ཏན་ཅུང་ཟད་ཙམ་ཡང་ཤུགས་ལ་རྔམ་པའོ། གཞན་ཡང་རྡོ་རྗེ་མཁའ་འགྲོས་རིན་པོ་ཆེ་བ། ཚོགས་གཉིས་པ་ལ་གང་ཡང་ཁྲོ་དང་འགྱུར་ཅན་དང་། ངག་ནི་ཤིན་ཏུ་རྩུབ། ཡོན་ཏན་དེ་ག་ཅི་བརྗོད་པ་དེ་ནི་རྣམ་པར་སྟོན་མི་བྱ་ཞེས་གསུངས་སོ། གཉིས་པ་ལ། འོ་ན་བསྟེན་པར་བྱ་བའི་བླ་མ་དེ་ཅི་འདྲ་བ་ཞིག་ཅེ་ན། དེ་བཞིན་དུ་རབ་ཏུ་བསྟེན། བཟོད་ལྡན་དྲང་ལ་ཡིད་འབྱུང་མེད། ནོར་དང་ཆོས་ཀུན་འབྱོར་བ་ཅན། སྙིང་བརྩེ་ལྡན་ཞིང་བརྟུལ་ཞུགས་ལྡན། ཆོས་ནི་ཡོངས་སུ་ཤེས། དཀྱིལ་འཁོར་བྲི་བའི་ལས་ལ། ང་ཆོས་པ་ཡི་སྦྱོར་བ་ཅན། རབ་ཏུ་བྱ་ཞིང་དབང་པོ་རྟུལ་ཞེས་གསུངས་སོ། དེ་ལ་བསྟེན་པ་ནི་ལུས་དམ་པ་དང་། དུལ་བ་ནི་ངག་དམ་པ་དང་། བློ་གྲོས་ལྡན་ནི་སྒྱུ་མེད་མོས་པ། འོད་ནི་སྙིང་དམ་པ། བསྟེན་པར་འགྱུར་ནི་ལྟ་བས་འདྲེས་པ། སློབ་དཔོན་ཀུན་དགའ་བོ། སྙིང་པོའི་ཆེད་དུ་བློ་གྲོས་དང་ལྡན་པ་ནི། ཤེས་རབ་ཆེ་བ། བཟོད་པ་ནི་གནོད་བྱེད་དང་། བཀའ་ཇི་ལྟར་རྗེས་སུ་མ་བཟོད་པ་འདི་དག་དང་མཐུན་པའོ། དྲང་བ་ནི་སེམས་གཞན་ལས་ལྷག་པའི་བསམ་པས་གནས་པའོ། རྒྱུ་དང་རྒྱུ་ནི་གཉིས་ཀོ་ན་ཆགས་པའི་དབང་གིས་བྱུང་ཞིང་འདོད་ཆགས་དང་ལྡན་པ་གང་རུང་གི་ཆ་ལྡོག་པ་འདྲ་བ་ལ་རང་གི་ཉེས་པ་དག་གིས་མི་མངོན་པར་བྱེད་པ། ཡོན་ཏན་མེད་བཞིན་དུ་ཡིན་པ་དང་ཡོད་པ་སྟེ་དེ་མེད་པའོ། ལྔ་དང་བཅུ་ཡི་སྦྱོར་བ་ཞེས་བྱ་བ་ལ་རྒྱུ་ནི་འདྲ་བའི་འདྲ་བ་གསང་སྔགས་བཅུ་གི་སྦྱོར་བ་ཞེས་བྱ། དོན་ནི་ལྔ་དང་མིང་གི་སྦྱོར་བ་གིས་དོན་སྨོས་པ་ལ། ཀུན་སྙིང་ཤིན་ཏུ་རྡོ་རྗེ་མཁའ་འགྲོའི་རིམ་པ་བྱ་བ་སོགས་གཉིས་པའི་ལྔ་དང་བཅུ་གི་སྦྱོར་བ་ཞེས་བྱ་བའི་འགྲེལ་པ། བ་བ་བ་སྟེ་ལྔ་ནི་རྐང་པ་བརྒྱད་པ་ལ་སོགས་པའོ། རྒྱུད་ནི་སྨན་རྣམས་ནོ། བྱ་བ་ནི་སྦྱོར་བའོ། ཞེས་པ་ནི་རྒྱས་པར་བཤད། སྔགས་དང་རྫས་ཀྱིས་རང་རང་གི་བྱ་བ་ཞེས་སོགས་སྒྲུབ་པ་ལ་བཤད་དོ། སྙིང་བརྩེ་སེམས་པ་ནི་སེམས་ཅན་ལ་སྡུག་བསྔལ་དང་བྲལ་བར་འདོད་པའི་རྩ་བ་བྱ་བ། བསྟན་བཅོས་ལ་མཁས་པ་ནི་རྡོ་རྗེ་གུར་ལས། སྡུག་བསྔལ་དང་བྲལ་བར་འདོད་པའི་རྩ་བ་བྱ་བ། བསྟན་བཅོས་ལ་མཁས་པ་ནི་རྡོ་རྗེ་གུར་ལས། རིག་པའི་གནས་རྣམས་ཀུན་ལ་མཁས་ཞེས་གསུངས་པ་དང་ནི། རང་རིག་པ་སྟེ་དེ་ནི་གསུངས་ཞེས་པ་ལ་སོགས་པ་དེ་ཉིད་ཞུ་ནས་ངེས་འབྱུང་བླ་མེད་རྒྱུ་རྡོ་རྗེ་སྙིང་པོ་རྒྱན་གྱི་ལུས་དང་བ་ནི་གཅིག་ཏུ་སྙིང་གའི་སྦྱོར་བ་དང་ས་དང་ཤེས་རབ་ཡེ་ཤེས་ཁ་སྦྱོར་བྱེད་པའི་སྦྱོར་བ་དང་རྟོགས་པ་རྡོ་རྗེ་འདོད་པ་དང་དྲག་ཤུལ་སྒྲུབ་པའི་སྦྱོར་བ་དང་རབ་ཏུ་གནས་དང་དགེ་སྦྱོར་དང་གསང་བའི་དེ་ཉིད་བཅུ་ཡིས་ནི་དཀྱིལ་འཁོར་ཏིང་འཛིན་ཕྱག་རྒྱ་དང་། ཐབས་དང་འདུག་སྟངས་ཏེ་སྤྱོད་དང་སྦྱིན་སྲེག་མཆོད་པ་རྣལ་འབྱོར་དང་རབ་ཏུ་བ་ཡི་རྣམ་པ་ནི་གཅིག་དེ་ཉིད་བཅུ་ཡིས་ནི་ཞེས་གསང་བ་སྟེ། ནང་གི་དེ་ཉིད་བཅུ་དང་ཕྱི་དེ་ཉིད་བཅུ་གསུངས་སོ། དེ་ལ་ཕྱི་ལྡོག་པ་གཉིས་ནི་སྤྲོ་བ་དང་བོ་ལ་ཁོང་ནི་ཕྱི་ལྡོག་པ་དང་འབྲེལ་ནས་ལྡོག་པ་སོགས་བྱེད་པའི་ཕྱིར་ལྡོག་པ་གསང་བ་དང་། ཤེས་རབ་ཡེ་ཤེས་དབང་བསྐུར་བ་གཉིས་ནི་མ་གསུངས་ཀྱང་གསང་བ་བུམ་དབང་ཐོབ་པ་ལ་བསྐུར་བ་དེ་ཡི་བུམ་དབང་ཚུལ་ལ་གསུངས་པའི་ཞེས་པ་སོགས་འདོད་དོན་དེ་ཁོ་ན་ཉིད་བཅུ་པོ་ལ་དབང་བཞི་པ་གསུངས་སོ། ཁ་སྦྱོར་དབྱེ་བ་ནི། དགྲ་བོ་སྲུང་མ་དང་འཕྲད་ནས་མངོན་སྤྱོད་བྱེད་པའོ། སྡོམ་པ་ནི་ཆོས་སྐྱོང་15འི་གཏོར་མ་ལྟ་བུའོ། རྡོ་རྗེ་བཟླས་པ་ནི་ཡིད་དང་ངག་གི་རྡོ་རྗེ་བཟླས་པ་ནི་གཞན་གྱི་སྔགས་རྣམས། དེ་ལུགས་མང་དུ་དེ་ཁོ་ན་ཉིད་ཞུ་བ་ལ་བཤད་དོ། དྲག་ཤུལ་སྒྲུབ་པ་ནི་དབང་ཐོབ་ཅིང་དམ་ཚིག་དང་སྡོམ་པ་དང་ལྡན་པའི་རྒྱུ་དང་ནི་འབྱུང་བ་ཇི་ལྟ་བ་ཆོ་ག་ལ་སོགས་པ་བསྒྲུབ་ཀྱང་མ་གྲུབ་ན་ལྷ་ལ་དྲག་པོའི་སྦྱོར་བས་ཕུལ་བའི་བཟླས་པའོ། རབ་གནས་ནི་གོ་བ་ཟེར། དཀྱིལ་འཁོར་སྒྲུབ་པ་ནི་མདུན་བསྐྱེད་ཀྱི་དཀྱིལ་འཁོར་སྒྲུབ་པ་དང་དེ་ལ་མཆོད་ཅིང་བསྟོད་པ་དང་དེར་ཞུགས་ནས་དབང་ལེན་ཅིང་རྗེས་སུ་གནང་བ་ནོད་པའོ། དགེ་བ་ནི་དེ་ཁོ་ན་ཉིད་ཞུ་བ་ལ་ཤེས་པར་བྱའོ། གཅིག་དེ་ཉིད་བཅུའི་དཀྱིལ་འཁོར་ནི། གཟུགས་ཅན་དང་གཟུགས་ཅན་མ་ཡིན་པའི་དཀྱིལ་འཁོར་ལ་ཏིང་ངེ་འཛིན་ནི་ལྷའི་རྣལ་འབྱོར་ནི་དང་པོ་སྦྱོར་བ་སོགས་སོ། ཕྱག་རྒྱ་ནི་ལྷ་ལ་རྒྱས་གདབ་པའི་ཕྱག་རྒྱ་སོགས་སོ། སྟངས་སྟབས་དང་འདུག་སྟངས་དང་ལས་ལ་སྦྱོར་བ་དང་རབ་ཏུ་དབང་བཞི་ནི་རིག་པ་དང་ཡེ་ཤེས་ལ་སོགས་པ་དང་ཡི་གེ་རོ་ལ་སོགས་པ་དང་གསུང་ཞིང་བྱིན་པ་ཅན་ཅན་སྒྲུབ་པ་དང་མཆོད་བསྟོད་སོགས་སྔོན་དུ་འགྲོ་བ་ཕྱིས་སུ་སོང་བ་ལ། སློབ་དཔོན་རབ་ཞི་ཞེས་སློབ་དཔོན་རབ་ཞི། བཤེས་གཉེན་གྱི་རྒྱུ་མཚན་འདྲ་བའི་འགྲེལ་པ་བཤད་ལ། ཀུན་སྙིང་གི་ལས་ལ་སྦྱོར་བ་ཞེས་སོགས་ཀྱིས། ལས་ལ་སྦྱོར་བ་ཞེས་ཞེས་གཞན་གསུམ་དོན་འདྲའོ། བཟླས་བརྗོད་སོགས་བླ་མ་གསུམ་ནི་གོ་སླའོ། རྒྱུ་ནི་འདྲ་བའི་རིམ་པ་བྱེད་པ་དང་བ་དེ་ཉིད་བཅུ་གསུངས་པ་ཡང་ཅུང་ཟད་ཕྱི་མ་ཡང་འདྲ་བ་དེ་དག་ནི་རྒྱུད་སྡེ་འོག་མའི་རྡོ་རྗེ་སློབ་དཔོན་ཡིན་ན་རྒྱུད་སྡེ་འོག་མ་དང་བླ་མེད་ཀྱི་རྡོ་རྗེ་སློབ་དཔོན་གྱི་ནི་རྒྱུད་སྡེ་དང་པོ་དེ་ཉིད་བཅུ་ལེགས་པར་ཕྱེ་དགོས། དཀྱིལ་འཁོར་འབྲི་བའི་ལས་ལ་མཁས་པ་ནི་རྟེན་གྱི་འབྲི་བ་དང་མཚན་གྱི་འབྲི་བ་ལ་སོགས་པའི་བྱ་བ་དང་མཁས་པའོ། དེ་དག་ནི་རྒྱུ་ནི་འདྲ་བ་ལས་བརྟེན་ཀྱང་འདུལ་དང་བློ་གྲོས་ལྡན་ཚུལ་ལྡན་འདུ་ཤེས་ཡུལ་ཤུགས་མེད་གསང་སྔགས་རྒྱུད་ཀྱི་སྦྱོར་བ་ཞེས། དཀྱིལ་འཁོར་འབྲི་བའི་ལས་བྱའོ། དེ་ཉིད་བཅུ་ནི་ཡོངས་འདྲེན་གྱི་སེམས་ཅན་ཀུན་ལ་མི་ཤེས་ཤིང་ཐེག་པ་ཆེན་ལ་བལྟ་དཀའ་བ་དེ་ནི་སློབ་དཔོན་ཡིན་པ་སོ་ཞེས་བཤད་པར་འདོད་པའོ། སྔར་བཤད་པ་ཡི་སྦྱོར་བ་ཅི་བཤད་པ་ཕྱག་རྒྱ། སྔགས་ཀྱི་མཁས་པའི་སློབ་དཔོན་ནི་ཞེས་འབྱུང་བ་ལྟར་ཏེ། དེ་སྟེ་གཞན་ལ་སྔགས་ཀྱི་ཁྱད་པར་ལ་མཁས་པ་རབ་ཏུ་དང་བ་ནི་ཐེག་པ་ཆེ་ལ་བལྟ་དཀའ་བའོ་ཞེས་གསུངས་པ་ལ་ཐེག་པ་ཆེན་པོ་སྤྱི་དང་ཁྱད་པར་དུ་སྔགས་ཀྱི་ཐེག་པ་ལ་རབ་ཏུ་དགོས་པ། ལྟ་བའི་བསྟན་པའོ། རབ་ཏུ་དབང་པོ་རྟུལ་བ་ནི་དྲན་ཤེས་ཀྱི་དབང་པོའི་སྒོ་བསྡམས་པའི་ལོག་པའི་ཡུལ་ལ་གཡེང་བ་ཅན་བྱེད་པའོ། དེ་དག་གི་དོན་མདོར་བསྡུ་ན་སྙིང་རྗེ་ཆེ་བ་ཐེག་ཆེན་ལ་མི་ཕྱེད་པའི་དད་པ་བརྟན་པ་ཐེག་པ་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་བསྟན་བཅོས་ལེགས་པར་བཤད་པ། གདུལ་བྱ་ཁྲིད་པའི་རིམ་པ་ལ་ཤིན་ཏུ་མཁས་པ། སྒོ་གསུམ་གྱི་ཉེས་སྤྱོད་དམ་པ་དབང་པོ་རྟུལ་བ་སྟེ་ཆོས་ལྔ་དང་ལྡན་པ་ཞིང་བློ་དང་ལྡན་པའི་སློབ་མའི་བླ་མ་བྱ། རྡོ་རྗེ་གུར་གྱི་ལེའུ་བརྒྱད་པ་ལས་རྡོ་རྗེ་སློབ་དཔོན་མཚན་ཉིད་དེ་དེ་ཡི་ཉེ་བར་བསྟན་པའི་སྔགས་སྒྲུབ་པ་པོ་ལ་སྒྲུབ་པ། རྟེན་གཞི་གཙང་མའི་མཆོད་རྟེན་དང་རིག་པའི་གནས་རྣམས་ཀུན་ནང་གི་སྦྱིན་སྲེག་གིས་ཀྱང་གོ་བ་ཞེས་རབ་གནས་དམ་པའི་ཕ་རོལ་ཕྱིན་དེ་ཉིད་བཅུ་པོ་རྣམ་པ་རེ་ཉན་ཐོས་སྐྱེ་བོ། སྔགས་ཀྱི་ཐེག་པ་རིམ་པ་ཀུན་ཚུལ་བཞིན་དུ་སྣང་དགོས་པ་ནི་དཀྱིལ་འཁོར་བྲི་བའི་སྡོམ་པ་ནི་རྩ་བའི་ལྟུང་བ་རབ་བྱུང་ཞིང་ཁ་དང་སྦྱོར་བའི་རབ་བྱུང་གི་འཇིག་རྟེན་འདི་ལ་འདི་ལྟ་བ་དེ་ནི་བླ་མ་དངོས་ཀྱིས་ནི་གང་གིས་ཀྱང་ནི་སྨད་མི་བྱ་ཞེས་རྒྱས་པར་གསུངས་པའི་དགེ་བ་རྡོ་རྗེ་སློབ་དཔོན་ལ་རྩ་བའི་ལྟུང་བ། མི་ལྡན་པ་དགོས་པ་དང་རྩ་བ་འབྱུང་བ་ལ་འབྱུང་བ་ཙམ་མེད་མི་རུང་ཡིན་པས་སྔར་བཤད་པའི་སྒོ་གསུམ་གྱི་ཉེས་སྤྱོད་དམ་པའི་གཙོ་བོ་བསྲུང་བ། ཉན་ཐོས་སྤྱོད་པ་སྦྱོང་བ་སྤྱོད་པ་ནི་ཤེས་བཞིན་རྡོ་རྗེ་ཐེག་པ་ནི་སློབ་དཔོན་གྱི་མཚན་ཉིད་ཀྱི་སྐབས་སུ་ཕྱི་རུ་སོ་སོར་ཐར་པ་བརྗོད་ཅིང་རབ་ཏུ་བསྡུས་པའི་དོན་ལ་དགའ་བར་མཚུངས་པ་དང་དོན་གཅིག་པའི་སོ་སོར་ཐར་པའི་སྡོམ་པ་ལྡན་པ་དེ་ཡང་དགེ་སློང་རྡོ་རྗེ་འཛིན་པ་མཆོག་དང་དགེ་ཚུལ་རྡོ་རྗེ་འཛིན་པ་འབྲིང་དང་རབ་བྱུང་གི་སྡོམ་པ་དམ་པས་ལྡན་པའི་སྔགས་ཀྱི་སྡོམ་ལྡན་མཁྱེན་པ་ནི་རྡོ་རྗེ་འཛིན་པའི་སློབ་དཔོན་ཐ་མའོ། དེ་ལྟར་ཡང་དཔལ་དུས་འཁོར་ལོའི་དབང་གི་ལེའུ་འགྲེལ་པར་དྲངས་པ་ལས་དེ་ཉིད་བཅུ་ནི་ཡོངས་བྱེད་པ་གསུམ་ལས་དགེ་སློང་མཆོག་ཡིན་འབྲིང་དགེ་ཚུལ་ཞེས་བྱ་འདི་དག་ལས་ཁྱིམ་གྱི་གནས་པ་ཐོབ་པའོ་ཞེས་གསུངས་སོ། འདི་ནི་ལེགས་པར་གསུངས་པའི་ཆོས་འདུལ་བ་ལ་བ་ལ་ཚུལ་བཞིན་དུ་སྦྱོར་བའི་ལམ་སྡོམ་ལྡན་དགེ་སློང་ལས་སྔགས་སྒྲུབ་པའི་ལམ་གྱི་རྟེན་མཆོག་ཏུ་གསུངས་པའི་སོ་སོར་ཐར་པ་གང་ཡིན་ཐེག་དམན་ཡིན་པར་བཟུང་ནས་གསང་སྔགས་དང་ཆེས་མི་མཐུན་པར་འདོད་པ་ནི་རྒྱལ་བའི་གསུང་རབ་སྤྱིའི་རྣམ་གཞག་མ་ཆགས་པ་ཡིན་པར་ཤེས་པར་བྱའོ། མཚན་ཉིད་དུ་གསུངས་པའི་ཆོས་རྣམས་ཡོངས་སུ་རྫོགས་པ་མ་ཡིན་ན་ཇི་ལྟར་བྱ་བ་ནི་དཔེ། དོན་དམ་པའི་མཉམ་པ་ནི་རྩོད་ལྡན་དབང་གིས་བླ་མ་ཀུན་ན་འདི། རྣམ་པ་ཀུན་ཏུ་སྡིག་པ་མེད་པ་ཡོད་མ་ཡིན། གང་ཞིག་ཡོན་ཏན་ལྷག་པ་ཡང་ནི་དེ་བཞིན་ནི་པོ་རྣམས་ཀྱིས་ནི་དེ་ལ་བརྟེན་པར་བྱའོ་ཞེས་གསུངས་པ་དང་མཚན་ཉིད་ཡོངས་སུ་རྫོགས་པ་མ་རྙེད་ན། ཡོན་ཏན་ཤས་ཆེ་བ་ལ་བརྟེན་པར་བྱའོ། རྡོ་རྗེ་སློབ་དཔོན་ནི་དངོས་གྲུབ་ཀྱི་རྩ་བ་ཡིན་པས་རྒྱུད་སྡེ་དུ་མ་ནས་མཚན་ཉིད་མང་དུ་གསུངས་པའི་མཚན་ཉིད་ཀྱི་ཆོས་རྣམས་ཤེས་པར་བྱས་ལ་སློབ་མ་བསྟེན་པར་འདོད་པ་རྣམས་ཀྱིས་ཡོན་ཏན་དེ་དག་དང་ལྡན་པ་ལ་འབད་ཅིང་བླ་མ་བསྟེན་འདོད་པ་རྣམས་ཀྱང་དེ་འདྲ་བ་ཚོལ་བ་ལ་འབད་ལ་མ་རྙེད་ན་དེ་འདྲ་བའི་མཚན་ཉིད་གཞན་གྱིས་རྗེས་སུ་ཟིན་པའི་རྒྱུར་ཚོགས་གསོག་པ་དང་སྨོན་ལམ་ལ་བརྩོན་དགོས་པས་བླ་མའི་མཚན་ཉིད་དེ་དག་ཤེས་པར་བྱ་བ་ནི་ཤིན་ཏུ་གལ་ཆེའོ། དེ་ཕྱིར་སློབ་མ་ཇི་འདྲ་བ་ཡང་། སྒྱུ་འཕྲུལ་དྲ་བའི་རིམ་པ་བྱ་བ་དང་པོ་ནི་བསྐྱེད་རྫོགས་སྒོམ་ལམ་འབད་པ་དང་རྟག་ཏུ་བླ་མ་ལ་གུས་དང་རྒྱུན་དུ་ལྷ་རྣམས་མཆོད་བྱས་པའི་ཡོན་ཏན་ལ་ནི་སློབ་མ་ཞེས་གསུངས་པ་ལྟར་ཤེས་པར་བྱ་ལ། སྤང་བྱའི་སློབ་མ་ནི་སྙིང་རྗེ་མེད་ཅིང་ཁྲོ་དང་འདུ་བྱེད་སོགས་ཀྱི་སྐྱོན་དང་ལྡན་པ་སྟེ་ཞེས་པའི་ཡོན་ཏན་སྤྱི་དང་ལྡོག་པ་རྣམས་སུ་ཤེས་པར་བྱའོ། སློབ་མའི་སྐྱོན་ཡོན་དེ་དག་ཅིང་ཤེས་པར་བྱ་དང་དགོས་པའི་དབང་དུ་ཡོན་ཏན་དེ་དག་གང་ལ་ལྡན་པར་བྱ་བ་ལ་འབད་པར་བྱའོ། གཉིས་པ་བསྟེན་ཚུལ་རྒྱས་པར་བཤད་པ་ལ་མ་གུས་པ་སྤང་བ་དང་གུས་པ་ཇི་ལྟར་སྒྲུབ་པ་དང་པོ་དང་བཞི། གཉིས་པ་དང་སྤོས་པ་སྤང་བ། མཐུ་སྒྲུབ་པ་སྤང་བ་མ་མཐོང་བའི་ཉེས་དམིགས་བཤད་པ་དེ་དག་གི་དོན་བསྡུ་བ་དང་པོ་ལ་གཉིས། སྤྱིའི་སྡོམ་པ་བྱེ་བྲག་ཏུ་བཤད་པའོ། དང་པོ་ནི། བྱེད་པའི་དོན་ནོ། སྔར་བཤད་པའི་རྟེན་འབྲེལ་བསྒོམ་པ་བླང་བ་ལ་གཉིས་སམ། དམན་ལམ་ཐབས་སུ་སྟེ་རྒྱུན་དུ་རྫོགས་པ་ཐོབ་པར་འགྱུར་རོ། ཇི་ལྟར་དུ་ཉེས་པའི་སྟོབས་ཅན་ན་སེམས་ཅན་ཐམས་ཅད་བསམ་བཞིན་དུ་ཉེས་དམིགས་ཤེས་ནའོ། གང་གིས་ཉེས་དམིགས་ཤེས་ན་དེ་ཡི་སློབ་མར་གྱུར་པ་སྟེ། སློབ་མར་གྱུར་ནས་དེ་ནི་དེ་ཡི་གཉེན་ནའོ། ཉེས་དམིགས་རྗེས་སུ་ནུས་པས་མཆོག་དེ་བཞིན་གང་གིས་རྣལ་འབྱོར་པ་དཀྱིལ་འཁོར་དུ་འཇུག་པར་བྱེད་པའི་སློབ་དཔོན་དེ་ལ་གུས། ཚུལ་ཁྲིམས་འཆལ་བ་དང་བརྩོན་འགྲུས་ཞན་པ་དང་རྨོངས་པ་ཡིས་ནི་ཞེ་སྨྲ་བར་མི་བྱའོ། ཞེས་གསུངས་པ་དང་། ཚུལ་འཆལ་ཞེས་སོགས་ཀྱིས་སྨད་པ་དང་། གཉེན་པོ་དཀྱིལ་འཁོར་དུ་འཇུག་པར་བྱེད་པའི་སློབ་དཔོན་ཞེས་བྱ་བ་ནི་རྒྱུད་དང་མན་ངག་སྤྱོད་པའི་སྔོན་དུ་དཀྱིལ་འཁོར་དུ་ཞུགས་དགོས་པ་དེ་ལ་དགོས་པ་ཡིན་གྱི། དབང་བསྐུར་བའི་སློབ་དཔོན་ཁོ་ན་མ་ཡིན་པས། བརྙས་པ་དང་སྨོད་པའི་ཉེས་དམིགས་རྣམས་ལས་རྡོ་རྗེ་སློབ་དཔོན་སྤྱིའི་དབང་དུ་བྱས་པར་ཤེས་བྱའོ། ཡུལ་ཡང་རང་གི་རྡོ་རྗེ་སློབ་དཔོན་ཡིན་ན་དེ་འདྲ་ཞེས་བྱ་བ་ཞིག་ལ་མ་གུས་པ་སྤོང་བའི་དཀྱིལ་འཁོར་ཞེས་བྱ་བ་50་པའི་འགྲེལ་པ་ཤིན་ཏུ་སྨད་པར་མི་བྱ་སྟེ་ཞེས་བྱ་བ་ནི་བླ་མ་ཚུལ་ཁྲིམས་འཆལ་བ་ལ་སོགས་པ་མཐོང་ན་ཡང་མ་གུས་པར་མི་བྱའོ་ཞེས་གསུངས་པ་ལྟར་རོ། སངས་རྒྱས་ཐམས་ཅད་མཉེས་པས་ན་ཞེས་པ་ནི། མཉེས་པས་རྟག་ཏུ་སྡུག་བསྔལ་ཐོབ་པའི་རྒྱུ་མཚན་སྟོན་པ་ནི། རྡོ་རྗེ་སློབ་དཔོན་མཆོད་ན་སངས་རྒྱས་ཐམས་ཅད་ལ་མཆོད་པར་གསུངས་པ་བཞིན་དུ། མཉེས་པ་ནི་འོ་ན་སློབ་དཔོན་ལ་བརྙས་སྨོད་བྱས་པ་དེ་སྡུག་བསྔལ་ཇི་འདྲ་བ་རྣམས་ཐོབ་ཅེ་ན། སློབ་དཔོན་ལ་སྨོད་པ་དེ་ཡམས་དང་མཛེ་བའི་ནད་རྣམས་དང་ཞེས་སོགས་གསུངས་སོ། ཆག་ཆོག་ལས། ཡམས་དང་ཉི་ཚེའི་ནད་རྣམས་དང་། གདོན་དང་རིམས་དང་དུག་གིས་ཀྱང་། བླ་མའི་ཞབས་ལ་སྨོད་པ་ཡིས། རྨོངས་བྱེད་འདི་ནི་འཆི་བ་ཇི་བཞིན་འབྱུང་བས། དེ་ཡང་དེ་ཡང་མཐོང་ཆོས་ཀྱི་མི་དང་མ་མཐོང་བའི་དགེ་བ་བྱེད་པ་ཉེས་དམིགས་གཉིས་ལས། དང་པོ་ནི་ཚིགས་བཅད་དང་པོ་དང་། བརྒྱད་པོ་ནི་ལུང་འདྲེན་རྣམས་ཀྱིས་ཚེ་གཅིག་པའི་བར་གྱིས་བསྟན་ལ། གཉིས་པ་ནི་སེམས་ཅན་དམྱལ་བར་འགྲོ་ཞེས་པས་བསྟན་ནོ། དེ་ལ་ཡམས་ནི་རིམས་ནད་ལ་སོགས་པས་ཀྱང་གོ་བར་མཛད་པའོ། ཉེ་བར་འཚེ་བ་ནི་འོག་གི་སེམས་ཅན་གྱི་གནོད་པ་ལས་གཞན་པའི་སྲོག་ཆགས་ཀུན་ཏུ་གདུག་པ་རྣམས་ཀྱི་གནོད་པའོ། ནད་ནི་ཡམས་དང་རིམས་ལས་གཞན་པའི་ནད་དེ། གུར་གྱི་ལེའུ་བརྒྱད་པ་ལས། གཡོ་དང་སྒྱུ་ཡིས་རབ་སྦྱོར་བས། སྙིང་ཁོང་ལོག་པའི་ཚེ་ཅན་ན། ལོག་ལྟ་མཛེ་ནད་ནད་ཆེན་གྱིས། ཤི་ནས་དམྱལ་ལ་སོགས་པར་འགྲོ་ཞེས་གསུངས་པ་ལྟར། གདོན་ནི་ལྷ་དང་ཀླུའི་གདོན་ལ་སོགས་པ། རིམས་ནི་གཉན་འཇིགས་པ་ལ་སོགས་པ་སོགས་མི་རུང་བ་རྣམས་སོ། དུག་ནི་སྦྱར་དུག་ལ་སོགས་པ་འདི་དག་གིས་འཆི་རྐྱེན་བྱས་ནས་ཁ་ན་མ་ཐོ་བ་ཕུལ་དུ་བྱུང་བའི་ཉེས་དམིགས་མེད། ཉེས་དམིགས་ལ་རྨོངས་པས་རྨོངས་བྱེད་བླ་མ་ལ་སྨོད་པ་འདི་ནི་འཆི་བར་འགྱུར་རོ། དེ་བཞིན་དུ་གི་འོག་ཏུ་དུར་ཁྲོད་དང་ཤ་ཟའི་མཁའ་འགྲོ་དང་ཆོམ་རྐུན་པ་དང་ལོག་འདྲེན་གཏུམ་པོ་རྣམས་ཀྱང་གསོད་ལ། མེ་དང་སྦྱོར་དུས་མ་ཡིན་པར་འཆི་ཞིང་ཤི་བའི་འོག་ཏུ་ཡང་དམྱལ་བ་རྣམས་སུ་སྐྱེ་བར་འགྱུར་རོ། དེ་དག་ནི་དཔེ་བརྗོད་དང་པོའི་དུམ་བུ་དང་པོ་ནི། སངས་རྒྱས་ཀུན་མཚུངས་བླ་མ་སློབ་དཔོན་ལ་ནི་གང་སྨོད་པ། དེ་ནི་སངས་རྒྱས་ཀུན་མང་རྟག་ཏུ་སྡུག་བསྔལ་ཐོབ་འགྱུར་ཏེ། རིམས་དང་དུག་མཁའ་འགྲོ་རྣམས་ཀྱིས་གཙེས་པ་དང་། གདོན་དང་ལོག་འདྲེན་གཏུམ་པོ་ཡིས། ཚེ་རྣམས་འཆིང་བར་བྱེད་པ་ཞེས་གསུངས་པ་རྣམས་བསྡུས་པའོ། གཉིས་པ་དོགས་དཀྲོལ་བའོ། དེ་ནས་སློབ་དཔོན་དག་གིས་ནི། ཨ་སོགས་གསུངས་ཞེས་སོགས་གསུངས་ཏེ། རང་གི་ཀུན་སྤྱོད་གང་གིས་རྡོ་རྗེ་སློབ་དཔོན་གང་གི་སེམས་འཁྲུགས་པ་དེ་སེམས་མི་དབྱུང་བ་དེ་ནི་དུས་ནམ་ཡང་མི་བྱ་སྟེ། གལ་ཏེ་སློབ་མ་རྨོངས་པ་ཅན་ན་དེ་ཕྱིར་ཉེ་བར་ཚུལ་བཞིན་གཟིགས་པར་འགྱུར་རོ། ལུས་རྟེན་ཤིན་ཏུ་དུབ་དང་སྡིག་པ་ངེས་པ་སྟེ། གདོན་མི་ཟ་བར་འབྲས་བུ་འབྱིན་པར་འགྱུར་བ། མྱོང་ངེས་ཀྱི་ལས་ཡིན་ཕྱིར་སྟོབས་བཞི་ལྡན་པར། དགེ་སློང་འགྲེལ་ཆེན་དུ་གསུངས་པ་ནི་ལམ་གྱི་རིམ་པ་རྒྱས་པར་བཤད་པ་ལས་ཤེས་པར་བྱའོ། ཚིགས་བཅད་འདི་ཟླ་གསང་ཐིག་ལེ་ལས་བསྡུས་པའོ། གསུམ་པ་མ་མཐོང་བའི་ཉེས་དམིགས་བཤད་པ་ནི། འདི་ནི་གནས་པ་ཡང་དག་ཤེས་ཅེས་པའོ། ཉེ་བར་བཤད་པའི་སེམས་ཅན་དམྱལ་བར་འགྲོ་ཞེས་པའི་དམྱལ་བ་ནི་དུག་དང་རྒྱུན་གཏེར་མནར་མེད་དང་སོགས་པས་བསྡུས་པ་སྟེ། རབ་ཏུ་ཚ་བ་ལ་སོགས་པའི་དམྱལ་བའི་རྗེས་སུ་འགྲོ་བ་དང་། སྡུག་བསྔལ་ཤས་ཆེ་ཤོས་དེ་རྣམས་ལ་སློབ་དཔོན་ལ་སྨོད་པ་རྣམས་ནི་སྡུག་བསྔལ་ཡུན་རིང་པོ་མྱོང་དགོས་པར་བཤད་དེ། རྡོ་རྗེ་སྙིང་པོ་རྐྱེན་གྱི་ལེའུ་14་པ་དང་སྒྱུ་འཕྲུལ་དྲ་བའི་རིམ་པ་ཕྱེ་བ་དང་པོ་ལས་གསུངས་པ་དང་། སྲུང་མ་ནུས་པ་དང་སྲུང་མ་རྣམས་ཀྱིས་ཀྱང་མི་སྲུང་། ཐུགས་རྗེ་སྙིང་པོ་རྒྱན་ནི་དང་པོ་མ་བུ་ལུས་ཅན་ཏེ། ཕྱོགས་བཞི་དུ་ཡང་འདུག་ཏུ་ཡང་ལུས་ལྡན་རྣམས་ཀྱིས་མ་བཟུང་བ། མདུང་ལ་སོགས་པའི་མཚོན་ཆ་ཡིས་ཁ་ན་མ་ཐོ་མི་བྱེད་པ་སོགས་ཅེས་སོ། འདུལ་བའི་ལེའུ་50་པ་ལས་ཀྱང་སེམས་ཅན་མཚམས་མེད་ལ་སོགས་པ་སྡིག་པ་ཆེན་པོ་ཆེན་པོ་ཡང་རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། སྡིག་པ་བཅོམ་ལྡན་འདས་དང་འགྲོ་སྙིང་ནས་སློབ་དཔོན་སྨྲ་བ་དང་། བསྒྲུབས་ཀྱང་འགྲུབ་པ་མེད་པ་མེད་ཅིང་ཞེས་གསུངས་ཤིང་། དེའི་འགྲེལ་པ་སྒྲོན་གསལ་ལས། འཕགས་མ་དང་ནི་ཆོས་མ་ཚུལ་བ་དེ་བཞིན་གཤེགས་པའི་སྐུ་ཡི་བཞེད་པ་དང་། དམ་ཆོས་སྤོང་བ་ནི་ཕྱི་མ་དང་ཉེ་བར་གཏོང་བའི་མཚམས་མེད་ལྔ་དང་སོགས་ཀྱིས་བསྡུས་པ། ཉེ་བའི་མཚམས་མེད་ལྔ་དང་ཉེ་བའི་མཚམས་མེད་དང་སྡིག་པ་ཆེན་པོ་རྩ་ལྟུང་ཞེས་བརྗོད་པ་རྣམས་ཀྱང་བླ་མའི་དྲིན་གྱིས་དོན་རྟོགས་ན་སངས་རྒྱས་འགྲུབ་པར་འགྱུར་ཡང་། དང་པོར་སློབ་དཔོན་ལ་བསྙེན་བཀུར་བྱས་ཏེ་ཐོས་བསམ་གྱིས་དེ་ཁོ་ན་ཉིད་རྟོགས་ནས་དེ་ནི་ཅི་ཞིག་བྱ་ཞེས་བླ་མ་ལ་མཉེས་པར་བྱ་བ་ནི། གཉིས་ནི་སློབ་དཔོན་སྨོད་པ་སྟེ། དེ་དང་ལྷན་ཅིག་ཏུ་སོང་ཟིན་ཟང་ཟིང་གི་ལོངས་སྤྱོད་ཀྱིས་དགའ་བར་བྱས་པས་ཀྱང་མ་གྲུབ་ན་དེས་མི་འགྲུབ་པས་མ་བརྗོད་དགོས་ཞེས་བརྗོད་པའོ། དང་མཚམས་མེད་ཀྱི་ལས་ཀྱང་སྡིག་པ་ཆེ་བར་གསུངས་སོ། དེས་ན་ཉེས་སྤྱོད་དེ་དག་ནི་དངོས་གྲུབ་ཐམས་ཅད་འཕྲོག་ཅིང་ངན་འགྲོར་ཤིན་ཏུ་གནས་པ་དང་སྡུག་བསྔལ་གྱི་རྩ་བར་གྱུར་ཏེ་ལས་ཡང་ན་གནས་བྱ་བར་གསུངས་པས་གནས་དེ་ལ་ཤིན་ཏུ་གཟབ་པར་བྱའོ། དེ་ཡང་ལས་འབྲས་ཀྱི་རྒྱུན་དུ་གོམས་པ་དང་མཁས་པ་དང་བླ་མ་ལ་བརྙས་སྨོད་དང་ཐུགས་དཀྲུགས་པའི་ཁ་ན་མ་ཐོ་བའི་སྒྲིབ་གསུངས་པ་རྣམས་ཀྱི་དོན་ལ་བསམས་ནས་ཉེས་དམིགས་ལ་ཤིན་ཏུ་སྐྲག་པ་དང་། དེ་ཡང་རྒྱུ་དེ་དག་ལས་བྱུང་བ་ལ་ངེས་པ་བརྟན་པོ་རྙེད་པ་ལ་རག་ལས་ཏེ། དེ་ཉིད་ཚིག་ཙམ་དུ་སོང་ན་ཉེས་སྤྱོད་དེ་དག་ལ་འཛེམ་པ་ཡང་ཚིག་ཙམ་དུ་གྲུབ་པའི་ཕྱིར་རོ། བླ་མ་ལ་བརྙས་པ་ལ་སོགས་པའི་ལྟུང་བ་རྣམས་ལ་ཇི་མི་སྙམ་པར་འགྱུར་ཞིང་བསྲུང་སྡོམ་དབྱེ་བ་མདོ་ནས་ལམ་བསྒོམ་མོ། བླ་མ་བསྒོམ་པ་སྐད་ཅིག་ཀྱང་ངན་འགྲོའི་སྒོ་འབྱེད་པར་གསུངས་པས་ཁས་བླངས་པའི་དོན་དུ་སྡོམ་པ་དང་བསྲུང་བ་གཉིས་གཞིར་བཞག་ནས་ལམ་བསྒོམ་པ་དགོས་ཏེ། རྡོ་རྗེ་སྙིང་པོ་རྒྱན་གྱི་ལེའུ་14་པ་ལས། གང་གིས་སློབ་དཔོན་ཡང་དག་སྨོད། དེ་ཡི་རྒྱུ་ཀུན་འགྲུབ་པའི་རྒྱུ། གཉིད་དང་བདུད་རྩི་རྣམས་སྤངས་ནས། སྐྱེ་བ་སྟོང་དུ་ལས་འགྲོ་ཞིང་། གཉིས་སུ་འགྲུབ་པར་བྱ་བ་ཞེས་དང་། བདེ་མཆོག་རྩ་རྒྱུད་ལེའུ་དང་པོ་ལས་ཀྱང་ཤིན་ཏུ་མཉམ་གཞག་སྒྲུབ་པ་རྟག་ཏུ་དམ་ཚིག་སྦྱང་བར་བྱ། དམ་ཚིག་ཉམས་པ་དཀྱིལ་འཁོར་དུ་དབང་བསྐུར་དངོས་གྲུབ་ཐོབ་མི་འགྱུར་ཞེས་གསུངས་སོ། ཞེས་པ་དོན་བསྡུ་བ་ནི། དེ་ལ་མོས་པ་ཐམས་ཅད་ཀྱིས་ཞེས་གསུངས་སོ། ཞེས་སོགས་གསུངས་སོ། སློབ་དཔོན་ལ་སྨོད་པའི་ཉེས་དམིགས་ཤིན་ཏུ་ཆེ་བ་དེ་བས་ན་ནུས་པ་ཅི་ཡོད་ཐམས་ཅད་ཀྱིས་འབད་ནས་རྡོ་རྗེ་སློབ་དཔོན་བློ་གྲོས་དེ་རྐྱེན་བྱ་བ་དང་རྒྱལ་པོ་ཆེན་པོ་ཡང་མི་འཇོམས་པར་འབད་པ་ལ་དུས་ནམ་ཡང་སྨོད་པར་མི་བྱའོ་ཞེས་སློབ་མ་སྤྱི་དང་ཁྱད་པར་དུ་ཆོས་ཤིན་ཏུ་ཟབ་པ་རྣམས་གང་བྱུང་བྱུང་ལ་ཞུ་བ་ལ་བརྩོན་ཞིང་སྤྱི་ལ་ཡང་བཤེས་གཉེན་བསྟེན་ཚུལ་མི་བརྗེད་པ་རྣམས་ལ་ཐུགས་བརྩེ་བས་འདོམས་པའོ། དེ་ལྟར་རང་རང་སློབ་མ་ལ་མི་སྨོད་པ་ཙམ་དུ་མ་ཟད་གཞན་སྨོད་པ་སྣ་ཚོགས་བྱེད་ན་ཡང་སྔར་བཤད་པ་ལྟར་རང་རང་དངོས་གྲུབ་གལ་ཆེན་པོར་གྱུར་པའི་གནོད་པ་ཐམས་ཅད་སྤང་བར་བྱ་སྟེ། སྒྱུ་འཕྲུལ་དྲ་བའི་རིམ་པ་ཕྱེ་བ་དང་པོ་ལས། སློབ་དཔོན་སྨོད་པར་བྱེད་པ་དང་རྨི་ལམ་དུ་ཡང་འདུག་མི་བྱ། སློབ་དཔོན་སྨོད་པ་གང་ཡིན་དེ། སྐད་དང་ལུང་འདྲེན་རྣམས་ཀྱིས་སུ་ངན་པར་ལྟུང་བས་ལས་བྱུང་བ་སྐྱེ་བ་ནང་དུ་སྤང་བར་བྱ་ཞེས་སོ། གཉིས་པ་གུས་པས་ཇི་ལྟར་སྒྲུབ་པ་ལ་གི་ཡོན་འབུལ་བ། སངས་རྒྱས་སུ་ལྟ་བ་བཀའ་སྒྲུབ་པ། བླ་མའི་མཚན་དང་འཁོར་ལ་ཇི་ལྟར་བྱ་བ། འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ། ལུས་ངག་གི་བསྙེན་བཀུར་བས་རྒྱས་པར། ངག་གི་སྤངས་པ་རང་དབང་དུ་མི་འཇུག་པ། དམ་པ་ལ་ཅིག་མ་གུས་པའི་བདག་བདག་ཆེད་དུ་ཡོན་འབུལ་བ། ཡོངས་སུ་བཟུང་བ། དམ་ཆོས་སྤེལ་བའི་ཚུལ། དེ་དག་བྱེད་པར་མི་འདོད། གང་གིས་དམ་ཚིག་སྲུང་ཚུལ་ལ། དང་པོ་ནི། བླ་མ་ལ་ནི་གུས་ཤིང་འཇིག་རྟེན་ཆོས་ཀྱི་སྦྱིན་པ་འཇིག་རྟེན་ནི་རིམ་གསུམ་ཕྱི་བཞིན་འབྱུང་བར་མི་འགྱུར་ཞེས་གསུངས་ཏེ། དགེ་ལས་དཔག་མེད་པའི་བླ་མ་ལ་ནི་བླ་མ་དེ་ལ་ཤིན་ཏུ་གུས་པ་དང་བཅས་པས་ཞལ་ཟས་བསྟབ་པ་རྗེས་སུ་མཐུན་པ་དེ་གང་ཡིད་དུ་འོང་བ་དེ་ན་གུས་པས་འབུལ་བར་བྱ། དེ་ལྟར་བྱས་པ་དེ་ནི་སྔར་བཤད་པའི་རིམ་པ་ལ་སོགས་པའི་གནོད་པ་རྣམས་བྱས། ཕྱི་བཞིན་ལ་ཡང་འབྱུང་བར་མི་འགྱུར། དེ་ནི་དཔེ་བརྗོད་འགྲེལ་ཆེན་ལ་450པའི་འགྲེལ་པར་བླ་མ་ལ་བསྙེན་པར་སླར་གསོ་བའི་ཐབས་སུ་བཤད་དོ། གཉིས་པ་ནི། རང་གི་དམ་ཚིག་སློབ་དཔོན་བསྟེན་ཅིང་མིའི་བུ་དང་ཆུང་མ་དང་། རང་སྲོག་གི་ལོངས་སྤྱོད་གཡོ་བས་མི་འཇུག་གོ་ཞེས་གསུངས་ཏེ། རང་གི་དམ་ཚིག་སློབ་དཔོན་ནི་སྔ་མ་ཁ་ཅིག་རང་ལ་དམ་ཚིག་སྦྱིན་པ་དང་། ཁ་ཅིག་རང་གི་དམ་ཚིག་སྲུང་བའི་ཡུལ་གྱི་སློབ་དཔོན་ཞེས་ཤེས་བྱ། དཔེ་བརྗོད་འགྲེལ་ཆེན་ལས། རྟག་ཏུ་རང་གི་དམ་ཚིག་སྲུངས་ཞེས་བྱ་བ་ནི། རང་གི་ལྷག་པའི་ལྷ་ཡི་སྐུ་གསུང་ཐུགས་རྡོ་རྗེ་ནི་དམ་ཚིག་སྟེ་ཞེས་གསུངས་ལ། ཤཱནྟི་པས་རང་གི་ལྷ་ཡི་རྣལ་འབྱོར་ལ་ཤེས་པས་རང་གི་ལྷག་པའི་སྐུ་གསུང་ཐུགས་རྡོ་རྗེ་མི་ཕྱེད་པར་ལྟ་བར་བྱ་བའི་སློབ་དཔོན་ནི་རང་གི་དམ་ཚིག་གི་སློབ་དཔོན་ཡིན་ནོ། དེ་ནི་ཅིས་མིན་ཏེ། དེ་ནི་ཅིས་མིན་ཏེ། སྦྱིན་པར་དཀའ་བའི་བུ་དང་ཆུང་མ་དང་། རང་གི་སྲོག་ཡོན་དུ་ཕུལ་དུ་མཉེས་པར་བྱ་དགོས་པ་ནི། ཁྱིམ་པའི་ལོངས་སྤྱོད་གཡོ་བ་ནི། མི་རྟག་པའི་ཟང་ཟིང་གི་རྫས་ཀྱིས་མཉེས་པར་མི་བྱའོ་ཞེས། དེ་ལྟར་ཡང་སམ་བུ་ཊ་བརྟག་པ་གཉིས། སམ་བུ་ཊའི་བརྟག་པ་གཉིས་པའི་རབ་བྱེད་དང་པོ་ལས། རང་གི་བུ་ཆུང་མ་བུ་མོ་དང་། བྲན་མོ་བྲན་མོ་བྲན་མོ་སྲིང་མོ་ནི། ཕྱག་འཚལ་ནས་ནི་ཕུལ་བར་བྱ། བདག་གི་དངོས་གྲུབ་ཐམས་ཅད་བློ་དང་ལྡན་པས། བླ་མ་འབུལ་དེ་རིང་མཚོན་ཅིང་བདག་བྲན་དུ། ཁྱོད་ལ་བདག་ནི་འབུལ་ལོ་ཞེས། དེ་ལྟར་ཞུ་ཞེས་གསུངས་སོ། གསུངས་པ་ནི། འོ་ན་རང་ཉིད་བྲན་དུ་འབུལ་བ་ཚུན་ཆད་ཀྱིས་མཉེས་པར་བྱ་དགོས་པའི་རྒྱུ་མཚན་ཅི་ཡིན་སྙམ་ན། གང་ཕྱིར་དགྱེས་པར་བྱེད་པ་ནི་ཞེས་སོགས་གསུངས་ཏེ། གང་གི་ཕྱིར་གཞན་གྱིས་དགྱེས་པར་བྱེད་པ་གྲངས་མེད་པས་ཀྱང་རྙེད་པར་དཀའ་བའི་སངས་རྒྱས་གོ་འཕང་རྡོ་རྗེ་ཐེག་པ་དེ་ཚེ་འདི་ཉིད་ལ་སྟེར་བར་བྱེད་པ་དེའི་ཕྱིར་དེ་ལྟར་མཉེས་པར་བྱ་དགོས་སོ། སུ་ལ་ཞེས། བརྩོན་འགྲུས་དང་རྩོལ་བ་ཤིན་ཏུ་ཕུལ་བ་དང་ལྡན་པས་གདུལ་བྱ་མཆོག་རྣམས་ལ་སྟེར་བར་བྱེད་དེ། བརྩོན་པ་མེད་པར་བྱང་ཆུབ་བར་མི་བྱ། སློབ་མ་ཉིད་ཀྱིས་བགྱིས་པའོ། ཞེས་པ་ནི་ཐུན་མོང་དངོས་གྲུབ་རྣམས་ཚེ་འདི་ལ་སྟེར་བ་མི་སྲིད་ཅེས་པའི་དོན་ནོ། བཞི་པ། རྟག་ཏུ་རང་གི་དམ་ཚིག་སྲུང་། ཞེས་སོགས་གསུངས་སོ། རང་གི་ལྷག་པའི་ལྷ་ཡི་སྐུ་གསུང་ཐུགས་ཀྱི་རྣལ་འབྱོར་ནི་དམ་ཚིག་ནི་རྟག་ཏུ་བསྲུང་བར་བྱའོ། རྟག་ཏུ་ཞེས་བྱ་བ་མི་ཟད་པའི་དགེ་བ་དང་། གསུང་གི་དོན་དམ་པ་ལ་གནོད་བྱེད་མི་ཡོང་བ་ལ་ཤཱནྟི་པས་ཆེད་དུ་རྟག་ཏུ་རྡོ་རྗེ་སེམས་དཔའ་ལ་སོགས་པ་བདེ་གཤེགས་ཞི་བ་རྣམས་ལ་ཚོགས་ཡོངས་སུ་རྫོགས་པར་བྱ་ཞིང་། ནང་གི་མཆོད་པ་རྣམས་ཀྱིས་ནམ་མཁའ་ཁྱབ་པར་བྱ་བ་མཆོད་དུ་བྱ། དེ་བཞིན་དུ་རྟག་ཏུ་བླ་མ་ལ་ཡོན་འབུལ་བ་ནི་འདི་ནི་ཚོགས་བསགས་པའི་ཞིང་དུ་སངས་རྒྱས་ཀུན་དང་འདྲ་བའི་ཕྱིར་དུ་ཡང་ཞེས་པ་སྟེ། ཞེས་པ་རྣམས་འབྱུང་བའི་འབྱུང་བའི་འབྱུང་འབྱུང་འབྱུང་དུ་རང་ལ་ཞེས་པ་དང་མེ་ཏོག་ཏུ་ཕྱི་ནང་གི་མཆོད་པ་ཐམས་ཅད་དང་ཟང་ཟིང་གི་བཏུང་བ་རྣམས་ཀྱིས་མཆོད་བཞིན་དུ་མཆོད་པའོ། རྡོ་རྗེ་སྙིང་པོ་རྒྱན་གྱི་ལེའུ་11པ་ལས་ཀྱང་བློ་ལྡན་རྡོ་རྗེའི་སློབ་མ། ཅི་སྟེ་བདེ་བ་ཀུན་འདོད་ན། དེ་མེད་སངས་རྒྱས་ཕུང་བ་ཞིག་ཅི་ལ་གསང་བ་ཕུང་བ་གི་ནང་དེ་ནས་མ་བོས་ན། ཡི་དྭགས་དམྱལ་བ་རྣམས་གཉིས་སུ་ངེས་པར་སྐྱེ་སྟེ་བརླག་པར་འགྱུར་ཞེས་གསུངས་སོ། མི་ཟད་པའི་དེ་ཉིད་ནི་གང་ཐོབ་ན་ཇི་སྲིད་ན་འོ་མ་དེ་མ་གོ་འཕང་མཆོག་གི་དབང་དེ་ཐོབ་པའི་བླ་མ་ཡི་རང་ལ་ཅི་ཡོད་དུ་འོང་བ་ཅུང་ཟད་ཤིན་ཏུ་དགྱེས་པ་དང་འབྱོར་བ་གི་ཡོན་གང་དང་གང་ཡིན་པ་དེ་དང་དེ་ནི་བླ་མ་ལ་ཕུལ་ཞིང་བླ་མས་ཀྱང་སློབ་མའི་ཟད་པ་རྟོགས་པའི་ཆེད་དུ་བླང་བར་བྱ་སྟེ། སམ་བུ་ཊའི་བརྟག་པ་གཉིས་པའི་རབ་བྱེད་དང་པོ་ལས། གང་དག་གང་ཞིག་འདུག་པའི་ཕྱིར་ཟད་པ་མེད་པའི་སེམས་ཀྱིས་ནི། འདི་དང་དེ་ཉིད་བླ་མ་ཕུལ། བླ་མ་སྙིང་རྗེ་ལྡན་པས་ནི། སློབ་མའི་ཞེན་པ་དོར་བའི་ཕྱིར། དེ་ལ་ཕན་པའི་བསམ་པས་སོ་ཞེས་གསུངས་སོ། དེ་ལྟར་བྱས་པའི་ཕན་ཡོན་ནི། བླ་མ་དེ་ལ་རྟག་ཏུ་སྦྱིན་པས་ནི། སངས་རྒྱས་ཐམས་ཅད་རྟག་ཏུ་སྦྱིན་པ་དང་འདྲ་བའི་བསོད་ནམས་ཀྱི་ཚོགས་རྫོགས་པར་འགྱུར་བ་དེ་ནི་ཚོགས་མང་དུ་བསགས་པ་དེ་ནི་དངོས་གྲུབ་ཀྱི་མཆོག་སངས་རྒྱས་མྱུར་དུ་ཐོབ་ནས་དངོས་གྲུབ་གཞན་ལྟ་ཅི་སྨོས། འདི་ནི་སྒྲུབ་པ་པོ་ལ་དངོས་གྲུབ་སྒྲུབ་པ་ནི་རྒྱུ་མེད་དང་མེད་དུ་མི་འཇུག་ལས་མི་འབྱུང་བའི་རྗེས་སུ་མཐུན་པའི་རྒྱུ་ལ་རག་ལས་ལ། དེ་ཡང་ཚོགས་མང་དུ་བསགས་པ་ཉིད་ཡིན་ཕྱིར་ཚོགས་ཀྱང་བླ་མ་བསྟེན་ནས་བདེ་བླག་ཏུ་རྫོགས་པར་འགྱུར། རྡོ་རྗེ་སློབ་དཔོན་ཉིད་ཚོགས་རྫོགས་པའི་ཞིང་མཆོག་ཏུ་ལྡན་པ་ཡིན་ནོ། རིམ་ལྔ་བདག་བྱིན་གྱིས་བརླབ་པའི་རིམ་པ་ལས་ཀྱང་མཆོད་པ་ཐམས་ཅད་རྣམ་སྤངས་ནས་བླ་མ་ལ་མཆོད། དེ་ཉིད་པ་ནི་འབྱུང་བ་ཡིད་བཞིན་ཐོབ་པར་བྱ། བླ་མས་བྱ་བ་འབྱུང་བ་རྡོ་རྗེ་སེམས་དཔའ་མཆོག་སྦྱིན་པའི་མཐུ་ཡིས་བསོད་ནམས་རྣམས་ཆེ་ཞིང་དཀའ་ཐུབ་མང་ལྡན་གང་ཞིག་ཡོད་ཅེས་གསུངས་སོ། དེ་བས་འབད་པ་ཐམས་ཅད་ཀྱིས་ཞེས་པ་ནས་ཚོགས་ལས་དངོས་གྲུབ་རབ་ཏུ་མཆོག་ཏུ་འགྱུར་ཞེས་པའི་བར་གྱི་ཚིགས་བཅད་དྲུག་པོ་མ་གཏོགས་པ་ནི་དཔེ་བརྗོད་དང་པོའི་དོན། དང་པོའི་དུམ་བུ་གཉིས་པ་ནས་འབྱུང་བའི་བསྡུ་བ་སྟེ་ཚིགས་བཅད་དང་པོ་དང་ལྔ་པ་ནི་བསྐུལ་བ་ནི་ཚོགས་པ་ནི་འབྱུང་ངོ་། གཉིས་པ་སངས་རྒྱས་སུ་ལྟ་བ། དངོས་ཀྱི་དོན་དག་དྲི་མ་ཚོགས་ལ་མ་གོས་པ་དགག་པ་དང་དང་པོ་ནི། དེ་བས་སློབ་མ་སྙིང་རྗེ་དང་ཞེས་སོགས་གསུངས་ཏེ། བླ་མ་དེ་ཉིད་ཚོགས་ཞུགས་པའི་ཤིན་ཏུ་སངས་རྒྱས་ཀུན་དང་མཉམ་པ་དེ་རྣམས་ནི་སློབ་མ་དང་པོ་རྣམས་ཀྱི་རྡོ་རྗེ་སློབ་དཔོན་དང་རྡོ་རྗེ་འཛིན་པའི་རྡོ་རྗེ་འཆང་ཉིད་དེ་ཐ་དད་དུ་མི་རྟག་པ་བདག་ཉིད་རྡོ་རྗེ་འཆང་དུ་མོས་པར་བྱའོ། བླ་མ་དང་པོ་ནི་སློབ། དེ་བཞིན་གྱི་རྩ་བ་སྙིང་རྗེ་དང་ལུས་དང་ལོངས་སྤྱོད་དང་དགེ་བ་རྣམས་ལ་རང་གི་དོན་ཀུན་འཛིན་ཚུལ་ནི་སེམས་ཅན་ལ་སྔོན་དང་ཁས་བླངས་པའི་སྡོམ་ཁས་བླངས་པའི་དམ་ཚིག་ཁས་བླངས་པའི་སྡོམ་པ་ཡོངས་སུ་དག་པའི་ཚུལ་ཁྲིམས་དང་སེམས་ཅན་གྱི་ལོག་སྒྲུབ་དང་དཀའ་སྤྱོད་ལ་མི་སྐྱོ་བའི་བཟོད་པའི་ཡོན་ཏན་རྣམས་ལྡན་པའོ། བླ་མ་ལ་སངས་རྒྱས་སུ་ལྟ་བ་དེ་ནི་རྒྱུད་སྡེ་དུ་མ་ལས་གསུངས་ཏེ། དཔལ་གསང་བ་འདུས་པའི་ལེའུ་17པར་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་སྐུ་དང་གསུང་དང་ཐུགས་རྡོ་རྗེ་གསང་བ་འདུས་པའི་མངོན་པར་དབང་བསྐུར་བའི་སློབ་དཔོན་དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཇི་ལྟ་བར། རིགས་ཀྱི་བུ་དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་སེམས་དེ་བཞིན་དུ་ལྟ་བ་ཀུན་དེ་བཞིན་གཤེགས་སློབ་དཔོན་བྱང་ཆུབ་སེམས་དཔའ་མཉམ་པ་རྣམས་ཀྱིས་ཞེས་གསུངས་པའི་བསྟོད་པའི་དབང་བསྐུར་བ་བྱང་ཆུབ་དབང་བསྐུར་བ། དབང་བསྐུར་བ་ནི་རྡོ་རྗེ་སློབ་དཔོན་ཞེས་པ་ཡང་ཚུལ་ནི་བྱང་ཆུབ་ཀྱི་སེམས་དེ་ནི་རྡོ་རྗེ་འཆང་གི་ཚུལ་རྣམས་ལས། རྩི་སློབ་དཔོན་གསང་འདུས་པའི་འགྲེལ་པ་དེ་རྣམ་པ་གཉིས་སུ་དབྱེ་བ་ནི་ཞེས་པ་ནི་བྱང་ཆུབ་ཀྱི་སེམས་རྡོ་རྗེ་ཆོས་སྐུ་སྐུ་ལས་ལོངས་སྤྱོད་རྫོགས་པའི་སྐུ་ནི་དེ་ཉིད་ཀྱི་སྤྲུལ་པའི་སྐུ་རྣམ་པ་རྣམ་པར་དག་པའི་ལམ་དུ་གྱུར་པ་ནི་མི་བསྐྱོད་ཐིག་ལེ་རྣམ་པ་དེ་ནི་གཞན་གྱིས་ནུས་ནས་རྫོགས་པ་སོགས་འབྱུང་བར་བྱེད་པ་ན་ཞེས་སངས་རྒྱས་དངོས་སུ་མཐོང་མི་ནུས་པ་དེ་འདྲ་བ་དུས་སུ་སངས་རྒྱས་རྣམས་རྡོ་རྗེ་སློབ་དཔོན་གྱི་ལུས་ལ་ཞུགས་ནས་སངས་རྒྱས་ཐམས་ཅད་ཀྱི་དོན་མཛད་པར་གསུངས་སོ། སངས་རྒྱས་དང་དབྱེར་མེད་པའི་ལྟ་བ་བཀོད་པ། རྡོ་རྗེ་འཆང་དང་བླ་མ་ལ་དད་པ་རྙེད་པར་བྱའོ། རྡོ་རྗེ་འཆང་གི་ང་རྒྱལ་བརྟན་པར་བྱའོ། ཚོགས་ཆེ་བ་བསགས་པ་དེ་མྱུར་དུ་འགྲུབ་པའི་དོན་དུ། ཡིན་ན་བར་ཡིན་དུ་ན་བར་བཞིན་དུ་བའི་གསང་འདུས་ཀྱི་འགྲེལ་པ་གསུངས་ཚུལ། རྡོ་རྗེ་འཆང་ཉིད་སེམས་ཅན་ལ་ཕན་པའི་ཆེད་དུ་ཐ་མར་སྒྲུབ་པའི་སློབ་དཔོན་གྱི་ཚུལ་འཛིན་པ། གུར་གྱི་15པ་ལས་གསུང་གི་ཆེ་གེ་དུ་གང་ཉིད་རྡོ་རྗེ་སེམས་དཔའ་ཞེས་རྡོ་རྗེ་མདུན་དུ་གསུངས་ཤིང་སེམས་ཅན་ཕན་གདགས་མི་ནུས་ནས་ཐ་མལ་པ་ཡི་གཟུགས་སུ། ཞེས་སོགས་བླ་མ་ལ་རིགས་ལྔའི་སངས་རྒྱས་སུ་ལྟ་ཞིང་ཡོན་ཏན་སེམས་པའི་བློ་སྐྱེ་བར་བྱེད་པ་དང་ཀུན་རྟོག་པའི་བློ་ལ་སྡོམ་སེམས་མང་དུ་བྱ་དང་ཡོན་ཏན་གང་ཡོད་ཀྱི་ངོས་ནས་རང་ལ་དངོས་གྲུབ་འབྱུང་བའི་རྒྱུ་གི་རྗེས་ལ་སྐྱོན་ཅུང་ཟད་རེ་ཡོད་པའི་ངོས་ནས་བརྟགས་ན་གདོན་མི་ཟ་བར་དངོས་གྲུབ་ཀྱི་གེགས་སུ་གྱུར་པའི་ཕྱིར་དེ་ལྟར་རྡོ་རྗེ་སྙིང་པོ་རྒྱན་གྱི་ལེའུ་11པ་རྟག་ཏུ་བླ་མ་ལ་གུས། སློབ་མས་བླ་མ་འདི་དང་འདི་བླ་མ་སངས་རྒྱས་ཀུན་ལ་ཀྱང་དེ་ཉིད་རྟག་ཏུ་གསུངས་ཤིང་དེ་ཉིད་ཤེས་པ་ལས་ཤེས་ཀྱང་དེ་ནི་ཡིད་བཞིན་ནོར་བུ་ནི་དེའི་ཡོན་ཏན་ཐམས་ཅད་སུ་སྐྱེ་ཀུན་ནོར། ཡོན་ཏན་བསོད་ནམས་དངོས་གྲུབ་ཏུ་ཀུན་གྱི་དངོས་གྲུབ་བརྙེས་པ་ཅེས་གསུངས་ཏེ་སྒྱུ་འཕྲུལ་འགྲེལ་པར་ཡང་དེ་བཞིན་དུ་གསུངས་སོ། ཆེད་དུ་བརྗོད་ནས་སྐྱོན་རྟོགས་པའི་བློ་ལ་སྡོམ་སེམས་མང་དུ་བསྟེན་ཞིང་། དེ་ལས་དེས་ན་ཕྱག་དང་མཆོད་པ་དང་ཡོན་ཏན་གང་མཐོང་བའི་མཆོག་བློས་ཡང་ཡང་འཛིན་པ་བསྟེན་ནས་བླ་མ་ལ་དམིགས་པའི་དད་པ་མཆོག་དང་མོས་པའོ། བླ་མའི་སྐུ་དང་ཡོན་ཏན་གྱི་རང་བཞིན་དུ་ལྟ་ཚུལ་ཁྱད་པར་ཅན་ནི། རྡོ་རྗེ་མཁའ་འགྲོ་32པ་ལས། སངས་རྒྱས་ཀུན་གྱི་རང་བཞིན་སྐུ། ཡན་ལག་བྱང་ཆུབ་སེམས་དཔའ་སྟེ། བ་སྤུ་རྣམས་ནི་དགྲ་བཅོམ་ཉིད། སྤྱི་གཙུག་རིགས་ལྔའི་སངས་རྒྱས་ཏེ། འཇིག་རྟེན་པ་ནི་ཞགས་པས་བསྟན། འོད་ཟེར་ནུས་ཀྱང་ཁམས་གསུམ་རྣལ་འབྱོར་ཅན་གྱིས་རྟག་ཏུ་བལྟ། ཞེས་གསུངས་ཤིང་བསྟན་ཞེས་བསམ་གཏན་གྱི་རབ་བྱེད་དང་། རབ་བྱེད་དང་པོ་ལས་ཀྱང་འདི་དང་འདྲ་བར་གསུངས་སོ། དེས་ན་སངས་རྒྱས་ཀུན་ནི་རྡོ་རྗེ་འཆང་སྟེ། བླ་མའི་སྐུ་ནི་དེ་ལྟ་བུ་མིན། ཡང་སའི་སྙིང་པོ་ལ་སོགས་པ་ཟླ་བ་བ་སྤུ་རྣམས་དགྲ་བཅོམ་པ་ཅན་རྣམས་ཆེན་པོ་རྣམས་ཀྱང་བསྟན་ཞེས་ནས། དབུགས་ཀྱི་རིགས་ནི་ལྔ་ཉིད་དེ་ཞེས་གསུངས་ཤིང་། འགྲེལ་པ་རྣམས་སུ་འདི་དང་འདྲ་བའི་རིགས་ལྔ་ནི་དབུགས་ཀྱི་ཡན་ལག་ཚངས་པ་དང་ལྷའི་ཆེན་པོ་ལ་སོགས་པའི་འཇིག་རྟེན་པ་རྣམས་ནི་ཞགས་དབུགས་ཀྱིས་བསྟན་ནོ། གནས་བཞི་ནི་ཡོངས་སུ་གྲགས་པ་དང་གསང་བ་འདྲེས་སོ། ཞེས་བསྟན་ཞེས་འགྲེལ་པ་བ་བ་དེ་ཤེས་དོ། སློབ་དཔོན་གྱི་གསང་བའི་ཞེས། གནོད་སྦྱིན་ལ་སོགས་པའི་རང་བཞིན་ནི་ཞེས་འགྲེལ་པ་ཡིན་ཞེས་གྲགས་པས་བསྟན་ཞེས་འགྲེལ་པ་ཞེས་པ་ལ་རྒྱུ་མཚན་རྣམས་ལ་བླ་མའི་སྐུ་ཡོད་ཚུལ་རྣམ་པ་ལ། གནོད་སྦྱིན་ལ་སོགས་པའི་རང་བཞིན་དུ་ལྟ་བ་འདྲ་བ་དེ་ནི་བླ་མའི་རྣལ་འབྱོར་རྒྱུད་སྡེ་ནས་གསུངས་པའི་ཁྱད་པར་ཅན་ཞེས་སོ། གཉིས་པ་དྲི་མ་སོགས་ལ་མ་གོས་པའི་དགག་པ་ནི། མཆོད་རྟེན་ཞེས་འགྲེལ་དེ་བཞིན་པའི་དྲི་མ་སྤྲོ་བ་མི་བྱེད་ན་ལམ་དང་ལྡན་པ་ཆུ། གོ་མི་བྱ་བ་མི་འཇུག་གོ་ཞེས་གསུངས་ཏེ། མཆོད་རྟེན་བཤིག་པ་ནི་དམྱལ་བའི་མཚམས་མེད་དུ་གསུངས་ལ། བླ་མའི་གྲིབ་མ་བརྫི་བ་ཡང་འདི་དང་དེ་འདྲ་བས་སྡིག་པ་དེ་ལ་འཇིགས་པ་དྲི་མེད་ན་ཡང་གོམས་པར་མི་བྱ་ན་ལྷ་མོ་ལ་སོགས་པའི་སྒྱུ་འཕྲུལ་དྲ་བའི་རིམ་པ་ཞེས་པ་དང་པོ་ལས་དེ་ཡི་དྲི་མ་མ་གོམས་ཏེ་མཆོད་རྟེན་བཤིག་དང་འདྲ་བ་སོགས་ཞེས་དེ་ཉིད་སྡིག་པ་ཉམས་པར་གསུངས་པ་དང་། རྡོ་རྗེ་སྙིང་པོའི་རྒྱན་དང་རྡོ་རྗེ་མཁའ་འགྲོ་དང་ལྡན་ཞེས་ལས་ཀྱང་གསུངས་སོ། དེ་དག་གི་ཉེས་དམིགས་ནི་འཁོར་གྱི་ལེའུ་8པ་ལས། བླ་མ་གདུགས་དང་གྲིབ་མ་དང་། ཨང་ཅང་འདི་ན་ང་རྣམས་ན་རྨོངས་ཆེན་འགའ་ཞིག་གོམས་བྱས་ནས། འདི་ནི་མི་རྣམས་པོ་ཏྲི་དང་ཞེས་དང་། རྡོ་རྗེ་མཁའ་འགྲོའི་32པ་ལས་ཀྱང་སློབ་དཔོན་གྱིས་ནི་བླ་མ་འདི། ལྷམ་དང་གདུགས་དང་ན་བཟའ་སོགས། ཉེ་བའི་ལོངས་སྤྱོད་ཐམས་ཅད་དང་། གྲིབ་མ་གོམས་པ་མ་བྱིན་ཅིང་། ཅོ་འདྲི་བ་ནི་འབྱུང་བའི་ཁ་ཏོན་བྱའོ། དེ་ནི་ཀུན་ཏུ་སུན་འབྱིན་ཞིང་དོན་ཉམས་པ་ལས་རིང་དུ་གྱུར་ཞེས་སོ། མི་ཁོམ་དུ་ནི་མི་རུང་བ་འབྱུང་འདོད་དུ་ནི་ཞེས། དཀོན་མཆོག་གི་མདུན་དུ་ཕྱག་དར་བྱེད་པ་དང་ཞེས་བྱ་བ་དང་། དེ་ནི་དང་སྐུ་གཟུགས་དང་མཆོད་རྟེན་སོགས་གཞན་གྱི་གྲིབ་མ་ལ་གཙུག་ལག་ཁང་དུ་ཚིགས་སུ་བཅད་པ་དོན་གྱི་མགོན་པོ་ཞེས་པའི་རིགས་པས་འགྲེལ་བ་ཀྱང་སྔགས་ཀྱི་ལུགས་ཀྱི་ཉེས་དམིགས་དུ་བྱ་ཚུལ་ནི། དགོངས་པ་འགྲེལ་བའི་སེམས་སྤྱོད་པ་འགྲོ་བ་ཅན་གསུམ་པ་བཀའ་སྒྲུབ་པ་ནི། བློ་གྲོས་ཆེན་པོས་གང་ཟག་གི་རྣམ་སྨིན་གྱི་ནུས་པ་ནི་ཞེས་སོགས་གསུངས་པའོ། བློ་གྲོས་ཆེན་པོ་དེ་ཤེས་རབ་ཆེ་བའི་སློབ་མས་རང་གི་བླ་མའི་བཀའ་དེ་གོ་བ་ནི་འབད་པ་ཆེན་པོས་བྱས་ཏེ་ཉིད་ཀྱིས་སྒྲུབ་པར་བྱའོ། དེ་ཡང་མི་འདོད་བཞིན་དུ་མ་ཡིན་པར་གང་ཞིག་ཏུ་དཀའ་ཞིང་རིམ་པས་ཚང་བར་བྱའོ། འོ་ན་བླ་མའི་གོ་བ་ཐམས་ཅད་སྒྲུབ་དགོས་ཚུལ་ཉམས་ལ་ཆོས་དང་མཐུན་པའི་གོ་བ་ཡིན་ཡང་རང་གིས་ཇི་ལྟར་བྱ་བ་ན་མི་ནུས་ལ་མི་ནུས་པའི་གོ་དོན་ལ་མི་ནུས་པའི་རྒྱུ་མཚན་ལེགས་པར་བརྡ་སྤྲོད་པའི་ཚིག་གིས་ཤེས་སྦྱང་བྱས་ནས་མ་གྲུབ་ཀྱང་ཉེས་པ་མེད་དོ། གལ་ཏེ་བྱ་བ་འདི་དག་ལ་ཐམས་ཅད་དབང་འགྲོ་འགྲོ་བ་མི་ནུས་པ་མི་རུང་ཆོས་མི་ལྡན་ཁོ་ནའི་གོ་བ་ཡིན་ན་སྔར་བཤད་ལྟར་ཤེས་སྦྱང་བྱས་ལ་འཇུག་པ་མི་བྱ་སྟེ། དཔེ་གསང་བ་ཐམས་ཅད་ཀྱི་ཆོ་ག་སྙིང་པོ་བརྒྱད་ནི་འཇམ་དཔལ་གྲགས་པས་མི་དགེའི་ལས་ལ་མི་དགེའི་ལས་སྦྱོར་ཚིག་དག་ལ་དག་པར་གསོལ་ཏེ་བཏང་སྙོམས་བྱ་ཅེས་གསུངས་སོ། འདུལ་བ་མདོ་ལས་ཀྱང་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱ་བ་ཞེས་སོ། དཀོན་མཆོག་སྤྲིན་ལས་ཀྱང་དགེ་བའི་ཆོས་དང་མཐུན་པར་སྤྱོད་ལ་མི་དགེ་བ་ལ་མཐུན་པར་མི་བྱེད་དོ་ཞེས་གསུངས་པས། སྡོམ་པ་གསུམ་གྱི་བཅས་པ་དང་དགེ་བ་ལ་སོགས་པ་བྱ་བ་མ་ཡིན་པ་ལ་ནན་གྱིས་བསྐུལ་ན་དེ་ནི་འཇུག་པར་མི་བྱེད་དོ། འོན་ཀྱང་དེའི་རྒྱུ་མཚན་དུ་བྱས་ནས་མ་དད་པ་དང་སྐྱོན་བརྗོད་པ་སོགས་ཀྱང་བྱར་མི་རུང་སྟེ། འདྲ་བ་མ་ཡིན་པའི་བླ་མའི་མཆོད་རྟེན་གྱི་བཀའ་བསྒོ་བ་ཐམས་ཅད་ལ་འདའ་བར་མི་བྱ་བ་ལ་འབད་པ་བགྱི་བས་ཐམས་ཅད་ཀྱིས་འབད་དེ་མཆོག་དངོས་གྲུབ་མཆོག་ཐུན་མོང་མཆོག་གཉིས་དང་མཐོ་རིས་ལྷ་མིའི་ནང་ཐད་ལ་ཡང་བ་གོ་སྟེ་དེ་ཙམ་གྱིས་བླ་མ་འདུ་བ་འདས་གསུངས་ནས་བླ་མ་འདུ་བ་འདས་ནས་དེ་ཙམ་འགལ་བར་མི་བྱའོ། ཚིགས་བཅད་ཕྱི་མ་དེ་ཟླ་གསང་ཐིག་ལེ་ལས་བསྡུས་པའོ། བཀའ་ལས་འདས་པའི་ཉེས་དམིགས་ནི། འཁོར་གྱི་ལེའུ་8པ་ལས། དེ་ཚེ་དབང་བསྐུར་མཆོག་ཐོབ་པའི་སློབ་མ་བཀའ་བླ་མའི་བཀའ་འདས་ན་འཇིག་རྟེན་འདིའི་སྡུག་བསྔལ་ཞི། འཇིག་རྟེན་ཕ་རོལ་དམྱལ་བར་འགྲོ་ཞེས་སོ། བླ་མ་ནི་དངོས་གྲུབ་གཉིས་སྒྲུབ་ཚུལ་ཡང་འཁོར་གྱི་ལེའུ་ལྔ་བཅུ་པར་འགྲོ་བའི་དུ་མ་སློབ་དཔོན་དེ་གསང་བའི་སྒོ་ནས་ལྟོ་བྱ་བ་བདག་ཅག་གི་ནས་པ། དེ་ལྟར་དེ་ནི་ཡེ་གྲགས་སམ་དེ་ཡིན་ཅི་ཅི་ཡིན་ཞེས། དེ་བཞིན་གཤེགས་རྣམས་སུ་རྡོ་རྗེ་སེམས་དཔའ་སེམས་དཔའ་དང་རྡོ་རྗེ་ཆོས་དང་རྟག་ཏུ་ཡིན་ནོ། གང་གྱུར་འདི་ནི་དཀའ་བ་མེད། མིང་མེད་དང་ནི་དཀའ་སྤྱོད་དང་། རེ་རེ་དང་ནི་འོ་ཚོ། རེ་ལུ་དང་ནི་དཀའ་སྤྱོད་གཉིས། མི་སྣང་བ་དང་བཅུ་གིས་ནི། དཀའ་སྤྱོད་འདི་ནི་མཉེས་པར་བྱེད་པ་ཉིད་དུ་འགྲོ། དེ་ཕྱིར་སློབ་དཔོན་དུས་སྦྱོར་ནི། དེ་བཞིན་གཤེགས་རྣམས། དེ་བཞིན་གཤེགས་རྣམས་ཕྱག་འཚལ་ལོ། ཞེས་གསུངས་ཤིང་། བླ་མའི་རྫས་དང་འཁོར་ལ་ཇི་ལྟར་བྱ་བ་ནི། བླ་མའི་རྫས་ནི་སོ། ཞེས་སོགས་གསུངས་ཏེ། རང་གི་སྲོག་ལ་ཕོག་པ་དེ་ནི་མ་ཉམས་པར་སྐྱོང་བ་ཇི་ལྟ་བ་བཞིན་དུ་བླ་མའི་རྫས་ལ་འདི་བཞིན་དུ་བྱ། བླ་མ་ལ་གུས་པར་བྱ་བ་མ་ཟད་བླ་མ་དེའི་འདུག་པ་པོ་དང་ཕྱག་རྒྱ་སོགས་ལ་འདི་བཞིན་དུ་གུས་པར་བྱ། བླ་མའི་བསྙེན་བཀུར་བ་རྣམས་ལ་ཇི་ལྟ་བ་བཞིན་དུ་བསྙེན་པར་བྱ་བ་ནི་སེམས་དེ་བཞིན་དུ་ཐུགས་སུ་བསམ་པར་བྱ། ལྔ་པ་འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ་ལ་གསུམ། མི་རིགས་པའི་ཀུན་སྤྱོད་དགག་པ། རིགས་པའི་ཀུན་སྤྱོད་བསྟན་པ། མི་རིགས་པའི་སྤྱོད་ལམ་འགོག་ཚུལ་གཞན་བསྟན་པའོ། དང་པོ་ནི་གཉིས། མཐོང་བའི་ཉེ་འཁོར་གྱི་བསླབ་བྱ་དང་ཐོས་པའི་ཉེ་འཁོར་གྱི་བསླབ་བྱ། དང་པོ་ནི། མལ་སྟན་འདུག་དང་སྔོན་འགྲོ་དང་། ཞེས་སོགས་ཚིགས་བཅད་བཞི་དང་བཞིས་བསྟན་ནས་མལ་སྟན་ལ་འདུག་པས་བླ་མའི་མདུན་དུ་མི་བྱའོ་ཞེས་བྱ་སྟེ། སྟན་གཙང་ལ་འདུག་པ་ནི་མ་བཀག་གོ། འགྲོ་བའི་ཚེ་བླ་མའི་སྔོན་མདུན་དུ་འགྲོ་བ་མི་བྱ། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས། མདུན་འགྲོ་བ་དང་རྐང་པ་བརྐྱང་ཡང་དག་ཉིད་དུ་མི་བྱའོ་ཞེས་སོགས་གཙུག་ཏོར་དག་དང་འཁྱུད་པ་ནི་ཐོད་བཅིངས་པ་ནི་བླ་མའི་མདུན་དུ་མི་བྱ། དེ་ལྟར་ཡང་རྡོ་རྗེ་སྙིང་པོ་རྒྱན་གྱི་ལེའུ་14པ་ལ་ཡང་ཐོད་བཅིངས་དང་ཚོན་སྦྱོར་བ་བླ་མའི་དྲུང་དུ་མི་བྱའོ་ཞེས་སོ། སྟན་ལ་རྐང་འཇོག་ནི་སྟན་ལ་གུས་པས་དང་། བླ་མ་ནི་སྔར་སྟན་སྟེང་དུ་འགྲོ་བ་དང་། བླ་མའི་འགྲོ་བ་ལ་རང་དེ་རང་གནས་པ་དང་སྟན་མི་བྱའོ། སྐེད་པ་ནི་ལག་ཆ་སྙོམས་པར་མི་བྱའོ། ལག་གཞན་དྲུང་དུ་མི་བྱའོ་ཞེས་སྦྱོར་བ་མཛད་དེ། ཡན་ལག་ཉེ་བར་དགོངས་པ་འོག་ཏུ་བསྟན་པས་སོ། དེས་ན་སྐེད་པ་རྣམ་པ་གཉིས་བཞག་ནས་གྲུ་མོ་རིང་བ་བྱས་པའི་བླ་མ་དྲུང་དུ་མི་བྱའོ། བླ་མ་དང་ནི་ཞེས་སོགས་ཕྱག་སྦྱོར་དུ། བླ་མ་དང་ནི་བཞུགས་བྱས་ན། ཉལ་དང་འདུག་པར་མི་བྱའོ་ཞེས་སྦྱོར་བ། བླ་མ་བཞེངས་པའི་ཚེ་ཉལ་བ་དང་འདུག་པ་གཉིས་དང་བཞུགས་པའི་ཚེ་ཉལ་བ་མི་བྱའོ། དུས་རྟག་ཏུ་བླ་མ་དེ་བསྙེན་བཀུར་བར་བྱ་བ་དང་དེ་དང་གལ་ཏེ་ལྡང་བ་ཡང་ཡང་དུ་དེ་ལྟར་སྒྲུབ་པ་ལ་མཁས་པས་ཕུན་སུམ་ཚོགས་པར་བྱའོ། ཕྱི་མ་དང་སྲོག་གི་མདུད་པ་ནི་ནམ་ཕུན་སུམ་ཚོགས་པ་དང་། སྟན་ལ་གུས་པའི་ཚེ་རྐང་པ་རྐྱོང་བ་དང་ཕན་ཚུན་དུ་ཕྱོགས་པ་དང་རྩོད་པ་མང་བ་ནི་ཁ་དོག་བླ་མའི་སྐུ་མདུན་དུ་མི་བྱའོ། ཡན་ལག་ལ་སོགས་པ་ནི་མཉམ་པ་དང་། གླུ་དང་སྣོམ་པ། གླུ་དང་རོལ་མོ་རྣམས་ཚོགས་འཁོར་སོགས་ཀྱི་སྐབས་ན་མ་གཏོགས་པ་བླ་མའི་དྲུང་དུ་མི་བྱའོ། གཉིས་པ་ནི་གཏམ་གྱི་སྦྱོར་མང་བ་རྣམས་ཐོས་པའི་ཉེ་འཁོར་དུ་མི་བྱ་ཞེས་གསུངས་ཏེ། བླ་མའི་གཏམ་གྱི་སྦྱོར་མང་བ་རྣམས་བློ་ལྡན་ཐོས་པའི་ཉེ་འཁོར་མི་བྱའོ། ཕྱི་མ་ཞེས་པ་ནི་གཞན་འཁོར་དུ་མི་བྱ་ཞེས་པའི་བར་བྱེད་པ་ནི། པའི་སྦྱོར་བ་ཞེས་བྱ་བ་ནི་གསུམ་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས་ཀྱང་སྒྲོ་འདོགས་པ་དང་བརྐམ་ཚིག་དང་ཐོས་པའི་ཡུལ་ནི་མི་བྱའོ་ཞེས་སོ། གཉིས་པ་རིགས་པའི་ཀུན་སྤྱོད་བསྟན་པ་ནི། བཏུད་དེ་སྟན་ལས་ལྡང་བ་དང་ཞེས་སོགས་གསུངས་ནས། སྟན་ལས་ལྡང་བ་དང་འདུག་པ་ལ་གུས་པའི་སྤྱོད་ལམ་གྱིས་བྱ་སྟེ། བཏུད་དེ་ཞེས་པ་ཡང་གུས་པའི་སྤྱོད་ལམ་མོ། མཚན་མོ་དང་ཆུ་བརྒལ་བ་དང་འཇིགས་པ་ཡོད་པའི་ལམ་དུ་འགྲོ་བའི་ཚེ་སྟན་དུ་སོང་ཞིང་ཞེས་བླ་མ་གོང་མ་རྣམས་མདུན་དུ་འགྲོ་བར་བྱའོ། དེ་ནི་སྔོན་འགྲོ་མི་བྱའོ་ཞེས་པའི་དམིགས་བསལ་ལོ། དེ་ནི་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས། མཚན་མོ་དང་ནི་ཆུ་བརྒལ་དང་། ཕྱོགས་ལྷུང་དང་རབ་ཏུ་གནས། གང་རུང་ཉིད་དུ་མདུན་དུ་འགྲོ་བ་ཉེས་མེད་ཅེས་གསུངས་སོ། གསུམ་པ་མི་རིགས་པའི་སྤྱོད་ལམ་དགག་པ་ཞེས་འདོན་པ་ནི། སློབ་དཔོན་མདུན་དུ་མཐོང་བློ་དང་ལྡན་པས་ལན་བརྗོད་ན། དཀའ་བ་སྣ་ཚོགས་སྟོན་པར་བྱ། སོགས་མི་ལྟར་ཞེས་གསུངས་ཏེ། སློབ་དཔོན་མདུན་དུ་བློ་ལྡན་གྱི་སློབ་མའི་བློས་ཕན་ཚུན་དུ་གཅུ་བ་དང་། དཀའ་བ་དང་ཚེགས་པ་ལ་སོགས་ལ་རྒྱབ་སྟོན་པ་དང་། རྩེད་མོའི་ཚིག་དྲང་པར་མི་བྱའོ། སྙིང་པོ་རྒྱན་ལས་ཚིག་སྙན་པ་དང་ཞེས་འབྱུང་བས། ཚིག་སྙན་ཞིང་སྙན་པར་མི་བྱ་ན། གཞུང་ཁ་ཅིག་ནི་རྩེད་མོ་ཚིག་ནི་དྲང་མི་བྱ་ཞེས་བྱ་བ་འདུག་པ་ན། དྲུག་པ་ལུས་ངག་གི་བསྙེན་བཀུར་བའི་ཁྱད་པར་བསྟན་པ་གཉིས་ལས། ལུས་ཀྱི་བསྙེན་བཀུར་བའི་ཁྱད་པར་ནི། རྐང་བཀྲུ་བ་དང་ལུས་བཀྲུ་དང་། དྲི་དང་མཉན་པ་ལ་སོགས་ཕྱག་ནི་སྔོན་དུ་འགྲོ་བས་ཀྱང་། དེ་བཞིན་ཀྱང་ཞེས་གསུངས་ཏེ། བླ་མའི་ཞབས་གཉིས། བླ་མའི་ཞབས་གཉིས་ཚིག་ཏུ་བཀུར། ལུས་ཧྲིལ་པོ་ཆུས་བཀྲུ་བ་དང་། སྐུ་ལ་དྲི་ཞིམ་བྱེད་པ་དང་། སྐུ་མཉེ་ལ་སོགས་བྱ་བ་ལ་ཕྱག་འཚལ་བ་སྔོན་དུ་འགྲོ་བ་དེ་སྔོན་དུ་བཏང་ནས་བྱ་ཞིང་། སྔོན་དུ་ཕྱག་འཚལ་བ་དེ་བཞིན་དུ་བྱ་བ་དེ་དག་ཟིན་པའི་མཐར་ཡང་ཕྱག་བྱའོ། དེ་ནས་ནི་རང་གི་བྱ་བ་དེ་ལ་ཇི་ལྟར་འཇུག་པར་བྱའོ། ངག་གི་བསྙེན་བཀུར་བྱ་བའི་ཁྱད་པར་ནི། དེ་ཡི་མཚན་སྨོས་བརྗོད་ན་ནི་ཞེས་སོགས་གསུངས་ཏེ། བླ་མ་དེའི་མཚན་ནས་སྨོས་ཏེ་བརྗོད་དགོས་པ་བྱུང་ན་མིང་གི་མཐར་ཞལ་སྔ་ནས་བཤད་པ་ལྡན་པར་བྱ་སྟེ་བརྗོད་པར་བྱའོ། དེ་ཙམ་དུ་ཟད་ན་ཡང་ན་རྒྱས་པར་ཇི་ལྟར་བཀུར་བའི་ཚིག་གཞན་བརྗོད་པར་བྱ་སྟེ། དེས་ན་གཞན་དག་བླ་མ་ལ་གུས་པ་བསྐྱེད་པའི་ཕྱིར་རོ། དཔེར་ན་བླ་མའི་མཚན་རིན་ཆེན་རྡོ་རྗེ་ཞེས་པ་ལྟ་བུ་ཡིན་ན། རྗེ་བཙུན་རིན་ཆེན་རྡོ་རྗེ་ཞལ་སྔ་ནས་བཤད་པ་ལྟ་བུ། དེའི་མིང་འདྲེན་བྱས་ནས་གཞན་དག་བླ་མ་ལ་གུས་པ་འཇུག་པའོ། ཆག་ལོས། དེ་མཚན་རྡོ་རྗེ་གཟུངས་བླ་མའི་མཚན་ལྟར་བྱ་ནོ། གཞན་དག་ཁྱད་པར་ཅན་གྱི་མཚན་རྣམས་བརྗོད་ཅེས་བསྒྱུར་མོད་ཀྱི། འགྱུར་སྔ་མ་ལེགས་པར་མཐོང་ངོ་། བདུན་པ་ང་རྒྱལ་སྤང་བ་ལ་གསུམ། གོ་བ་ཉན་པ་ལ་ང་རྒྱལ་སྤང་བ། ཆོས་ཉན་པ་སོགས་ལ་ང་རྒྱལ་སྤང་བ། ཀུན་སྤྱོད་ང་རྒྱལ་སྤང་བ་བསྟན་པའོ། དང་པོ་ནི། བླ་མ་ལ་ནི་བཀའ་སྩལ་ཞུ་ཞེས་སོགས་གསུངས་ཏེ། བླ་མ་ལ་ཐོག་མར་བདག་གིས་གང་གིས་གུས་པར་བཀའ་སྩལ་བ་ཞུ་ཞེས་ཞུས་ན། དེ་དང་དེ་གིས་གྱིས་ཤིག་བླ་མ་མགོ་བསྐོར་བ་ནི་ལུས་ཐལ་མོ་སྦྱར་ཞིང་སེམས་གཞན་དུ་མ་ཡེངས་པར་མཉམ་པར་སྦྱར་ཞིང་ཞལ་སྔར་རྫོགས་པའི་འོག་ཏུ་ཇི་ལྟར་བཀའ་སྩལ་བ་དེ་བཞིན་དུ་བྱིན་ནོ་ཞེས་བརྗོད་པར་བྱའོ། དེ་ནས་གང་གིས་གསུངས་པའི། གང་གིས་གསུངས་པའི་བྱ་བ་དེ་གྲུབ་ཟིན་ནས་ཤིན་ཏུ་འཇམ་པའི་ཚིག་དེ་དག་ནི་འདི་ལྟར་བགྱིས་ལགས་ཞེས་བདེ་བར་གོ་བར་བྱའོ། མགོ་ལ་ཉན་པ་དང་སྐབས་ཤིན་ཏུ་ཡང་ལུས་པ་ལུས་པ་དང་དགོས་པ་དང་ཚོགས་ཀྱི་འདུས་པ་ལེགས་པ་ལ་སོགས་པའི་ཚེ་མི་བརྗེད་པར་སྤོང་བའི་ཕྱིར་ལག་པས་ཁ་བཀབ་པ་ནི་ཆག་ལོས། བླ་མ་ཡིས་ནི་བཀའ་སྩལ། བཀའ་སྩལ་ན་ཞེས་མྱུར་དུ་བརྗོད་ཅེས་ཞུ་བ་ནི། ད་ལྟ་ཡང་ཡུལ་འགའ་ཞིག་ན་དེ་ལྟར་བྱ་བར་སྣང་མོད་ཀྱང་སྔ་མ་ཉིད་ལེགས་པར་གདམས་སོ། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས་ཀྱང་། དེ་བས་བླ་མའི་ཞབས་དྲུང་དུ་སྤང་བར་བྱ། གླུ་དང་། དགོད་དང་བསླུ་བ་དང་ཁ་དང་ལག་པའི་ཀུན་ནས་ཤིན་ཏུ་སྦྱངས་པ་སྨྲ་བར་བྱ་ཞེས་དང་། ལན་ནི་གང་དག་བྱེད་པའང་ཉན་པ་ལ་སོགས་མདུན་དེ་ལ་བཟུང་ཞིང་ཐལ་མོ་གཤིབ་པར་གནས་ནས་གང་དུ་གྲབས་ཀྱིས་ཆོག་པར་མི་བྱ་སྟེ་ཞེས་གསུངས་ཤིང་། བླ་མས་མཐོང་བའི་ཉེ་འཁོར་དེ་འདས་སུ་རྒྱབ་བསྟན་ཏེ་མི་འགྲོ་བ་ཡང་གསུངས་སོ། གཉིས་པ་ནི། མདུན་དུ་འདུག་པ་འདུག་པ་དང་ཞེས་སོགས་གསུངས་ཏེ། ཆོས་ཉན་པར་འདོད་པའི་སློབ་མས་ཆོས་དེ་ཞུ་བའི་དོན་དུ་གསོལ་བ་ལན་གསུམ་དུ་གདབ་བོ། སྤྱོད་ལམ་ཅི་འདྲ་བས་ཤེས་ནས་བླ་མའི་མདུན་དུ་འགྱིང་བ་སྤངས་ཏེ་འདུག་པར་འདུག་པ་དང་། གོས་ཚུལ་བཞིན་དུ་བགོ་བ་ལ་སོགས་པའི་སྒོ་ནས་ཀུན་སྤྱོད་བག་མེད་དུ་མ་སོང་བར་བསྡམས་པ་དང་། པུས་མོ་ས་ལ་བཙུགས་ཤིང་ཐལ་མོ་སྦྱར་ནས་གསོལ་བ་གདབ་པ་སོགས་ཀྱི་དོན་ནི། དབང་དང་སྡོམ་པ་ཞུ་བ་ལ་སོགས་པ་གསུངས་ནས། ཉན་པ་ནི་ཆོས་ཀྱི་མཚན་ཉིད་གཏན་ལ་དབབ་པ་ཙམ་གྱི་ཆེད་དུ་ཉན་པའོ། གསུམ་པ་ནི། བསྙེན་བཀུར་བརྗོད་པ་ཐམས་ཅད་ལ། ཞེས་སོགས་གསུངས་ཏེ། སྔར་བཤད་པའི་ཆོས་སྔར་བཤད་པའི་ཚུལ་ནི། བླ་མའི་བསྙེན་བཀུར། རང་གི་ཀུན་སྤྱོད་ཐམས་ཅད་ལ་ཡིད་ང་རྒྱལ་དང་མ་འདྲེས་པར་བྱ་སྟེ། ཡུལ་དམ་པ་ལ་ང་རྒྱལ་སྐྱེས་པ་ནི་ཁ་ན་མ་ཐོ་བ་ཆེས་ལྕི་བ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་གསུངས་པའི་ཉེས་དམིགས་ཆེ་བའི་ཕྱིར་རོ། འདི་ནི་གུས་པས་མཛེས་པའི་ངོ་མཚར་ཆེ་བ་དང་། བླ་མ་ལ་དགྱེས་ཤིང་ཀུན་ཏུ་སྤྱོད་ནས་ཤིན་ཏུ་དམ་པའི་སྒོ་ནས་བག་མ་ཚ་བ་བཞིན་དུ་གནས་པར་བྱ་བ། དགེ་ཆོས་སུ་འགྲོ་བ་ལ་སོགས་པའི་བྱ་བ་ཀུན་ལ་རང་ལ་འདུན་པའི་བླ་མ་མདུན་དུ་སྤང་བར་བྱ་ཞིང་། དེ་ལས་གཞན་ཡང་ང་རྒྱལ་དང་དགེ་ཆོས་སུ་འགྲོ་བ། དེ་དང་འདྲ་བའི་ཀུན་སྤྱོད་མི་རིགས་པའི་བྱ་བ་ཀུན་རང་གི་བློས་བཏང་ན་དེ་མི་རུང་བ་སྙམ་པ་ཐམས་ཅད་དོར་བར་བྱ་བ་ཉེ་བར་དགྱེས་པ་རང་དབང་དུ་མི་འཇུག་པ་ལ་བཞི། གཞན་དོན་ལ་འཇུག་པའི་ཚེ་གནང་བ་ནོད་པ་ཞུ་བ་ལས་བྱུང་བའི་ཉེས་པ་ཉེ་བར་བསྟན་པ། བླ་མས་ཀྱང་སྔར་གཞན་གྱི་བསྙེན་བཀུར་བདག་གིར་མི་བྱའོ། ལུས་ཕྱུང་ཞིང་དབུལ་བར་བྱེད་ཚུལ་ལོ། དང་པོ་ནི། རབ་གནས་དཀྱིལ་འཁོར་སྦྱིན་སྲེག་དང་ཞེས་གསུངས་ཏེ། རབ་གནས་དང་དཀྱིལ་འཁོར་བདེན་དཔང་བསྐུལ་བ་དང་སྦྱིན་སྲེག་བྱ་བ་དང་སློབ་མ་བསྡུས་ནས་ཆོས་བྱ་བ་རྣམས་ལ་ཡུལ་དེ་ན་བླ་མ་གནས་པ་རྗེས་སུ་གནང་བ་དང་། བླ་མས་གནང་བ་གཅིག་གིས་མ་གནང་བ་མི་བྱའོ། ཡུལ་དེར་བླ་མ་མེད་ན་ནི་གནང་བ་ཞུ་མི་དགོས་སོ། གཉིས་པ་ནི། སྨིན་བྱེད་སོགས་ལ་ཅི་བདོག་པ་ཞེས་སོགས་གསུངས་ཏེ། སྨིན་བྱེད་ནི་རབ་གནས་ཀྱི་མིང་རྣམ་གྲངས་ཏེ། དེ་དང་དབང་བསྐུར་སོགས་བྱས་པ་ལས་བྱུང་བའི་ཕན་ཡོན་ཅི་བདོག་པ་ཀུན་རང་གི་བླ་མ་ལ་འབུལ་ལོ། ཆག་ལོས་དེ་ཡི་དོན་ལ་འདོད་བླངས་ནས་ཞེས་བསྒྱུར་བ་དང་། བླ་མ་དེ་ཡི་སློབ་མའི་གདམས་པ་དེ་ལས་རང་གང་འདོད་པ་ཞིག་བླངས་ནས་བླ་མ་གཞན་དག་ལ་སློབ་མས་ཅི་བདེར་ལོངས་སྤྱོད་པར་བྱའོ། གསུམ་པ་ནི། བླ་མའི་སློབ་མར་མིན་ཞེས་སོགས་གསུངས་ཏེ། བླ་མའི་སློབ་མ་རང་གི་སློབ་མར་བྱ་བ་མིན་ལ། རང་གི་སློབ་མ་ལ་བླ་མའི་མདུན་དུ་ཆོས་སྟོན་པར་བྱ་བ་མིན་ནོ། བླ་མའི་སློབ་མ་རང་གི་སློབ་མར་མི་བྱ་བ་ལ་པཎྜི་ཏ་ཁ་ཅིག་གིས་དེ་ལ་བསྙེན་བཀུར། ཁ་ཅིག་གིས་བླ་མ་ལ་བསྙེན་བཀུར་མཆོག་ཏུ་འགྲོ་ན་སློབ་མར་མི་བྱ་བ་མིན་ཞིང་། ངོ་ཞེ་སྡང་འདུ་ཤེས་གསུངས་ཡང་གཞུང་དག་པ་རྣམས་ལས་སློབ་མ་ནི་བླ་མའི་མདུན་དུ་མིན་ཞེས་ཧང་གིས་ཀྱང་ཡོད་པས། བླ་མའི་སློབ་མའི་མདུན་དུ་སློབ་མ་མི་བྱ་ཞེས་པའི་དོན་ནོ། རང་གི་སློབ་མས་བླ་མའི་མདུན་དུ་འཁོར་གཡོག་པོ་ལ་སོགས་བསྙེན་བཀུར་དང་ལྡན་ནས་ལྡང་བ་དང་ཕྱག་ལ་སོགས་པ་བྱེད་པ་དག་ལ་དེ་དག་མི་བྱ་ཞེས་རྟོགས་པར་བྱའོ། བཞི་པ་ནི། སློབ་དཔོན་ལ་ནི་ཁ་འབུལ་དང་ཞེས་སོགས་གསུངས་ཏེ། སློབ་དཔོན་ལ་ཡང་ཁ་འབུལ་བ་དང་བློ་དང་ལྡན་པའི་སློབ་མས་གུས་པར་བཏུད་པ་དེ་ལག་པ་གཉིས་ཀྱིས་འབུལ་ཞིང་། དེར་མ་ཟད་བླ་མས་ཀྱང་རང་ལ་གང་བསྩལ་བ་དེ་ནི་བཏུད་དེ་ལག་པ་གཉིས་ཀྱིས་བླང་བར་བྱའོ། ཕྱག་བཅུ་ནི། དེ་ནི་བཏུད་དེ་ལག་གཉིས་ཀྱིས་བློ་དང་ལྡན་པའི་ཞེས་འབྱུང་བ་འདི་སྟེ་བ་སམ་བུ་ཊ་ནས་གང་ཞིག་བྱིན་པ་དེ་དང་ཕྱག་བྱས་ནས་ནི་བླང་བར་བྱ་ཞེས་སྦྱིན་པ་ལ་ཕྱག་བྱ་བ་གསུངས་སོ། གཉིས་པ་ཞར་བྱུང་གི་དོན་ནི། དྲན་པ་བརྗེད་མེད་མཆོད་པ་དང་། ཞེས་སོགས་གསུངས་ཏེ། རང་གི་དམ་ཚིག་རྣམས་ལ་དྲན་པ་བརྗེད་པ་མེད་པ་ནི་བརྩོན་པ་སྟེ། དེ་དང་ཤེས་བཞིན་མཉམ་པར་འཇོག་པ། རང་གི་ཀུན་སྤྱོད་རྡོ་རྗེ་འཆང་གི་སྤྱོད་པ་རྣམས་ལ་བརྩོན་པར་བྱེད་པའི་སྒོ་ནས། མཉམ་པར་འཇོག་པ། རང་གི་ཀུན་སྤྱོད་རྡོ་རྗེ་འཆང་གི་སྤྱོད་པ་རྣམས་ལ་བརྩོན་པར་བྱེད་པའི་སྒོ་ནས་དཔལ་ལྡན་བླ་མ་མཆོད་པའི་དོན་རྣམས་ཀྱིས་རང་གི་ཀུན་སྤྱོད་ཙམ་ མཚམས་ལས་འདས་པ་རྣམས་ཀྱང་སྡོམ་པ་ནི་བཅས་པ་དང་མི་འགལ་བར་བྱའོ། དེ་ཡང་དགའ་བའི་བསམ་པས་ཕན་ཚུན་ཏེ། གཅིག་ལ་གཅིག་གིས་ཆོས་ཀྱི་གྲོགས་བྱ། ཆག་ལོའི་དྲན་པ་བརྗེད་མེད་འབྱུང་བའི་གཞིར་གྱུར། དེ་ནི་བླ་མས་ཇི་ལྟར་སྒྲུབ་པའི་སྐབས་སུ་ཞར་ལ་འགྲོ་བ་ཇི་ལྟར་བྱ་བ་ཉེས་པ། དམིགས་ཀྱིས་བསལ་བ་ནི་ན་བའི་བླ་མས་བྱ་བ་ལ་ཞེས་སོགས་གསུངས་ཏེ། དེ་ལ་ནད་པ་ལ་ཉེས་མེད་དུ་འགྲོ་ཚུལ་སྟོན་ནོ། དེ་ནི་བླ་མ་ལ་བརྙས་པ་དང་སྨོད་པ་དང་དུག་སྒྲུབ་པར་བྱ་བ་ལྟ་བུ་ལ་རྐྱེན་ལ་ལྟོས་ནས་རང་བ་ཡོད་པ་མ་ཡིན་གྱི། མལ་སྟན་འདུག་སྟངས་སྔོན་འགྲོ་དང་བྱེད་པ་དང་བོས་བྱས་པ་སྦྱངས་པའི་ཉེས་པ་འགའ་ཞིག་ནད་པ་ལྟ་བུ་ལ་རྐྱེན་ལ་ལྟོས་ནས་གནང་བ་ཡིན་ནོ། དེ་ཡང་ནད་པས་བླ་མའི་བསྙེན་བཀུར་བ་སྒྲུབ་པའི་བྱ་བ་རྣམས་ལ་ལྟོས་ཏེ་བྱས་པ་གུས་པས་སྒྲུབ་པ་འདོད་པ་ཡང་ནད་ཀྱི་དབང་གིས་གུས་པ་སྒྲུབ་པ་མི་ནུས་ན་བླ་མའི་མདུན་དུ་མལ་སྟན་ལ་འདུག་པ་ལྟ་བུ་དམན་པའི་ཚེ་རྒས་པ་རྣམས་ནི་གཅེས་པར་བྱེད་ཅིང་ཤིན་ཏུ་དགེ་བའི་སེམས་དང་ལྡན་པ་ལ་གཅེས་པས་སྡིག་ཏོ་ལྟུང་བར་མི་འགྱུར་རོ། དེས་ན་དེ་དག་ལ་བླ་མ་ལ་གནང་བ་ཞུ་དགོས་སོ་སྙམ་ན་དེའི་ཚེ་རྗེས་སུ་མ་གནང་བར་བཞུགས་པ་ལ་ཉེས་པ་མེད་པས་གནང་བ་གསོལ་མི་དགོས་སོ། ཆག་ལོས་ནད་དང་བླ་མ་ལ་བྱ་བ་ལྟོས་ཏེ་རྗེས་སུ་གནང་བ་བཀག་པ་རྣམས་ནི་ཅི་ཞིག་ཅིང་སེམས་ཅན་ལ་སྡུག་མི་འབྱུང་ཞེས་འབྱུང་བ་ལྟར་ནད་པ་མིན་ཡང་གཅེས་པར་སྦྱངས་པའི་རིགས་འགའ་ཞིག་ལ་བླ་མ་ལ་རྗེས་སུ་གནང་ན་ཉེས་མེད་དུ་འགྱུར་བ་བསྟན་པའོ། ཉེས་མེད་དུ་འགྲོ་ཚུལ་རྒས་པ་ནི་སྙིང་པོ་རྒས་ནས་ན་དང་དབང་ཉམས་བྱ་བ་དང་གཞན་གྱི་དོན་དང་མཐུན་ཞིང་རང་གི་མལ་སྟན་པར་གོ་དོན་ལ་ནུས་པ་ཉིད་དང་གནང་བ་དང་བཀག་པ་པོ་དང་མ་བྱིན་ནས་ཉེས་པ་མེད་པར་ཤེས་པར་བྱ་ཞེས་གསུངས་སོ། གསུམ་པ་བསྟེན་ཚུལ་གྱི་དོན་བསྡུ་བ་ནི། འདིར་མ་སྨྲ་བ་ཅི་ཞིག་གིས་བླ་མ་དགེ་ཆེན་གང་ཡིན་པ་མིང་ཉིད་བྱ་བ་ཀུན་སྤངས་ནས་ཞེས་སོགས་གསུངས་ཏེ། བླ་མ་བསྟེན་པའི་སྐབས་དེ་མང་པོ་སྨྲ་ཞིག་ཅི་ཞིག་དགོས་ཏེ། གལ་ཏེ་བླ་མ་བསྟེན་པའི་གནས་འདུལ་བ་སོགས་ཀྱང་བླ་མ་དེ་ལ་བླ་མ་བྱེད་པའི་འགན་ཞུ་བ་འདི་ཤེས་ནས་ཞུ་བ་སྒྲུབ་པ་དང་མི་ཉམས་པའི་རྒྱུ་གང་ཡིན་པ་དེ་ཤེས་པར་བྱས་ནས་སྤོང་བ་དེ་ལ་ནི་འབད་པར་བྱ་བ་ཡིན་ནོ། དེ་ལྟར་བྱས་པ་ཡང་དངོས་གྲུབ་ཐམས་ཅད་རྡོ་རྗེ་སློབ་དཔོན་མཉེས་པར་བྱེད་པའི་རྗེས་སུ་འབྲངས་པས་རྗེས་སུ་འགྲོ་ལྡོག་བྱེད་དོ་ཞེས་རྡོ་རྗེ་འཛིན་པ་ཉིད་ཀྱིས་གསུངས་པས། དེ་ཤེས་ནས་སྒོ་གསུམ་གྱི་དངོས་པོ་ཐམས་ཅད་ཀྱིས་བླ་མ་རྡོ་རྗེ་སློབ་དཔོན་མཉེས་པར་བྱའོ། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས། དེ་བས་ཐམས་ཅད་ཀྱི་རྡོ་རྗེ་འཛིན་པ་བླ་མ་མཆོག་རྡོ་རྗེ་འཇིགས་བྱེད་རྗེས་སུ་མཐུན་པའི་མཉེས་པར་བྱ། དེ་ཉིད་སངས་རྒྱས་ཐམས་ཅད་མཉེས་ཞེས་སོ། གཉིས་པ་བསྟེན་ཚུལ་ཤེས་པའི་དུས་ནས་བསམ་པ་ཐག་པས་སློབ་མ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་བླ་མའི་རྗེས་སུ་འཇུག་པ་སྟེ་ཁ་ཏོན་བྱ་བ་སྤྱད་པར་བྱ་ཞེས་གསུངས་ཏེ། སྦྱིན་པར་བྱ་ཞེས་ཕྱིར་རོ། གང་ཅི་ན་རང་དབང་མདོ་ནས་བླ་མའི་རྗེས་སུ་འཇུག་པའི་བསྟེན་ཚུལ་གྱི་གཞུང་དེའོ། ཅི་ཞིག་གི་དོན་དུ་སྦྱིན་ཞེ་ན། ཁ་ཏོན་བྱ་བ་སྦྱིན་པ་སྟེ་གཞུང་དེའི་ཚིག་མ་ཆད་པར་ཡང་འདོན་པ་དང་འདོན་ནས་ཤེས་པར་བྱས་ནས་དེ་དག་ལ་དྲན་ཤེས་བསྟེན་ཏེ་འཇུག་དྲན་ཤེས་བསྟེན་ཏེ་འཇུག་ལྡོག་ཚུལ་བཞིན་དུ་བྱ་བའི་ཆེད་དུ་སྦྱིན་ནོ། གང་ལ་སྦྱིན་ན་སློབ་མ་ལ་ནིའོ། སློབ་མ་ཅི་འདྲ་བ་ཞིག་སྙམ་ན། ཁྱད་པར་གཉིས་དང་ལྡན་པ་སྟེ། དང་པོ་ནི་སངས་རྒྱས་ཆོས་དང་དགེ་འདུན་དང་དཀོན་མཆོག་གསུམ་སྐྱབས་སུ་སོང་བ་སྟེ་སྐྱབས་འགྲོ་ཐུན་མོང་མ་ཡིན་པའི་སྡོམ་པ་དང་ལྡན་པ། གཉིས་པ་ནི་བསམ་པ་དང་པོ་སྟེ་སྨོན་པ་དང་འཇུག་པ་བྱང་ཆུབ་ཀྱི་སེམས་རྣམས་ཉིད་ཚུལ་བཞིན་དུ་སྦྱོང་བ། འདི་ནི་སྔགས་དང་ཕར་ཕྱིན་གྱི་ཐེག་པ་གཉིས་ཐུན་མོང་བའི་ནང་གི་དྲི་མ་བློ་ལེགས་པར་སྦྱངས་ནས་གཞུང་འདིའི་ཁྱད་པར་བསྟན་ནོ། སྐྱབས་འགྲོ་དང་བྱང་ཆུབ་སེམས་རྣམ་པ་གཉིས་ཀ་དག་པ་ཐུགས་དག་པ་ཐོབ་ཟིན་ནས་སངས་རྒྱས་བྱང་ཆུབ་ལམ་སྐབས་མཚན་གསན་དུ། དེའི་འོག་ནས་དེ་ནི་སྔགས་སོགས་སྦྱིན་པ་ཐམས་ཅད་སྣོད་དུ་བྱས་ནས་སུ་ཞིག་བླ་མ་བསྟེན་ཚུལ་བསླབ་པའི་རྗེས་དེ་ནི་སྔགས་ཀྱི་ལམ་གྱི་སྣོད་དུ་བྱ་བར་གསུངས་པས་ལམ་ཐུན་མོང་བ་ལ་སྦྱངས་ཏེ། སྔགས་ཀྱི་སྒོར་འཇུག་འདོད་པ་ན་རྡོ་རྗེ་སློབ་དཔོན། རྡོ་རྗེ་སློབ་དཔོན་དེ་དེ་ལྟར་བསྟེན་དགོས་སོ་ཞེས་འཆད་པ་ནི་གཞུང་དགོངས་པ་ཡིན་ནོ། དེ་ནི་བླ་ཆེན་འབྲོག་མི་སྟ་གོན་གྱི་སྐབས་སུ་སྐྱབས་འགྲོ་སེམས་བསྐྱེད་བྱེད་པའི་ཕྱིར་དེ་ཉིད་དངོས་གཞིའི་གོང་དུ་མ་འཇུག་པར་བྱེད་པར་བཞེད་ཀྱང་མལ་གྱི་ལོ་ཙཱ་བ་ལ་ཐུན་མོང་བ་ལ་སྦྱངས་ནས་སྔགས་ཀྱི་དཔོན་སློབ་བྱེད་འདོད་པ་མ་བྱས་པའི་གོང་དུ་གཞུང་འདིའི་འཆད་པ་ནཱ་རོ་པའི་བཞེད་པ་ཡིན་གསུངས་པ་ལེགས་སོ། ཐུན་མོང་སྦྱངས་ནས་སྔགས་ཀྱི་སློབ་དཔོན། སྔགས་ཀྱི་དཔོན་སློབ་བྱེད་འདོད་པ་མ་བྱས་པའི་གོང་དུ་གཞུང་འདིའི་འཆད་པ་ནཱ་རོ་པའི་བཞེད་པ་ཡིན་གསུངས་པ་ལེགས་སོ། གཞུང་འདིའི་སློབ་མ་འདྲི་བའི་རིམ་པ་འདི་ནི་སྤྱོད་པ་སྤྱོད་བསྡུས་དང་མཐུན་ལ་གནད་ཀྱང་ཤིན་ཏུ་ཤེས་ཏེ་ལམ་རིམ་དུ་བདག་གིས་བཤད་ཟིན་ཏོ། གལ་ཏེ་སྔགས་ཀྱི་དབང་མ་བསྐུར་བའི་སྔོན་དུ་སྔགས་འཇུག་པ་བྱེད་པ་མི་རིགས་ཏེ། མི་རིགས་ཏེ་གསང་བ་སྒྲུབ་པའི་ཉེས་པ་འབྱུང་བའི་ཕྱིར་རོ་ཞེ་ན་སྐྱོན་མེད་དེ། གཞུང་འདིར་སྔགས་ཀྱི་ཐུན་མོང་མ་ཡིན་པའི་ཆོས་སྐད་ཤིན་ཏུ་ཉུང་ལ། ཡོད་པ་རྣམས་དང་དེ་དག་གི་བཤད་པ་རྣམས་ཀྱང་མདོར་བསྡུས་པས་མི་གསལ་བ་རྩ་བར་མེད་པའི་ཕྱིར་དང་། གཞན་ཡང་དཔེར་ན་སློབ་མའི་ཐོག་མར་དབང་བསྐུར་བ་གསལ་བ་བཏབ་པའི་དུས་སུ་ཡོ་བྱད་མ་ཚོགས་ན་དེ་ལ་བསྲུང་བའི་ཆེད་དུ་ལྷ་ཡི་སྒོམ་བཟླས་འགའ་ཞིག་དབང་མ་བསྐུར་བའི་སྔོན་དུ་བྱེད་པ་གསུངས་པ་གསང་སྒྲོག་ཏུ་མི་འབྱུང་བ་དང་འདྲ་བར། འདིར་ཡང་ལམ་ཐུན་མོང་བ་ལ་སྦྱངས་ནས་སྔགས་ལ་འཇུག་འདོད་པས་ཐོག་མར་བྱེད་ཀྱི། སུ་རུང་རུང་ལ་མི་བྱེད་དོ། དེ་ནས་རྡོ་རྗེ་མཁའ་འགྲོའི་རིམ་པར་ཕྱེ་བ་ཞེ་དྲུག་པ་ལས་སློབ་མ་ཡི་ནི་རྐང་མཐིལ་དུ། གཞུང་འགྲེལ་རླུང་གི་དཀྱིལ་འཁོར་བསམ། ལྟེ་བ་ཡེ་ཤེས་མེ་འབར་བ་དེ། འོད་ཟེར་སྙིང་གར་འབབ་པས་ཀུན་ནས་འཁྲིགས་པར་བསྒོམ། པ་ལས་བྱུང་བའི་མེ་ཏོག་དེ་ནས་སྣའི་གཡས་སྐོར་ནས་བྱུང་། དེ་ནས་ཁྲོ་བོའི་གཟུགས་བསྒོམས་ལ། དེ་ནས་ཀུན་ནས་ཟ་བར་བསྒོམ། ཞེས་དང་བསྒྲུབ་བྱ། ལྷ་གཟུགས་སྐྱེ་གནས་གནས་སུ་དབང་དང་ནི་བསྐུལ་བར་བྱ་ཞེས་གསུངས་སོ། ལྷ་ནི་ཀུན་ཏུ་བཟང་པོ་སྟེ། དེའི་གཟུགས་སུ་བསྐྱེད་པ་གཞུང་མང་པོ་ནས་གསུངས་སོ། སློབ་མ་ལ་མི་སྨྲ་བར་སློབ་དཔོན་རང་གི་དམིགས་པ་དེ་ལྟར་བྱེད་པ་ཡང་མིན་ཏེ། དཀྱིལ་ཆོག་རྡོ་རྗེ་ཕྲེང་བ་ལས་བསྐྱེད་པའི་སྔགས་ཀྱང་བཟླས་པའི་ཆེད་དུ་འདི་ལ་སྦྱིན་ནོ་ཞེས་སློབ་མ་དེ་ཉིད་ལ་བཟླས་པའི་སྔགས་ཀྱང་བཟླས་པར་གསུངས་ཤིང་། དེ་ཁོ་ན་ཉིད་ལྔ་བཅུ་པ་ལས་ཀྱང་། དེ་ཁོ་ན་ཉིད་བཅུ་པ་ལས་ཀྱང་དེ་ལྟར་བཤད་པའི་ཕྱིར་དཔོན་སློབ་གཉིས་ཀའི་དགོངས་པ་ཡིན་ནོ། དེ་ཙམ་ཕྱིར་ཐེག་པ་གང་གི་སྒོར་འཇུག་ཀྱང་ཐོག་མར་བླ་མ་བསྟེན་ཚུལ་གལ་ཆེ་བ་མང་དུ་གསུངས་ལ། ཁྱད་པར་དུ་རྡོ་རྗེ་ཐེག་པ་རྣམས་ཀྱི་དངོས་གྲུབ་ཐམས་ཅད་ནི་བླ་མའི་རྗེས་སུ་བྱེད་པར་རྒྱུད་དུ་མ་ལ། ནན་ཏན་ཤིན་ཏུ་བྱ་བ་གསུངས་པ། ལམ་གྱི་རྩ་བ་ནི་རྡོ་རྗེ་སློབ་དཔོན་ལ་བསྟེན་ཚུལ་ཡིན་ལ། དེ་ཡང་དམིགས་པ་ཐུན་རེ་ཙམ་གྱིས་བླ་མའི་རྣལ་འབྱོར་གྱིས་ནི་བསླབ་བྱ་དེ་རྣམས་ལ་མི་ཤེས་ཤིང་། གཞུང་གི་དོན་ལེགས་པར་ཤེས་པ་ལ་འབད་པ་ཆེན་པོ་བྱ་བ་ཤེས་པར་བྱས་ནས་ཀྱང་རྡོ་རྗེ་འཆང་གིས་ལྕེ་ཙམ་རྣམས་ལ་དྲན་ཤེས་བསྟེན་ནས་བསྲུང་བ་ལ་འབད་དགོས་སོ། དེ་ལྟར་བྱས་ན་ཉེས་པ་དེ་རྣམས་ཇེ་ཆུང་དུ་འགྲོ་ཞིང་ལྕེ་ཙམ་ལས་འདས་པ་རྣམས་ལ་ཡང་འགྱོད་པ་སྐྱེས་ནས་ཕྱིར་འཆོས་པར་འདོད་པ་འབྱུང་བའི་ཚེ། ཚེ་དེའང་སྐྱེ་བ་ཤིན་ཏུ་རིང་པོ་མ་ཐོགས་པར་བཤེས་གཉེན་དམ་པ་བཤེས་གཉེན་བསྟེན་པ་ལ་མཁས་ཤིང་མཁས་པ་ལྟར་དུ་ཉམས་སུ་ལེན་ནུས་པ་གཞོན་ནུ་ནོར་བཟང་དང་འཕགས་པ་རྟག་ཏུ་ངུ་ལྟ་བུར་འགྱུར་ལ། དེ་དག་ཤེས་པར་མ་བྱས་པའམ་ཤེས་སུ་བའི་གོ་ཆ་མ་ཚོགས་ན་གཞུང་ཉིད་ནོར་བ་ཉེས་པ་དེ་རྣམས་ཀྱིས་ཀུན་ཏུ་གོས་པར་འགྱུར་ཞིང་ཚེ་རབས་མང་པོ་ཡང་སྐྱེ་བ་དེ་དག་ལ་སློབ་ནུས་པར་མི་འགྱུར་བས་ཤེས་རབ་ཅན་རྣམས་ཀྱིས་གཞུང་དེ་བླ་མའི་རྣལ་འབྱོར་གྱི་དམ་པའི་མཆོག་ཏུ་ཤེས་པར་གྱིས་ཤིག་གསུམ་པ་ཤེས་ནས་སྣོད་རུང་དུ་ཇི་ལྟར་བྱ་བ་ནི། དེ་ནས་སྔགས་སོགས་སྦྱིན་པ་ཡི་ཞེས་སོགས་གསུངས་ཏེ་ཐུན་མོང་གི་ལམ་གྱི་རིམ་པ་ལ་སྦྱངས་ཤིང་ལམ་ལ་བསྟེན་ཚུལ་ལ་བསླབ་པའི་རྗེས་དེ་ནས་སློབ་མ་དེ་ལ་རྒྱུད་སྣོད་རུང་དུ་བྱའོ། གང་གིས་སྣོད་དུ་རུང་བ་ཅན་ཡང་དང་པོ་ནས་སངས་རྒྱས་རྣམས་སུ་ཆོས་ནི་འདི་ལེགས་པར་གསུངས་པའི་བརྗོད་གཞི་རྒྱུད་སྡེ་རིན་པོ་ཆེ་རྣམས་དང་བརྗོད་བྱ་ལམ་རིམ་པ་ཉམས་ལེན་ཚོགས་པ་འདི་དག་ཉན་པ་དང་སྒྲུབ་པའི་སྣོད་དུ་བྱ་བ་ཐབས། གང་གིས་སྣོད་དུ་བྱ་སྙམ་ན་སྔགས་སོ་ཞེས་པ་ལ་དམ་ཚིག་གི་ཆོ་ག་ཀུན་ལས་བཏུས་པ་དེ་ནི་སྔགས་སུ་བྱུང་བའི་ཞེས་གསུངས་པས་ཚང་ཞིང་འབད་པས་སྒྲུབ་པ་དང་སྣོད་མིན་གྱི་ཡུལ་མིན་པས་ན་གསང་བའོ། སྔགས་ཀྱི་སྐད་དོད་མན་ཏྲ་ལ། མ་ན་ཡིག་དང་ཏྲ་ཡ་སྐྱོབ་པ་སྟེ་ཡིད་སྐྱོབ་པས་ན་སྔགས་ཏེ་བསྡུས་པའི་ལེའུ་19པ་ལས་དབང་པོ་དང་ནི་ཡུལ་རྣམས་ཀྱི་རྐྱེན་གྱིས་གང་དང་། ཡིད་དེ་མིང་ཞེས་བྱ་བ་ཞེས་ཏྲ་ཡ་ནི་སྐྱོབ་པ་ཞེས་གསུངས་སོ། ཡིད་སྐྱོབ་པ་ལ་མང་དུ་གསུངས་ཀྱང་སྐབས་འདིར་དབང་བསྐུར་ནས་སྐྱོབ་པ་ལ་བྱ་དགོས་པས་དེ་ཡིན་པ་ཡིན་པས་ངོ་སྣོད་དུ་བྱ་བ་འདི་ལ། ཡིད་གང་ལས་སྐྱོབ་པ་ནི་ངན་འགྲོ་དང་སྲིད་པའི་སྡུག་བསྔལ་ཐེག་པ་དམན་པ་ལས་གསུངས་པས་ན་སྐྱོབ་པའོ་ཞེས་ཤཱནྟི་པས་གསུངས་པ་ལྟར་རོ། དེ་ལྟར་སྣོད་རུང་དུ་བྱས་ནས་འདི་ནི་ཤེས་བྱའི་ཐོག་མ་བྱ་ཞིང་ཐོག་མར་བྱ་བ་ནི། དབང་བསྐུར་བའི་དུས་སུ་ཐོབ་པའི་དམ་ཚིག་སྡོམ་པ་ཉམས་པ་སྡོམ་པ་མ་ཉམས་པར་བྱ་བ་ཤིན་ཏུ་གལ་ཆེ་སྟེ་སྡོམ་པ་བརྟེན་ནས་དངོས་གྲུབ་ཐོབ་པའི་རྩ་བ་ཆད་པར་འགྱུར་བས་དེ་ནི་ལམ་བསྒོམ་པ་དང་། རྒྱུན་ཆད་ཉེས་རྒྱུན་ཆད་ཉེས་སུ་བྱས་པ་ནི་རྨང་མེད་པའི་ཐོ་ཅོའི་འདོད་པ་དང་འདྲའོ། དེས་ན་དབང་བསྐུར་བ་བྱས་པའི་མཇུག་ཐོགས་སུ་ལྟུང་བར་འགྱུར་མ་གྱུར་གྱི་མཚམས། ངེས་ནས་བསྲུང་དགོས་པའི་སྔགས་ཀྱི་སྡོམ་པའི་བསླབ་བྱ་རྣམས་བླ་མས་ཤེས་ནས་སློབ་མས་ཤེས་པར་བྱ་དགོས་ཏེ་དབང་མ་བསྐུར་བའི་སྔ་དྲོ་སྔགས་ཀྱི་བསླབ་བྱ་ཚང་བར་ཉན་དུ་མི་རུང་བའི་ཕྱིར་རོ། བསླབ་བྱ་མང་དུ་ཡོད་ཀྱང་སྡོམ་པ་གཅོད་པའི་རྒྱུ་རྩ་ལྟུང་རྣམས་གཞན་དང་མི་འདྲ་བས་རྩ་བའི་ལྟུང་བ་14པ། སྔགས་སུ་བསླབ་པ་དང་དོན་ཡིད་ལ་འཛིན་པ་གཉིས་ཀྱི་སྦྱར་ཏེ་རྩ་ལྟུང་གིས་མ་གོས་པ་ལ་ཆེས་ཆེར་འབད་པར་བྱའོ། དེ་ནི་དཔེར་ན་སྤྱོད་འཇུག་ལས། ནམ་མཁའི་སྙིང་པོའི་མདོ་སྡེ་ནས་ཐ་མ་ཉིད་དུ་བལྟ་བར་བྱ་ཞེས་རྩ་ལྟུང་རྣམས་དེ་ལས་བལྟས་པས་བྱང་སེམས་ཀྱི་སྡོམ་པ་བཟུང་བས་དེ་ཐོག་མར་བལྟ་དགོས་པར་གསུངས་པ་དང་འདྲ་སྟེ་བསླབ་བྱ་གཞན་ལ་བསླབ་མི་དགོས་པ་མ་ཡིན་ནོ། དེ་ནི་བླ་ན་མེད་པའི་ཐེག་པ་ལས་སྙིང་ཐག་པ་ནས་བསླབ་པར་འདོད་པ་དག་ཀྱང་དབང་བསྐུར་བ་ཐོབ་པའི་འོག་ཏུ་ཐོག་མར་རྩ་ལྟུང་14ལ་སོགས་པ་བསྲུང་མཚམས་ཤེས་པར་བྱས་ནས་མི་བསྲུང་བར་ལམ་བསྒོམ་པ་དང་རྒྱུད་བཤེས་གཉེན་ཞེས་སྐད་ཅེས་པ་ནི་རྡོ་རྗེ་ཐེག་པའི་ཚུལ་ལས་རྣམ་པར་བྱང་བ་ཡིན་པས་བདག་ལེགས་སུ་འདོད་པ་དག་གིས་ནི་དབང་ཐོབ་པ་ནི་དམ་ཚིག་ཏུ་སྡོམ་པ་བསྲུང་བ་ཞེས་སྦྱར་ཏེ་སྔགས་ལ་ཐོས་བསམ་སྒོམ་གསུམ་བྱའོ། གསུམ་པ་ཤེས་པའི་མཐར་ཕྱིན་པར་བྱ་བ་དེ་ལྟར་བླ་མའི་རྗེས་འཇུག་སློབ་མ་ནི་ཞེས་སོགས་གསུངས་ཏེ་ལྔ་བཅུ་པ་སྟེ་མཐའ་ཡས་པའི་སེམས་ཅན་དོན་དུ་མཐའ་ཡས་པའི་བྱང་ཆུབ་ལ་དམིགས་ནས་བརྩམས་ཏེ་དགེ་བ་མཐའ་ཡས་པ། འབད་པས་ན་བདག་གིས་གང་བསགས་པ་དེས་ནི་འགྲོ་བ་ཐམས་ཅད་མྱུར་དུ་རྒྱལ་བའི་གོ་འཕང་ཐོབ་པར་གྱུར་ཅིག་ཅེས་གཞུང་བརྩམས་པས་ངལ་བ་ལས་བྱུང་བའི་བསོད་ནམས་མི་ཟད་ཅིང་སྤེལ་བའི་ཆེད་དུ་བསྔོ་བའོ། ལྔ་བཅུ་པ་ཇི་འདྲ་བ་ཞེ་ན་སྔར་བཤད་པ་དེ་ལྟར་རང་དབང་དོར་ནས་བླ་མའི་རྗེས་སུ་མཐུན་པར་འཇུག་པའི་སློབ་མ་ལ་ནི་འཕྲལ་དང་ཡུན་དུ་ཕན་པ་མ་ལུས་པ་སྐྱེད་པར་བྱེད་ཅིང་མ་བྱས་ལོག་བཤད་ཧ་ཅང་བཤད་པའི་སྐྱོན་རྣམས་མེད་པ་དང་དེ་དག་དང་བྲལ་བ་ཁྱད་པར་འཕགས་བསྟོད་ནས་བསོད་ནམས་འབྱུང་བའི་ཚོགས་དག་ནི་སེམས་ཅན་རྣམས་ལ་བསྔོ་བའོ། བཅོམ་ལྡན་ཁྱོད་ཀྱིས་གང་བརྩམས་པ། དེ་བཞིན་བསྟན་བཅོས་ལམ་ཡང་ཤེས། ཅེས་གསུངས་པ་ལྟར་གཞུང་བརྩམས་པ་སོགས་ཀྱི་དགེ་བ་སེམས་ཅན་ཀུན་ལ་བསྔོ་བ་དེ་ནི་ཕྱི་རོལ་པ་ལ་མེད་པའི་ཐུབ་པའི་བསྟན་པའི་ཁྱད་ཆོས་སུ་གྱུར་པའི་ཐབས་མཁས་ཆེན་པོའོ། ས་གསུམ་འདྲེན་པའི་ལེགས་པར་བཤད་པ་ལས། ཇི་བཞིན་འདུས་པའི་བླ་མ་ལྔ་བཅུ་པ། དགེ་འདུན་སློབ་མ་ཡིན་ནོ། ཡིད་ལ་རེ་བ་བས་ཡོངས་སུ་རྫོགས་པར་བསྐོང་བའི་ཆོས་མཆོག་སྟེ། ཟབ་མོའི་བཅུད་དང་ལྡན་ལ་རིང་མོ་ནས་སྦྱངས་པས་བསྐྱེད་པའི་གཞུང་བཟང་12པའི་གཞུང་མང་བསྟན་ནས་ཤིན་ཏུ་གསལ་བ་ནི། དམ་པའི་གསུང་གིས་བསྐུལ་བའི་ལེགས་པར་བཤད། གང་དེ་བཤེས་གཉེན་བསྟེན་ཚུལ་མི་མཁས་ཤིང་། ཅུང་ཟད་ཤེས་ཀྱང་དེ་དོན་སྒྲུབ་པ་ཡི། བརྩོན་པ་ཆེན་པོས་རྣམ་པར་སྨིན་པ། སྐུ་གསུམ་པདྨའི་དབང་དུ་སོང་བྱུང་བ། ཟླ་དང་དེ་འདྲ་དེ་ཡི་དེ་འདྲ། ལམ་བཟང་འདི་ལ་གོམས་པ་སྐྱེས་གྱུར་ཡང་། དེ་ལས་བྱུང་བའི་རབ་འབྱམས་ཚིག་ཚོགས། མཐའ་ཡས་འགྲོ་བའི་ཉེར་འཚོར་འགྱུར་རུང་ངོ་། དེ་ནི་ཕན་འདོགས་ཞིང་གི་མཆོག་གྱུར་པ། བཤེས་གཉེན་རྣམས་ལ་ལོག་པར་སྒྲུབ་པའི། ཐོག་མ་མེད་ནས་ཇི་དང་ཇི་སྲིད་དང་། རྗེས་སུ་ཡི་རང་བགྱི་བར་གྱུར་པའི་ནི། སྐྱེ་བོ་དེ་ཡིས་གང་དང་གང་བསགས་པ། མ་ལུས་མྱུར་དུ་བྱང་ནས་འབད། ཚུལ་བཞིན་བསྟེན་ལ་འབད་ཅིང་བཏུད་པའི་མི། རྟག་ཏུ་མཐའ་ནས་ནོར་བཟང་འདྲ་བར་ཤོག་ཅེས་སློབ་དཔོན་མཁས་པ་ཆེན་པོ་བི་པ་ལས་མཛད་པ་ལྔ་བཅུ་པ། རྒྱ་གར་གྱི་མཁན་པོ་པདྨ་ཀ་ར་ཝརྨ་དང་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས། དགེ་སློང་རིན་ཆེན་བཟང་པོས་རྒྱ་སྐད་ལས་བོད་ཀྱི་སྐད་དུ་བསྒྱུར་ཞིང་། ཚིག་དང་དོན་ལ་ཞུ་ཆེན་བྱས་ཏེ་ཉན་བཤད་ཀྱིས་གཏན་ལ་ཕབ་པའི་རྣམ་བཤད་སློབ་མའི་རེ་བ་ཀུན་སྐོང་ཞེས་བྱ་བ་འདི་ནི་གཞུང་འདི་ལ་རྒྱ་གར་བའི་འགྲེལ་བ་མི་སྣང་ཡང་། དེ་གང་ལས་གཙོ་ཆེར་བསྡུས་པའི་རྒྱུད་དཔལ་གསང་བ་འདུས་པ་དང་རྡོ་རྗེ་ཕྲེང་བ་དང་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་སྒྱུ་འཕྲུལ་དྲ་བ། སམ་བུ་ཊ། རྡོ་རྗེ་གུར། རྡོ་རྗེ་མཁའ་འགྲོ། དཔལ་མཆོག་དང་པོ་ལ་སོགས་པ་རྣམས་དང་། སྔགས་ཀྱི་བསྟན་བཅོས་གཞན་རྣམས་ལའང་བརྟེན་ནས་བཤེས་གཉེན་བསྟེན་ཚུལ་ཉམས་སུ་ལེན་པར་འདོད་པའི་དོན་གཉེར་ཅན་མང་པོ་དང་འཇིག་རྟེན་མགོན་པོ་ཆོས་ཀྱི་རྗེ་དཔལ་འབྲི་གུང་པ་ཞེས་ཡོངས་སུ་གྲགས་པའི་གདུང་རྒྱུད་དུ་འཁྲུངས་ནས་འགྲོ་བ་མཐའ་ཡས་པའི་འདྲེན་པར་གྱུར་པ་གུ་ཤྲི་ཆེན་པོ་དོན་གྲུབ་རྒྱལ་པོ་དང་རིག་པ་འཛིན་པའི་སྡེ་སྣོད་ལ་སྦྱངས་པའི་རྡོ་རྗེ་འཛིན་པ་ཆེན་པོ་བླ་མ་ཆོས་སྐུ་བ་བཀྲ་ཤིས་རིན་ཆེན་པ་རྣམས་ཀྱིས་བསྐུལ་ཞིང་། དུས་ཕྱིས་མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པའི་གནད་རྣམས་མཁྱེན་ནས་གཅིག་ཏུ་བསྟན་པ་རིན་པོ་ཆེ་ལ་གཅེས་སྤྲས་སུ་མཛད་པའི་གནས་བརྟན་མཁས་པ་ཆེན་པོ་སྐྱབས་མཆོག་དཔལ་བཟང་པོའི་གསུང་གིས་ཉེ་བར་བསྐུལ་བའི་དོན་དུ་དགེ་སློང་རྡོ་རྗེ་འཛིན་པ་བློ་བཟང་གྲགས་པའི་དཔལ་གྱིས་བྱང་རྭ་སྒྲེང་རྒྱལ་བའི་དབེན་གནས་ཀྱི་ཡང་དགོན་བྲག་སེང་གེའི་ཞོལ་དུ་སྦྱར་བའི་ཡི་གེ་པ་ནི་ནང་རིག་པ་སྡེ་སྣོད་གསུམ་དང་གཏན་ཚིགས་རིག་པའི་ཚུལ་ལ་བབ་རྒྱལ་བ་རྗེ་སྡོམ་བརྩོན་དར་མ་རིན་ཆེན་ནོ། འདི་ལ་བརྟེན་ནས་ཀྱང་བསྟན་པ་རིན་པོ་ཆེ་རྒྱས་པར་གྱུར་ཅིག། Okay, so let's see. The first one. The 50 verses, received this from, of course, His Holiness, and then also from Kyabje Lati Rinpoche, yeah, and then also from Trizur Rinpoche Lungri Namgyal, right? The 101st. Ganden throne holder. And then the commentary, The Fulfillment of All Hopes by Je Tsongkhapa. This I've had the fortune of receiving the oral transmission from Radoi Kyongla Rinpoche. Yeah, Kyongla Rinpoche, yeah. So this is that. So now we have about 15 minutes. Shall we have a little questions? Shall we? Yes, I think this would be good. Yes. Rinpoche, thank you very much for the oral transmission. I also thank you very much for your sharing of your wisdom and your teachings. I find that over the three days, you have chosen the significant points, no, that are not covered in the text. It's a very difficult points. Those are very important points, and I think, I feel that we are very grateful. Okay. So my question, I have two questions. I'll ask the first question first, and then after Rinpoche respond, then ask the second one. The first one is in relation to how to relate to teachers whom we are not regarding them as our guru. I'm thinking of more like in, I can understand that for this text, it is actually taught for the purpose of having a close guru-disciple relationship in the context of Vajrayana, because it's a secret teachings, and you really need that kind of relationship to really understand and learn from the teacher for those highly, very potent kind of practices. But for us, right, if a majority of us, like for the open teachings, like Mahayana teachings, we receive a lots of teachings from teachers in general. I'm thinking whether is it appropriate, although you did mention the previous teachings that for those teachers that we receive teachings from, we don't have to see them as a Buddha. I'm thinking whether if we, because it's a choice, right? If we can feel the presence of the Buddha after having, based on reasoning, that Buddha is always with us and they're always around, is it possible that, or is it appropriate that we see the teacher who is giving us teachings in the public teaching environment, to see him as a Buddha, teaching us, and when the teaching ends, he's no longer a Buddha, he's a non-Buddha, things like that. Because I personally felt that when I see a teacher as a Buddha giving teachings, the open-heartedness and the receptivity of the student is a lot more. I mean, you receive more from the teacher, even though it's not kind of realizations, but you receive more from the teachings, from the teacher, when you can see the teacher as a Buddha, rather than maybe as a wise person who has a lot of knowledge. I mean, of course, you can, I mean, if we establish that kind of view of the teacher sitting in front of us teaching, we can still receive something. But for the maximum benefit, I think if we can not just imagine, you know, really feel that Buddha is there teaching us. If we can do that, I feel the students will benefit a lot. So I'm just wondering whether is it appropriate for us to have this kind of thought and practice. Thank you. So, Yes, yes. I think this would be beneficial. I think this would be beneficial. Yes, this would be beneficial. I remember having this dialogue with a friend regarding guru devotion, viewing the guru as a Buddha. So my friend, he said, in a way, this is not something that needs to be applied just to the guru, you know. In fact, we have to see all others as Buddhas, you know. We have to see, yeah, our companions as divine companions, have to see our place as a divine, inconceivable mansion and so forth, right? So when we think like this, the four thorough purities, then I think it adds a different angle, right? There's a different point of view there. Yes. So it's very interesting regarding also what you said, interesting. But then when we, or we can also simply say, you know, we can receive teachings, but we can consider the guide as simply as a teacher, you know, simply as our teacher, but not our guru, right? This is also one distinction, right? For me, the word teacher in Tibetan and the guru in Tibetan, for me at least, then I like to distinguish, right? So someone could be my teacher, but they are not my guru, right? So this is, yes. So what you say, I think this is very good, you know, very good. It's a good approach. Yes, thank you. Thank you. Kim, is it okay? So if other people ask first. Rinpoche, yesterday actually there were three people who really wanted to ask as well, and they would like to be anonymous, so due to some sensitivity. So I'll just ask and keep it short. So she has taken refuge under several gurus, and she's taken initiation under one Vajra master. And if she were to do her prayers and make her visualizations according to the sequence, first her refuge guru, and then second another refuge guru, and then third guru, or should she just visualize her Vajra master representing all the other gurus? And His Holiness Dalai Lama is one of the gurus as well. So she would like to check with Rinpoche which should be her visualization sequence in her daily practice. So here, then I think, you know, regarding the particular practice, you know, then I think it is best. I think one should visualize the guru that one has received this practice from, right? This is important, and the other gurus, yes, they, if possible, then to see all those as one. This is good. But the point is that whatever practice you're doing it, the guru that you have received this instruction, I think, is very important for the merit field. Yeah, yeah. Okay, this is from two other people, but I will combine both of their questions since this is a little bit related. So, For people who have taken refuge with ignorance, that they didn't know what was refuge in the beginning, and then due to peer pressure, ad hoc, being forced by their friends, she took refuge at an ad hoc occasion. So, and she was given a refuge name without knowing what exactly it is. So she would like to ask, what should we do and what should we do to the refuge name? So related to this, this guy in the class, he would like to ask, what happened if you thought the guru is good and you took refuge, and then along the way you realize he is wrong ethically? So what can they do to turn back or resolve this dilemma? Oh, in this situation, then I think maybe not so much use thinking about that person who you thought was good but later didn't turn out as you had expected. So do not think so much about that person. Rather, put the focus in another place, you know, to put the focus on what gives you inspiration, focus on what encourages you towards the Dharma, you know, focus on the person who helps you with that, with turning the mind towards the Dharma. Yeah, yeah. Zong Rinpoche, I have a few quick questions, but Rinpoche can choose to answer either one. Let's say there is reincarnation of a Rinpoche that behaves differently from his previous reincarnation. Due to limited karma, we may or may not be able to perceive the Rinpoche as the same as his previous incarnation. So, for example, how could a student react to this? For example, if instruction were given by the latest reincarnation, he may do the thing half-heartedly, but in his previous incarnation of the Rinpoche, he may do it very happily. So will this consider as a broken samaya, or how would this affect the practitioner? That's one question, if we have time. The other one is there are many teachers out there that actually practices the unconventional way or crazy wisdom. How does the student get to check this type of teachers? Because some students, they take it as when a teacher beats one of the student, they will take it as purification, but to outside people, they will take it as abuse. So in this context, it's very hard for the student to check this type of teacher. Can Rinpoche give some advice on that as well? Thank you, Rinpoche. So, the first question was, you were talking about two incarnations, the previous, was it something like the previous life did one thing and the incarnation does another thing, and then what do you follow? Was that the point? Okay. Well, this, I think, it's not, the point isn't, I feel, okay, the point isn't whether the previous incarnation, what the previous incarnation did was correct, or what the present incarnation did was correct. For me, it's somewhat irrelevant. Now, what is relevant, at least for me, is what do I choose, right? What do I choose? This is something that I have to use my resources. I have to think, I have to think about the subject matter, I have to think thoroughly, and then come to a decision. Yeah, I think this would be a good way, and really not really distinguish, not judge the actions of those two incarnations, but really make sure that one makes the right decision, or at least make the decision that you think is correct, right? That you think makes sense, at least to you, you know. Those two Deferring actions may seem very different to our limited mind, but then we have to choose what is the best thing for us. You know, what is the best thing for me? You know, what would be most beneficial in my case, in my situation? So we have to, yeah, assess our situation and then, yeah, make a decision based on that. And then the second part, what was the second part? It was when, how do we actually gauge a teacher, or how do we actually understand? Because some teacher practice the unconventional way. Oh, I see. Yes, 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 yes. All you needed to say was crazy wisdom, and then that would bring wisdom in my brain. Yes. Oh, yes. Okay, okay. So this is very interesting. But again, I will give a very similar answer that, again, we should again be careful not to judge too quickly, right? Because every person thinks differently, everyone has their own ways, right? Some people, they like it when there is some force. Others, they don't like it when it's forceful, right? So we have to really, again, stay focused on our path. Yeah, yeah, and then really that is the focus, you know. So focus on that. This is what I try to do. Yeah. And then are there any more questions? Okay, okay, yes. Okay, I have a question. It's to do with the distance between me and my guru. My guru is very, very far away, and I think of him every moment. But I want to close the gap between me and my guru as much as possible. So I think, you know, you have already done that, I feel. Yes, yes. So, yeah, yeah. And you please, you continue to do that, yeah? And that's all it needs. And I feel that I don't need to give you an answer because you have the answer, right? Yeah. So thank you, thank you, thank you. And yes. Thank you, The second part. Rinpoche. Yeah, second part. All right. Yesterday you mentioned about the Four Noble Truths. Yeah, the fact that we have to build our foundation on the Four Noble Truths to build our wisdom so that we can discern and ascertain whether our guru is behaving properly. So I remember that His Holiness taught the Four Noble Truths, and he often said that it should also be understood in the context of the two truths. I'm just wondering what, because I don't think, I mean, I don't recall His Holiness actually elaborating on this. So I want to know how are these two related? My take for now is that the Four Noble Truths, is it that the first two truths and the truth of the path is considered under the conventional truth, and the truth of cessation is under ultimate truth. So is His Holiness actually meaning that when he says that when we want to understand Four Noble Truths, first we must understand the two truths? Is he referring to that? Yes, you're right. Yes. Thank you. Yes, yes. Thank you. I thought there was one more. Are we good? Yes. This will be the final one for today. Yeah. Thank you, Rinpoche, for all the teaching. I have a question. From Sutrayana, saying that The essence of Buddhism teaching is compassion. Without compassion, there's nothing that we should be talking about. Oh. So, could Rinpoche elaborate this in the perspective of renunciation, bodhicitta, and right view, the path towards liberation and enlightenment as Buddhas? Thank you. Could you please again, like, summarize? Oh, can Rinpoche elaborate in terms of the essence of Buddhism teaching is compassion in the perspective of renunciation, bodhicitta, and right view? Okay, okay. Yes, yes. So, in a way, so now I think you mentioned the three principles. Renunciation is in a way having compassion for oneself, right? And then bodhicitta is really a way of, as a means, and bodhicitta is, it comes due to having compassion for others, right? And then the right view is the means of eliminating the roots of suffering, right? So they're all connected to compassion. Yes. Yes. Thank you. Thank you. And yes, yes. So, okay, I think I will read the question. A, can you advise on how to develop the process of the establishment of the guru and student relationship when we are not lucky enough to be able to relate to our guru at times? So if you mean that if you are not able to relate to this particular guru, I don't know what this actually means when we are not lucky enough to be able to relate to our guru at times. Meaning, if, like, I don't think this is a case of not being close with the guru, you know. It seems like not being able to relate to the guru sounds a bit like I cannot relate with this person. This is what, yes, please. I think it relates to his last bit. I think it relates to his second question. But sometimes when we look at the Lama, we expect perfection. But yet the Lama is human. And sometimes, and of different cultures. So sometimes the expressions, we look at it and say, "No, I don't. Based on my conventional thinking and my conventional mind and upbringing and blah, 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 I cannot relate to this action." I think that question is more specific to that. Oh, and okay. What do we do at that moment to transform or whatever? Okay, so if, so with this, then, we have to see whether this guru, even though there are some gaps, yeah, whether this guru, when it comes to the most important points, whether this guru can help you, you know, in putting the path to practice, in putting the path into practice. I think if the guru can do that, then this is good. Huh? This is good. And how should a strong relationship bonding to be developed when also at times we are being influenced by the outside mundane world, as our stability of our practice from what we learned of the teaching is not strong enough, and the unconscious is our consciousness actions in this aspect? I think I would need your help again. I'm humbled and I will try. Can I have a look at the Yes. Question B to me reads, okay, trying to find a balance between pure view and conventional living. Especially in Singapore, we live in a very multicultural society, not just traditionally, but even with modern media, Hollywood, Bollywood influences. So how do we come to balance and function? And I think the intention here is for this student not to break his vows, his samayas, and his good practice, to try and survive in a world that it, whatever it is. So, like this, then I think, yes, it is true that we are bounded by this lifestyle, yet we have this strong wish in us to practice the Dharma, right? And in a way, practicing the Dharma and practicing mundane, you know, putting mundane thoughts into actions, these are in a way incompatible, right? They are not compatible with each other. But we have to be pragmatic and look at our current situation. This is important. And so, but having said that, I feel that there are so many things in life, you know, in secular life, that we can bring into our practice, into our practice. This is one thing. And there are so many things, there are so many, there are many, and what we hear in the teachings, we can also bring those into this mundane lifestyle, right? So this is, we should not see this situation as conflicting each other. Rather, we should see it as an opportunity for us to bring these two together, you know, to complement each other in a way, I think. So, like this, yeah. So, okay. So, okay. We both have copies, right? Okay. Okay, first is the oral transmission. It's the developing of our subconscious mind of our practice of what we learned from our spiritual guide, be able to establish the strong bonding of devotion towards our guru. And now the commentary, please. I'm sorry, I don't have that page. There's two sides. Huh? Part B? Part C? Part C says developing our conscious mind, yeah, of our practice. I got lost at oral transmission. So from what I'm reading here, how the person does not seem to, the person seems to feel that whatever teachings we receive from our spiritual guide, he doesn't know what to do with it. Okay? Basically because he recognizes that the practice is supposed to be developing his subconscious mind. Means through practice, it becomes more second nature and more firm. So that is what we understand, I understand as developing the subconscious mind. And then the second part of his question is, for what purpose? For what purpose do I do this? And the person then hypothesizes, is it to be able to establish a stronger bonding? If I succeed in doing this practice, which has become second nature, is it for the purpose of strengthening my developing, my devotion and bond with my spiritual guide? I don't know whether he has worded it properly, because some people could mean that, does this establish and strengthen? But I'm guessing. Yes, I believe so. Yes. The question, the answer is yes, definitely, definitely. Yeah, yeah. This is an interesting part. The developing of our subconscious mind of our practice. So this is very interesting. But this, you know, I'm just, you know, wherever you are, this question is, I think, I feel that, you know, in the upcoming 3 day, this is, I think, quite related, you know, quite related, the subconscious mind of our practice. So perhaps, you know, next time you could ask the same question, but perhaps you could word it a little differently, you know, you could word it a little differently, and then like this. But as I understood now, then definitely, you know, as our practice develops, then this will also make the bonding, you know, the guru-disciple relationship better. Yes, yes. When I say better, I don't mean as if you started off badly in the first place, and then as your practice developed, and then somehow your relationship with the guru gets better and better and better. I don't mean it like that, right? I mean, it is already good, even when you haven't practiced so hard. But if what you meant by saying better is that, if you meant that now with this practice, as you go through a higher level, you know, higher levels, then I think definitely you gain your devotion to the spiritual guide is not only becomes stronger, but it becomes firmer. It becomes firmer because now you have experienced, you know, you have experienced that theory is true. You know, it's not simply a theoretical understanding anymore, but you have now brought that theory into practice, right? The subconscious into, like, consciously. Always, when I think consciously meaning like being in a state of realization, right? Always realizing, always realizing, not sort of going back and forth, on and off, on the subject, on the practice, on the focus of meditation, but always being in that consciousness of, let us say, emptiness, you know? So this would be the realization of emptiness, right? And when you attain those higher levels, then definitely Yes, if this is what means making that guru-disciple relationship stronger, then yeah, definitely, yes. Yeah, yeah. So thank you, thank you, thank you. Okay, so now the mandala, yes.